ཚང་མ་ལ་བཀྲ་ཤིས་བདེ་ལེགས་དང་འདི་ཕྲན་ལ་ཡང་ཐུགས་རྗེ་ཆེ་ཞུ་ཡི་ཡིན་ནོ། དེ་ནས་ཐོག་མར་ང་ཚོ་རིན་པོ་ཆེ་གི་གསུང་ཆོས་དབུ་མ་བཙུགས་གོང་ལ་ཡང་གསོལ་ཇ་དེ་སྲིད་འདུག་སེ་རྒྱག་གནང་ཡས་དེ་འདྲ་ཡིན་ཞུ་ཡས་དང་། ཨ་ནི་མཚམས་དེ་ལ་ཡང་དེ་ནས་རྩ་བའི་གི་སྤྲུལ་སྐུ་པདྨ་རིག་གསལ་མཆོག་ངོ་སྤྲོད་འདི་འདྲའི་ཏན་ཏན་དགོས་ཡོད་མ་རེད། གང་ཡིན་ཞུ་བ་ཡིན་ན་ཚང་མས་ཀྱིས་མཁྱེན་གྱི་རེད། ཡིན་ནའི་ཨ་ནི་ཅིག་ད་གསར་བརྗེ་མ་གཏོང་ཙམ་ཅིག་ཨ་ནི་ཞུ་བ་ཡིན་ན། ཨ་ནི་སྤྱིར་ང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་འདི་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་ཐུག་ཡོད་པ་དང་། དེ་ནས་ཨ་ནི་ད་ལྟ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་སངས་རྒྱས་གཉིས་པ་སློབ་དཔོན་ཆེན་པོ་གུ་རུ་པདྨ་འབྱུང་གནས་འདུག་སེ་ཡིན་པ་དང་། ཨ་ནི་སློབ་དཔོན་གུ་རུ་པདྨ་འབྱུང་གནས་ཀྱི་སྐབས་ལ་ཡིན་པའི་ནས་ཨ་ནི་སློབ་དཔོན་རིན་པོ་ཆེ་གི་ཉམས་ལེན་གནང་ཡས་གཙོ་བོ་གཅིག་འཁྲུལ་མེད་སྒོ་ནས་འདུག་སེ་གནང་གི་ཡོད་ཟེར་དེ་འདྲའི་ང་རང་གི་ཨ་མཆོག་ལ་དེ་འདྲའི་ནིའུ་ཡོག་ནིའུ་ཇར་སི་ཁྲོམ་མ་ཚོགས་པ་རེད། ད་ག་ནང་བཞིན་ལ་ཤར་པ་རྣམ་པ་ཚོ་རེད། ང་ཚོ་ཨ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཐུགས་སྲས་སྐྱབས་རྗེ་དེ་ནི་དགའ་རབ་རིན་པོ་ཆེ་གི་འཁྲུལ་མེད་ཀྱི་སྡེ་བཙུགས་ཡོད་པ་དང་། ཨ་ནི་དགའ་རབ་རིན་པོ་ཆེ་མཆོག་ནས་དབང་ལུང་འདུག་སེ་ཐོབ་ཡོད་པ་ཨ་ནི་སྐལ་བ་བཟང་པོ་འདུག་སེ་བྱུང་ཡོད་རེད། ཨ་ནི་ད་ད་ནི་སྤྲུལ་སྐུ་པདྨ་རིག་གསལ་མཆོག་ཨ་ནི་ཁྲག་འཐུང་བདུད་འཇོམས་གླིང་པའི་གི་ཐུགས་ཀྱི་སྲས་ཨ་ནི་པདྨ་བདེ་རྒྱལ་རིན་པོ་ཆེ། དེ་ནས་ཁོང་གི་ཐུགས་ཀྱི་དེ་ནས་སྲས་སློབ་མ་དེ་ནས་ཡབ་གསེར་རྟ་རིན་པོ་ཆེ། འོ་ད་འདུག་སེ་ནས་གསེར་རྟ་རིན་པོ་ཆེ་གི་བརྒྱུད་པ་ཨ་ནི་དཔེ་མི་སྲིད་པའི་གི་ཐག་ཉེ་བོ་ཁུངས་གཙང་མ། ཨ་ནི་འདི་འདྲས་ཡིན་པ་དང་། དེ་ནས་སྤྲུལ་སྐུ་པདྨ་རིག་གསལ་ཁོང་ཨ་ནི་དགུང་ལོ་ས་ཆ་ཁུག་ཀྱོག་འདི་འདྲས་ཅིག་ལ་ཡ་དུས་ཚོད་མང་ཆེ་བ་དེ་ཨ་ནི་འཁྲུལ་མེད་ཀྱི་ཐོག་ལ་ཉམས་ལེན་གནང་བྱས་ནས་འདུག་སེ་བཞུགས་ཀྱི་ཡོད་པ། འོ་ད་འདི་འདྲས་ཡིན་པ་སོང་ཙང་ཨ་ནི་ད་ལན་ང་ཚོ་གི་ཨ་ནི་འཁྲུལ་མེད་ཀྱི་ཨ་ནི་བརྒྱུད་པ་གི་ཐོག་ནས་རེད། ལུང་གི་ཐོག་ནས་རེད། གང་ཅི་གི་ཐོག་ནས་ཨ་ནི་རིན་པོ་ཆེ་འདི་ལ་ཡ་ཞབས་བཅགས་པ་དང་། ད་ལན་ང་ཚོ་ཨ་ནི་འཁྲུལ་མེད་སྒོམ་སྡེ་ཐོག་ལ་ཡ་དེ་ནས་བཀའ་ཁྲིད་གསུང་ཆོས་འདི་འདྲའི་ཞལ་བཞེས་ཐོབ་པ་ལ་ཡ་ཨ་ནི་སླར་ཡང་ངས་ང་ཚོ་སློབ་མ་ཚང་མའི་གི་ཚབ་ཞུས་བྱས་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་ཡིན། ད་ག་རང་ཡིན་ལགས། སུ་ཏོ་ཁ་ཡོ་ནི་བྷ་ཝ། སུ་ཏོ་ཁ་ཡོ་ནི་བྷ་ཝ། ཨ་ནུ་ར་དྷོ་ནི་བྷ་ཝ། སརྦ་སིདྡྷི་མེ་དྷ་ཡ། སརྦ་དྷརྨ་སུ་ཙ་མེ། ཙིཏྟཾ་ཤྲཱི་ཡ་གུ་རུ་ཧཱུྃ། ཨ་ཨ་ཨོ་བྷ་ག་ཝཱན། སརྦ་ཏ་ཐཱ་ག་ཏ་བཛྲ་མུ་ནི་བཛྲ་བཛྲ་བྷ་ཝ་ས་མ་ཡ་སཱ་དྷུ། ནཱ་ས་མ་ཡ་མ་ནུ་པ་ལ་ཡ་མེ་ར་ས་ལུ་ཏི་ནོ་བ་ཏི་ལ་ནི་ཏོ་ནི་བྷ་ཝ། སུ་ཏོ་ཁ་ཡོ་ནི་བྷ་ཝ། སུ་ཏོ་ཁ་ཡོ་ནི་བྷ་ཝ། ཨ་ནུ་ར་དྷོ་ནི་བྷ་ཝ། སརྦ་སིདྡྷི་མེ་དྷ་ཡ། སརྦ་དྷརྨ་སུ་ཙ་མེ། ཙིཏྟཾ་ཤྲཱི་ཡ་གུ་རུ་ཧཱུྃ། ཨ་ཨ་ཨོ་བྷ་ག་ཝཱན། སརྦ་ཏ་ཐཱ་ག་ཏ་བཛྲ་མུ་ནི་བཛྲ་བཛྲ་བྷ་ཝ་ས་མ་ཡ་སཱ་དྷུ། སརྦ་དྷརྨ་སུ་ཙ་མེ། ཙིཏྟཾ་ཤྲཱི་ཡ་གུ་རུ་ཧཱུྃ། ཨ་ཨ་ཨོ་བྷ་ག་ཝཱན། སརྦ་ཏ་ཐཱ་ག་ཏ་བཛྲ་མུ་ནི་ས་མ་ཡ་སཱ་དྷུ། སརྦ་དྷརྨ་སུ་ཙ་མེ། ཨོཾ་བཛྲ་སཱ་དྷུ་ས་མ་ཡ་བཛྲ་སཱ་དྷུ་ཏི་ནོ་བ་ཏི་ཏ་ཏི་ཏོ་མེ་བྷ་ཝ། སུ་ཏོ་ཁ་ཡོ་མེ་བྷ་ཝ། སུ་ཁོ་ཁ་ཡོ་མེ་བྷ་ཝ། ཨ་ནུ་ར་དྷོ་མེ་བྷ་ཝ། སརྦ་སིདྡྷི་མེ་དྷ་ཡ། སརྦ་དྷརྨ་སུ་ཙ་མེ། ཙིཏྟཾ་ཤྲཱི་ཡ་གུ་རུ་ཧཱུྃ། ཨ་ཨ་ཨོ་བྷ་ག་ཝཱན། སརྦ་ཏ་ཐཱ་ག་ཏ་བཛྲ་མུ་ནི་བཛྲ་བྷ་ཝ་ས་མ་ཡ་སཱ་དྷུ། སྙིགས་དུས་འགྲོ་བའི་མགོན་པོ་ཨོ་རྒྱན་སངས་རྒྱས་གཉིས་པའི་རྒྱལ་ཚབ་བཀའ་དྲིན་འཁོར་ལོས་ཁམས་ལ་རིན་པོ་ཆེ་དབུས་འདུས་པ་རྒྱ་མཚོའི་སེམས་དཔའི་སྙན་ལམ་དུ། ནུས་གཡོ་གླིང་ལྔའི་ཚོགས་པ་ཡིས་སྒོ་གསུམ་གུས་པ་ཆེན་པོ་ལྷ་ཕྱག་སྔོན་དུ་བཏང་ནས་ཞུ་གསོལ་འདེབས་ནི། དེ་ཡང་ཇི་སྐད་དུ། སྟོན་པས་སྟོན་ནས་འཁོར་དང་འདུས་པ་དང་། བསྟོད་པ་བསྡུས་ཏེ་བཤད་པར་བྱ། ཞེས་གསུངས་པ་ལྟར། རྟེན་འབྲེལ་གྱི་ས་བོན་མཚོན་བྱེད་དུ་ཕུན་སུམ་ཚོགས་པ་ལྔ་ཡི་རྣམ་གཞག་ཉུང་ངུ་ཞིག་ངག་གི་སྒོ་ནས་གླེང་བར་ཞུ་བས། བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་དཔལ་ཆེན་རྡོ་རྗེ་འཆང་། ཞེས་གསུངས་པ་ལྟར་རྟོགས་པ་ཕུན་སུམ་ཚོགས་པ་བདེ་མཆོག་དཔལ་ལྡན་བླ་མ་ནི་ཐོས་བསམ་སྒོམ་གསུམ་གྱི་དཀྱིལ་འཁོར་ཡོངས་སུ་རྫོགས་པ་མཁྱེན་རབ་ཀྱིས་ཆོས་རྣམས་དེ་ཁོ་ན་ཉིད་ཀྱི་གནས་ལུགས་མཐར་ཐུག་པ་གཟིགས་པས། སྐྱོ་ངལ་གདུང་འདུས་མཛེས་སྡུག་འཕྲོག་ཅིང་རྣམ་གཡེང་དང་། ཆོས་བརྒྱད་ཀྱི་དུད་སྤྲིན་གྱིས་མ་བསྒྲིབས་པའི་ཐུགས་སྙིང་རྗེ་ཆེན་པོས་གདུལ་བྱའི་དཔལ་དུ་ཤར་ནས་སྙིགས་དུས་དམུ་རྒོད་ཀྱི་འགྲོ་བ་རྣམས་ལ་དམ་པའི་ཆོས་ཀྱི་མིག་སྦྱིན་པས། མགོན་དང་དཔུང་གཉེན་དུ་གྱུར་པའི་འགྲོ་རྣམས་སྨིན་ཅིང་གྲོལ་བར་མཛད་ནུས་པའི་ཡོན་ཏན་གྱི་ངོས་ནས་དུས་གསུམ་གྱི་སངས་རྒྱས་ཀུན་དང་མཉམ་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པ་ནི་སྟོན་པ་ཕུན་སུམ་ཚོགས་པའོ། གནས་ཕུན་སུམ་ཚོགས་པ་ནི་རྒྱལ་དབང་མི་ཡི་དབང་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ། སྐྱབས་རྗེ་གྲུབ་དབང་པདྨ་ནོར་བུ་རིན་པོ་ཆེ། སྐྱབས་རྗེ་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་རྣམས་ཀྱིས་གཙོས་པའི་ཞབས་བཅགས་པའི་གནས་མཆོག་རང་བཞིན་རྣམ་པར་དག་པའི་གནས་མཆོག་ག་ལ་བ་དེར། འཁོར་ཕུན་སུམ་ཚོགས་པ་ནི། འཁོར་ཕུན་སུམ་ཚོགས་པ་ནི་སྒོ་གསུམ་བསླབ་པ་གསུམ་གྱིས་བརྒྱན་པའི་ངུར་སྨྲིག་རབ་བྱུང་ཕོ་མོའི་སྡེ། ལམ་བསྐྱེད་རིམ་ལམ་བསྐྱེད་རྫོགས་གཉིས་ཀྱི་ཐུགས་དམ་གྱིས་བཅིངས་པའི་གོས་དཀར་ལྕང་ལོའི་ཕོ་མོ། བདེན་པ་དང་སྟོང་པ་གིས་འགོག་པ་ལ་ནམ་མཁའ་ལྟར་ཡངས་པའི་གནས་པའི་སྦྱིན་བདག་གི་འཁོར་ལ་དུས་ཕུན་སུམ་ཚོགས་པའོ། འཁོར་ཕུན་སུམ་ཚོགས་པའོ། དུས་ཕུན་སུམ་ཚོགས་པ་ནི། སྒྲོན་མེ་བསྐལ་པ་བཟང་པོ་བསྐལ་བཟང་གི་སངས་རྒྱས་1002་ཀྱི་ཡ་གྱལ་རྣམ་འདྲེན་བཞི་པའི་ཚེ། འབྲས་བུ་ཆོས་ཀྱི་རྫོགས་པ་ཆེན་པོ་བསྟན་པ་འདི་ཉིད་དར་ཞིང་རྒྱས་པའི་དུས་བཟང་པོའོ། ཆོས་ཕུན་སུམ་ཚོགས་པ་ནི། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ། རང་གི་སེམས་ནི་འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་གསུངས་པ་ལྟར་སེམས་ཡོངས་སུ་འདུལ་བའི་དམ་པའི་ཆོས་ཀྱི་ཕུང་པོ་84000་གི་ཡང་སྙིང་ཁྲག་འཐུང་བདུད་འཇོམས་གླིང་པའི་གཏེར་ཆོས་ཟབ་མོ་ལས་ཁྲོས་མ་ནག་མོའི་སྒོ་ནས་སྨིན་ཅིང་གྲོལ་བའི་ཚེ་དབང་བདུད་རྩི་སྩལ་བའི་སྩལ་བཞིན་པའོ། དེ་ལྟ་བུ་དུས་ཕུན་སུམ་ཚོགས་པ་ལྔ་ལྡན་གྱི་སྐབས་འདིར། དཀྱིལ་འཁོར་གྱི་མདུན་དུ་དར་དང་གསང་ཆེན་བསྟན་པའི་སྒྲོན་མེ་འཁོར་ལོ་མགོན་པོ་དཔལ་བརྩེ་བའི་བླ་མ་རིན་པོ་ཆེ་སྐུ་མི་འགྱུར་རྡོ་རྗེའི་གདན་ལ་བཞུགས་པར་གསོལ་བ་འདེབས་པའི་རྟེན་དུ་གསེར་ཟངས་ལས་གྲུབ་པའི་ཚེ་དཔག་མེད་པའི་སྐུ་ཡི་སྣང་བརྙན་གཅིག་གསུང་འགག་མེད་ཚངས་དབྱངས་ལྟ་བུར་གསོལ་བ་བཏབ་པའི་རྟེན་དུ་མདོ་སྡེ་བསྐལ་པ་བཟང་པོའི་གླེགས་བམ། མཎྜལ་རྟེན་འབྲེལ་ལྷ་དར་ཉིན་མོ་བདེ་ལེགས་དང་བུམ་གཟུངས་ཨ་སྒོར་500། དགེ་འདུན་ཡོངས་བཅས་དངོས་འབུལ་ཆུང་ཡང་མེ་ཏོག་ལྷ་རྫས་སུ་འབུལ་ལམ་ཞུ་བ་ལགས་ན། དགེ་བ་འདི་ཡིས་མཚོན་ཏེ་དུས་གསུམ་དུ་བསགས་པའི་དགེ་བའི་རྒྱལ་བསྟན་སྤྱི་དང་བྱེ་བྲག་དཔལ་ལྡན་ས་སྐྱ་སྔ་འགྱུར་རྙིང་མའི་མཁན་སློབ་ཆོས་གསུམ་རིང་ལུགས་དྲི་མ་མེད་པའི་འདི་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་གྱི་སྐྱེ་བོ་རྣམས། སྐྱེ་བོ་ཆེན་པོ་རྒྱལ་དབང་ཐམས་ཅད་མཁྱེན་པ་རྣམ་འདྲེན་ལྷ་མིའི་རྣམ་འདྲེན་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ། ཡང་སྲིད་རིན་པོ་ཆེ་དང་། སྐྱབས་རྗེ་འཁོར་ལོ་མགོན་པོ་མཆོག་སྤྲུལ་རིན་པོ་ཆེ་གཙོས་པའི་སྐྱེས་ཆེན་དམ་པ་རྣམས་གང་ན་སུ་བཞུགས་རྣམས་ཀྱི་ཐུགས་བཞེད་མཐའ་དག་གེགས་མེད་ལྷུན་གྱིས་གྲུབ་ཅིང་། སྐུ་ཚེ་མི་ཤིགས་པ་བསྐལ་བརྒྱར་བརྟན་པ་དང་། བདེ་བར་གཤེགས་པ་སྐྱབས་རྗེ་མདོ་སྨད་དབྱངས་ལྡན་རིན་པོ་ཆེ། སྐྱབས་རྗེ་ཞི་བ་རིན་པོ་ཆེ་གཙོས་པའི་བདེ་བར་གཤེགས་པ་རྣམས་ཀྱི་སྐུ་ཡི་སྤྲུལ་སྐུ་མྱུར་དུ་བྱོན་ནས་གང་མཛད་པའི་མཛད་འཕྲིན་མཐའ་དག་ལས་དར་ཞིང་། འགྲོ་བ་རྣམས་ཡོངས་སུ་སྨིན་པར་མཛད་ཅིང་། དེ་ལ་འགོད་པ་དང་དགེ་འདུན་འདུས་པའི་སྡེ་རྣམས་མི་ཉམས་དབྱར་མཚོ་ལྟར་འཕེལ་ཞིང་། ཆོས་གོས་རྣམ་གསུམ་གྱི་ལུས་རྒྱན། མདོ་སྡེ་གསུམ་གྱི་ངག་རྒྱན། བསླབ་པ་གསུམ་གྱི་ཡིད་བསྐྱེད་པའི་ཆོས་སྤྱོད་རྣམ་གསུམ་གྱི་བྱ་བར་གཅིག་ཏུ་འབྲེལ་བ། འདིས་མཚོན་ཏེ་ཡངས་པའི་རྒྱལ་ཁམས་ཀུན་ཏུ་ཆར་ཆུ་དུས་སུ་འབབ་པ་དང་། ལོ་ཕྱུགས་རྟག་ཏུ་ལེགས་ཤིང་། ནད་མུག་མཚོན་འཁྲུག་སོགས་འགལ་རྐྱེན་ངན་པའི་རིགས་མཐའ་དག་རྨང་མེད་དུ་ཞི་ཞིང་། འགྲོ་རྣམས་རྫོགས་ལྡན་ས་འདི་ལ་དཔལ་ཡོན་ལ་སྤྱོད་པ་དང་། མཐར་ཐུག་རང་གཞན་སེམས་ཅན་ཐམས་ཅད་མི་རིང་བར་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཕོ་བྲང་དུ་ཚོམ་བུ་གཅིག་ཏུ་མངོན་པར་རྫོགས་པའི་སངས་རྒྱས་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་ཞེས་གསོལ་བ་འདེབས་སོ་ལགས་སོ། བླ་མེད་པ་པདྨའི་རིང་ལུགས་སྔ་འགྱུར་རྫོགས་པ་ཆེ། ངེས་དོན་སྙིང་པོ་ཤིང་རྟ་བདུད་འཇོམས་ནི། གང་གིས་ཟབ་པའི་བསྟན་པ་སྲིད་མཐའི་བར། མི་ནུབ་ཤིང་རྟ་གྲུབ་པའི་སྡེར་གྱུར་ཅིག། སྔ་འགྱུར་རྡོ་རྗེ་ཐེག་པའི་བསྟན་པ་འདི། ཕྱོགས་དུས་མི་རྟག་དཔྱིད་དུ་རྒྱས་གྱུར་ཅིག། ཁྱད་པར་གྲངས་མང་ནང་པ་ཁྱོད་རྫོགས་པའི། བཤད་སྒྲུབ་བསྟན་པའི་ས་གསུམ་ཀུན་ཁྱབ་ཤོག། སརྦ་མངྒ་ལ་ནི། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ཡོངས་སུ་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ཕྱོགས་ལས་ལྷོ་ཡོངས་ཀྱི་ཐུབ་པའི་དབུས་སུ་ཧཱུྃ་རྒྱལ་པོ་རི་རབ་ཤར་རུས་པ་འཁོར་ལོ་འཛམ་བུ་གླིང་ལྷོ་བ་ལང་སྤྱོད་བྱང་སྒྲ་མི་སྙན། ལུས་འཕགས་རྔ་ཡབ་དང་རྔ་ཡབ་བཞིན། ཡོན་ཏན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་མཐའ། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་ཀུན་འབྱུང་ཡི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྐྱེ་བ་མ་སྐྱེ་བ་མ་ཀླུ་མ་མཁར་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་འཇིགས་སྐྱོབ་མ་ཉི་མ་ཟླ་བ་རིན་པོ་ཆེའི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་གྱི་དབུས་སུ་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་འདི་ཉིད་མངའ་བདག་དྲིན་ཅན་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་དམ་པའི་ཞབས་དྲུང་དུ། ཐེག་པ་སྨིན་བྱེད་ཀྱི་དབང་བསྐུར་ཞུ་བའི་ཡོན་དུ་འབུལ་བར་བགྱི། སངས་རྒྱས་ཞིང་དུ་མི་བྱེད་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་དུ་སྤྱོད་པར་ཤོག། ཨེ་ཏམ་གུ་རུ་རཏྣ་མཎྜལ་པུཛྱ་ས་མུདྲ་སརྦ་རཏྣ་ས་མ་ཡ་ཧོ། ཡེ་ཤེས་མཎྜལ་ས་མུ་ ལྷན་ཅིག་འཕོ་ཆེན་ནམ་མཁའི་རང་བཞིན་ཚེ་ཡི། དེང་འདིར་ཞི་བའི་མེ་ཏོག་ཆར་དུ་ཕོབ། གཉིས་མེད་དོན་རྟོགས་ཐུབ་པའི་དབང་པོ་དང་། ཡེ་ཤེས་ལུས་ཅན་པདྨ་སམ་བྷ་ཝ། མདོ་སྔགས་བསྟན་པ་འགག་མེད་ཟུང་འཇུག་ཏུ། རང་བྱུང་རིག་པའི་རྩལ་གྱིས་འཛིན་ཅིང་། གདུལ་བྱའི་འགྲོ་རྣམས་འཁོར་བའི་མཚོ་དོང་ལས། སྐྱོབ་པའི་སྒྲིབ་བྱེད་རྣམ་མཁྱེན་ཞི་བའི་ཐབས། གང་དུ་འབྲེལ་བའི་བློ་གྲོས་ཚང་བ། པདྨ་རིགས་གསར་རྡོ་རྗེ་ཞབས་བརྟན་ཚུལ། ཕྱོགས་བཅུའི་རྒྱལ་རྣམས་དགྱེས་པ་བསྐྱེད་པའི་སླད། རྨད་བྱུང་འཁོར་ལོ་གསུམ་གྱི་མཛད་བཟང་། ཉམས་ལེན་ཇི་ལྟར་རྡོ་རྗེ་ཐེག་པ་ཡི། བསྟན་པའི་རྒྱལ་མཚན། ཉམས་ལེན་ཇི་ལྟར་རྡོ་རྗེ་ཐེག་པ་ཡི། བསྟན་པའི་རྒྱལ་མཚན། ཆོས་ལྡན་ཆོས་སྤྲིན་ཙམ། སྦྱིན་བདག་ཚོགས་རྣམས་ཚོགས་གཉིས་རབ་ཏུ། འགྲོ་ཀུན་གཏན་བདེའི་ས་ལ་ཕྱིན་པར་ཤོག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། ཕྱོགས་དུས་སྐུ་ཚེ་རིང་ལ་གསོལ་བ་འདེབས། ཕྲིན་ལས་མཐར་ཕྱིན་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ་དང་། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། སེམས་ཅན་རྣམས་ཀྱི་བསམ་པ། མ་འོངས་བདེ་གཤེགས་དངོས་པོ་མཐའ་ཡས་ཞིང་། དག་པ་ཀུན་གསུམ་རྒྱལ་བའི་གོ་འཕང་། འཇིགས་བྲལ་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། རྣམ་པར་མི་རྟོག་ཡེ་ཤེས་སྐུ་མངའ་བ། འཇིགས་བྲལ་གཉིས་སྐྱེས་རྡོ་རྗེར་གྱུར་རྣམས་ལ། རྡོ་རྗེ་རླུང་གི་རང་དབང་རྒྱལ་ས་བརྙེས། འཁྲུལ་མེད་ནུས་པའི་ཞབས་ལ་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་ངོ་མཚར་སྟོན་མཛད་པའི། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། གང་དག་གང་དག་སྐྱོན་པའི་ཆོས་ཀྱི་ཆར། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ་དམ་པ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་སྐད་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ། ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ་ལོ་ཟེར། ད་སྤྱིར་བསམ་པ་སེམས་བསྐྱེད་པ་གི་སྒོ་ནས་ད་ཆོས་ག་འདྲ་ཞིག་གསན་པ་ཡིན་ན་ཡང་བསམ་པ་སེམས་བསྐྱེད་དེ་སྔོན་དུ་འགྲོ་གི་ཡོད་རེད། ད་བསམ་པ་སེམས་བསྐྱེད་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྔོན་དུ་བསྐྱེད་ནས་འགྲོ། ད་དེ་ལ་ཡང་དེ་ནས་སྤྱིར་བཏང་གི་དེ་ནས་ཆོས་ཐམས་ཅད་དེ་ཚུར་ཕར་ཞལ་མདོ་སྔགས་གཉིས་ཀྱི་ནང་བསྡུ་དགོས་ཡོད་རེད། མདོ་དང་སྔགས་རྣམ་པ། ད་ནི་དེ་ནས་གཅིག་ད་གང་ཟག་ཡིན་ན་ཐ་མལ་དུ་མཐོང་། འོ་ཡ་དེ་ནང་བཞིན་གཅིག་གི་གང་ཡིན་ན་གནས་ཡིན་ན་ཡང་ཐ་མལ་དུ་མཐོང་དགོས་རེད་མ་གཏོགས་དོན་ཁོ་རང་གི་ངོ་བོ་ནས་བཤད་ཀྱི་ཡིན་ན་དེ་ནི་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་ཡིན་པ་རེད། དེ་ཡིན་དུས་གང་ལ་སྒྱུ་འཕྲུལ་གསང་བ་སྙིང་པོ་ནས་ཨེ་མ་ཧོ་རྡོ་རྗེ་ཕུང་པོའི་ཡན་ལག་ནི། རྫོགས་པའི་སངས་རྒྱས་ལྔ་དང་སྐྱེ་མཆེད་ཁམས་རྣམས་མང་པོ་དེ་བཞིན་གཤེགས་པའི་རང་བཞིན་ཡིན་གསུངས་རེད། དེ་ཡིན་དུས་གང་ལ་ཡིན་ན་ཡང་ཕུང་པོ་ལྔ་དེ་ནི་རྒྱལ་བ་རིགས་ལྔ་ཡི་ངང་དུ་སངས་རྒྱས་པ། དེ་ནི་འབྱུང་བ་ལྔ་ཡུལ་ལྔ་ཡི་ངང་དུ་སངས་རྒྱས་བསྡད་པ་དེ་ལྟ་བུའི་རང་བཞིན་ཡིན་པ་རེད། དེ་ཡིན་དུས་ཡིན་ན་ཡང་ད་ང་རང་ཚོ་ཚེ་ཐོག་མ་མེད་པ་ནས་ད་ལྟ་བར་དུ་མ་རིག་པའི་དབང་གིས་སྒྲིབ་བསྡད་དུས་གང་ལ་དེ་ནི་ཡིན་པ་ལ་ཡིན་པ་མ་མཐོང་། མ་ཡིན་པ་ཅིག་ལ་ཡིན་པ་མཐོང་ནས། འོ་ད་མ་ཡིན་པ་ལ་ཡིན་པ་མཐོང་བའི་ངོ་དེ་ཁམས་གསུམ་འཁོར་བ་ནས་ད་ལྟ་བར་དུ་ང་རང་ཚོ་ཐམས་ཅད་དེ་ནི་ཁམས་གསུམ་འཁོར་བའི་ནང་ལ་དེ་སྡུག་བསྔལ་མྱང་དགོས་རྒྱུ་དེ་ཡིན་པ་མ་མཐོང་མིན་པ་མཐོང་བའི་རྒྱུ་མཚན་གྱིས་དེ་ནི་ཁམས་གསུམ་འཁོར་བ་འཁྱམས་བསྡད་པ་རེད། ད་ད་ལན་ནི་དེ་ནི་འཁོར་བར་ང་རང་ཚོ་དེ་ནས་ཅིག་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། མཚན་ལྡན་གྱི་བླ་མ་ཅིག་ཡང་མཇལ། ཨ་ཡ་དམ་པའི་ཆོས་ཡང་དག་པ་ཅིག་ཡང་འཕྲད་པའི་བཀའ་དྲིན་གྱིས་དེ་དངོས་པོ་གནས་ལུགས་ཀྱི་དེ་གནས་ཚུལ་གང་ཡིན་པ་དེ་དེ་ནས་མཐོང་ཐུབ་པ་དེ་དེ་ལྟ་བུའི་སྐལ་བ་བཟང་པོ་རེད་བསམ་དགོས་རེད། ད་ང་རང་ཚོ་ད་ང་འདྲ་བོ་བླ་མ་བཟང་པོ་དེ་ཅང་མ་རེད་དེ། ཡིན་ན་ཡང་དེ་ལ་ཐུག་མཁན་ཐམས་ཅད་དེ་དེ་ནས་ད་སྐྱབས་རྗེ་གདུང་སྲས་འཕྲིན་ལས་ནོར་བུ་གི་ཞལ་སློབ་ཏག་ཏག་རེད། དེ་ནས་མང་ཆེ་བ་དེ་རེད། ད་དེ་ཡིན་དུས་ད་ལྟ་ང་རང་འདིར་བཤད་དགོས་རྒྱུ་མཚན་དེ་གང་ཟེར་ཟེར་ན། ད་དེ་རིང་ཁྲོ་མིག་གི་འདོན་ཆ་གི་སྒོ་ནས་བསྐྱེད་རྫོགས་ཀྱི་རིམ་པ་བཤད་དགོས་རྒྱུ་མཚན་དེ་ཡང་དེ་ལ་ཕལ་ཆེ་བ་དེ་དེ་ནི་ཁྲོ་མིག་ཉམས་ལེན་བྱེད་མཁན་ཤ་སྟག་དེ་ནི་ང་རང་ཚོའི་བདུད་འཇོམས་རིན་པོ་ཆེ་གཏེར་གསར་ལ་དད་པ་ཡོད་དེ་མཁན་ཤ་སྟག་ཡིན་དུས། ད་ཅི་མོ་ཅིག་དེ་ནས་དེ་ལ་ཡང་དེ་ང་རང་ཚོ་ད་ཆོས་ཉམས་ལེན་བྱེད་མཁན་མང་པོ་ཅིག་དེ་ནས་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་ད་ཏོག་ཙམ་བསྐྱེད་རྫོགས་ཀྱི་རིམ་པ་དེ་ཧ་མ་གོ་ན་དེ་ཉམས་ལེན་བྱེད་སྟངས་འདྲ་ཞིག་ཤེས་ཀྱི་མི་འདུག་དེ་ནས་ད་བླ་མ་གཞན་དག་ཚོ་དེ་ཕེབས་དགོས་ན་ཐུགས་ཁྲོས་ཆེ་བ་དང་ད་དེ་འདྲ་ཡི་སྒོ་ནས་དེ་དུས་དུས་སྐབས་མི་འགྲིག་པ་དང་དེ་འདྲ་ཡིན་ས་རེད། ད་ཁྱོད་དེ་སླེབས་དུས་དུས་གང་ལ་ཁྱོད་ཀྱིས་འདི་ནས་ཁྲོ་མིག་གི་བསྐྱེད་རྫོགས་ཀྱི་རིམ་པ་ཏོག་ཙམ་བཤད་པ་ཡིན་ན། འདི་ཚོ་ལ་ཕན་ཐོགས་ཐོགས་ཡོང་ས་རེད་ཟེར། ད་འདི་ད་ལྟ་འདི་གོ་སྒྲིག་བྱེད་མཁན་ཚོ་ང་ལ་དེ་འདྲ་ལབ་སོང་། དེ་ནི་ངས་ད་འགྲིག་གི་རེད། ང་རང་ཅིག་དེ་འདྲ་ཅིག་བཤད་པའི་སྒོ་ནས་ཡིན་ན་ཡང་ཅིག་བཤད་མཁས་པ་ཡང་དེ་འདྲ་ཅིག་མ་རེད། དེ་ནི་ཉམས་ལེན་ཡང་ཅིག་ང་རང་དེ་འདྲ་བྱས་ཡོད་མ་རེད། དེ་འདྲ་གང་ལ་ད་དེ་འདྲ་ཅིག་རེད། དེ་ཡིན་ན་ཡང་དེ་ནི་ཁྱེད་རྣམ་པ་གིས་ད་རེ་བ་ཅིག་བྱས་ཡོང་དུས་གང་ལ་ད་དེ་ནང་བཞིན་བཤད་བཞག་ན་ཡང་དེ་ནི་དཔེ་མི་གི་ཡག་པོ་དཔེ་ཁུངས་དག་པོ་དང་ཞེ་པོ་འགའ་ཤས་མ་ཤེས་ན་ཡང་། དེ་ནས་ད་ཡང་ང་རང་དང་འདྲ་བ་དང་ང་རང་ལས་ཏོག་ཙམ་དམན་པ་དེ་འདྲ་ལ་ཡང་ཕན་ཏན་ཏན་ཐོགས་ཀྱི་ཡོད་པ་རེད། ད་ཡང་གི་ང་རང་ལས་དྲག་ག་ལ་སོགས་ལ་དགོས་རྒྱུ་བྱ་བ་མ་རེད། དེ་ཡིན་དུས་གང་ལ་ཁོ་ཚོས་ཨོ་ཡ་ད་ཁོ་གིས་དེ་འདྲ་ཞིག་བཤད་ཉེན་དང་ཅིག་ཟེར་ཉེན་བྱས་སོང་ཨ་ནོར་སོང་ཨ་བསམ་གི་རེད། དེ་ཅི་སྙིང་རྗེ་གི་ཡུལ་དུ་གྱུར་བ་མ་གཏོགས་ཆ་སྐྱོན་བ་མ་རེད། དེ་ལྟ་ང་རང་དང་འདྲ་བ་དང་རིགས་འདྲ་བ་དང་ང་རང་ལས་དམན་པ་ཚོ་ཡིན་ན་ཨོ། ཁོའི་ལབ་ཕྱོགས་དེ་ལ་བཟང་ཆ་འདི་འདྲ་ཞིག་འདུག་འདི་བསམ་བློ་བཏང་གི་ཡིན་ན་འདི་འདྲ་ཞིག་ཕན་ཐོགས་ས་རེད་བསམ་མཁན་རྒྱུ་དེ་འདྲ་ཡིན་པ་རེད། དེ་ཡིན་དུས་གང་ལ་དེ་རིང་ང་རང་གི་ཆ་ཐུབ་ཆོས་སྒྲུབ་ཀྱི་དེ་ནས་ཧ་གོ་བ་བསྐྱེད་རིམ་གྱི་རྣམ་པ་གང་འདྲ་རེད། རྫོགས་རིམ་ཟེར་མཁན་དེ་གང་འདྲ་ཞིག་རེད། ད་བསྐྱེད་རྫོགས་གཉིས་དེ་གང་འདྲ་ཞིག་ང་རང་ཚོ་དེ་ནས་ཉམས་སུ་ལེན་དགོས་རེད་ཟེར་རྒྱུ་དེ་དེ་ནས་མདོར་བསྡུས་ཀྱི་སྒོ་ནས་དེ་ནས་ཞུ་རྒྱུ་འཆར་གཞི་འདྲ་བོ་བྱེད་ཀྱི་ཡིན། ད་མ་གཞི་དེ་ད་དེ་རིང་ང་ཚོ་དུས་ཚོད་མང་པོ་ཅིག་རྫོགས་ཚར་སོང་། དེ་ནས་ཀ་ར་བ་ཁ་ལག་ཟ་རྒྱུ་དང་དེ་ནས་མཎྜལ་ཕུལ་རྒྱུ་དང་དེ་ཨ་ད་དུས་ར་བའི་དུས་ཚོད་མང་ཆེ་བ་རྫོགས་ཚར་སོང་། ད་ཡིན་ན་ཡང་དེ་ད་ད་རང་ང་རང་ཚོའི་དགོང་དག་བར་ཡང་དགོང་དག་གི་འཆར་གཞི་མང་པོ་ད་འདི་ཡོད་ནི་འདི་ཡིན། དེ་ཡོད་ནི་ཡང་གཅོད་ཁྲིད་ཡིན། ཡང་གཅོད་ཁྲིད་ཡོད་ནི་ཚེ་དབང་ཡིན། ད་ཀ་ར་དཔེ་མང་པོ་ཅིག་ང་རང་ཚོ་ཡིན་ན་དུས་ཚོད་ཐུང་ཐུང་ཅིག་ལ་མང་པོ་ཅིག་ཙར་ཙུར་མང་པོ་བྲིས་འོང་དུས་གང་དེ་ནས་ཅིག་རང་བཞིན་གྱིས་བྲེལ་བ་ལངས་དེ་ངེས་རེ་ཆགས་བསྡད་རེད། ད་དེ་འདི་ད་ད་ལྟ་ང་རང་འདི་གི་བསྐྱེད་རྫོགས་ཀྱི་རིམ་པ་དེ་ད་གཙོ་བོ་དེ་མགྱོགས་པོ་བཤད་དགོས་པ་ཡིན་དུས། ད་འདི་ཚོ་དེ་ཅིག་ཅི་ཟེར་བ་རེད། ད་ཅིག་གསལ་གསལ་དེ་ཅིག་མ་བཤད་ན་ནི་ད་ཕ་རོལ་གྱི་གོ་ཐང་ཡང་མི་འཕྲོད། དེ་ཡིན་དུས་གང་ལ་གསལ་གསལ་ཅིག་བཤད་པར་བྱ་བ་ལ་ཏོག་ཙམ་དུས་ཚོད་ཅིག་དགོས་རེད་མ་གཏོགས་དུས་ཚོད་མེད་པའི་ཐོག་ནས་ཅིག་བཤད་སྟངས་ཀྱི་དེ་ཡང་དེ་ནས་བཤད་ཐབས་དེ་ཡང་མེད་དེ་གི་འདུག་དེ་མི་རེད། ད་དེ་ཡིན་ནའི་ད་ག་ཚོད་དུས་ཚོད་ག་ཚོད་རང་རང་བར་དུ་དེ་ནས་དེ་རང་གི་ནང་ཁྱེད་རྣམ་པ་ལ་ཞུ་རྒྱུ་ཡིན། དེ་དེ་རིང་ང་རང་བཤད་རྒྱུ་ཡི་ཆོས་དེ་ནི། ཆོས་ཉིད་ནམ་མཁའི་ཀློང་མཛོད་ལས་ཟེར། མ་གཅིག་ཁྲོས་མ་ནག་མོ་ཡི། སྒྲུབ་པ་ཡེ་ཤེས་མེ་མ་ཟེར་ནས། ད་ཁྲོས་འབྲིང་ཟེར་ང་རང་ཚོ་ཁྲོས་མ་དེ་ལ་ཁྲོས་ཆེན་ཁྲོས་འབྲིང་ཁྲོས་ཆུང་ཟེར་གསུམ་ཡོད་རེད། དེ་ཡིན་དུས་ཀྱང་ད་ཡོངས་ཁྱབ་ཀྱི་ད་ཉམས་སུ་ལེན་རྒྱུ་དེ་ཁྲོས་འབྲིང་རང་རེད། དེ་སྟབས་བདེ་ཡ་ཡོད་རེད། དེ་ནི་གང་ལྟར་སྐྱབས་རྗེ་རིན་པོ་ཆེ་ད་ལྟ་ང་རང་བདུད་འཇོམས་རིན་པོ་ཆེ་གིས་འདི་ནང་ལ་ཡང་གང་ཟེར་ཟེར་ན། དེ་ནས་བསྙེན་ཡིག་ཟ་མ་ཏོག་གི་ནང་ལ་ཡང་གཙོ་བོ་དེ་བསྙེན་ཡིག་ཟ་མ་ཏོག་དེ་ཁྲོས་མ་གཅིག་གི་དེ་བསྙེན་ཡིག་རེད། དེ་ཡིན་ན་ཡང་དེ་ནས་ང་རང་ཚོ་ཁྲོས་འབྲིང་ལ་སྦྱར་ནས་གསུངས་བཞག་འདུག་དེ་ནང་ཅི་གསུངས་ན་ཁྲོས་འབྲིང་དེ་ད་ལོ་གསུམ་ཟླ་གསུམ་ལ་བསྡད་མཁན་ཡིན་ན་ཁྲོས་འབྲིང་དེ་སྟབས་བདེ་གི་རེད་ཟེར། དེ་ནི་དེ་ནང་བཞིན་བྱས་ན་ཡག་པོ་རེད་ཟེར། ད་སྔར་སྡེ་དགེ་རིན་པོ་ཆེའི་སྐབས་སུ་ནི་མི་དང་དེ་དུས་ཚོད་ཡོད་པ། དེ་ནི་སྙིང་རུས་ཆེན་པོ། དེ་ནི་དཔེ་མི་གི་ད་བརྩོན་འགྲུས་ཆེན་པོ་ཡིན་དུས་གང་ལ་ཁྲོས་ཆེན་ཏག་ཏག་གི་བར་ལོ་གསུམ་ཁོ་རང་ནང་དེ་ནས་འདོན་བསྡད་མཁན་དེ་འདྲ་ཡང་ཡོད་རེད་གསུངས་འདུག་ད་དེ་ནི་ཆོ་ག་གཅིག་དེ་ཁྲོས་འབྲིང་འདོན། ཁྲོས་ཆེན་འདོན། དེ་ནི་ཁྲོས་འབྲིང་ད་དེ་འདྲ་འདོན་མཁན་དེ་དཔེ་ཆོ་ག་ཚགས་ཆེན་པོ་རེད། དེ་ནས་དབྱངས་འདྲ་རྒྱབ་འདོན་དེ་ནས་ཞོགས་པ་ཆུ་ཚོད་6་པ་ཙམ་འདོན། དགོང་དག་ཆུ་ཚོད་9་པ་བར་དུ་དེ་ནས་ཀར་བར་ང་རང་ཚོ་ཡིན་ན་རྩ་ནས་མཚམས་མ་བཞག་པ་ཅིག་འདོན་པ་ཡིན་ན་ཡང་དེ་འདྲ་འགོར་འགྲོ་རེད། དེ་དབྱངས་ཆེན་པོ་བརྒྱབ་ན་ཡང་ད་དབྱངས་ཐུང་ཐུང་འདྲ་བོ་བྱས། ཏོག་ཙམ་བདེ་བོ་འདྲ་བོ་བྱེད་བྱེད་བྱས་འགྲོ་གི་ཡིན་ན་ཡང་དེ་ནས་ད་ཉི་མ་ཉིན་གང་འགོར་འགྲོ་རེད། ཨོ་ད་དེ་འདྲ་ཡིན་དུས་གང་ལ་ད་འདི་དེ་དེ་ནས་ཆོས་ཉིད་ནམ་མཁའི་ཀློང་མཛོད་ང་རང་ཁྲོས་འབྲིང་དེ་སྟབས་བདེ་བ་དང་དེ་འདྲ་ཡི་རྒྱུ་མཚན་གྱིས་དེ་ནས། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་བསྙེན་ཡིག་ཟ་མ་ཏོག་དེ་ཡང་དེ་ནས་འདི་ལ་དེ་ནས་གཞི་བཞག་ནས་དེ་གསུངས་གནང་འདུག་ཨོ་ད་དེ་རེད། དེ་རིང་ང་ཞུ་རྒྱུ་དེར་ད་མ་ཤེས་དེ་མང་པོ་ཅིག་ཞུ་དགོས་མ་རེད། ཐམས་ཅད་ཀྱིས་དེ་ནས་ཁྲག་འཐུང་བདུད་འཇོམས་གླིང་པ་ཟེར་མཁན་ག་འདྲ་ཡིན་མིན་དང་། ཨོ་ཡང་འཇིགས་བྲལ་ཡེ་ཤེས་རྡོ་རྗེ། སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ག་འདྲ་ཡིན་མ་དང་། སྐྱབས་རྗེ་གདུང་སྲས་རིན་པོ་ཆེ་ག་འདྲ་རེད་ཟེར་མཁན་རྣམ་པ་ལ་ཞུ་དགོས་པ་ཕལ་ཆེར་ཡོད་ཀྱི་མ་རེད། གང་ཟེར་ན། མང་ཆེ་བ་ཐམས་ཅད་དེ་མཁྱེན་མཁན་ཁ་ཤས་རེད། དེ་རིང་འདིར་ཡོང་བསྡད་མཁན་ཐམས་ཅད་དེ་ཡང་དེ་ནི་དེ་དང་འབྲེལ་བ་ཡོད་བསྡད་མཁན་དང་། ཁ་ཤས་ང་རང་ཚོ་འོམ་ལོ་རོང་དང་ཀླུ་མེས་རོང་དང་། འོ་ཡ་ད་དེ་འདྲ་ཡོད་མཁན་ཚོ་ནི་ང་རང་ལ་ངོ་ཤེས་མཁན་འདྲ་བོ་དང་ང་རང་ཚོ་དེ་རེད། དེ་དེ་འདྲ་དང་ད་ཁ་ཤས་ཅིག་དེ་ནི་ང་རང་ཚོ་ཡང་ཤར་པ་དེ་འདྲ་ཡང་ཡོད་ས་རེད། དེ་ཡོལ་མོ་དེ་འདྲ་ཡང་ཡོད་ས་རེད། དེ་ང་རང་ཚོ་བོད་པ་ཡང་ཡོད་རེད། དེ་དེ་འདྲ་དང་ད་ཐམས་ཅད་དེ་གང་ལྟར་གང་ཡིན་ན་མེད་ན་ཡང་ཐམས་ཅད་དེ་ནི་ང་རང་ཚོ་ཆོས། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་དེ་ནས་ཟབ་ཆོས་དང་འབྲེལ་བ་ཡོད་པའི་གི་མི་དེ་ཏག་ཏག་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་ཁ་ཤས་ཁ་ཤས་མེད་ན་མི་ཤེས། ཨོ་ཡ་དེ་དེ་འདྲ་རེད། དེ་ཡིན་དུས་ད་ཨ་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་སྐུ་གོང་མ་དེ་གང་རེད་ཟེར་ན་ཁྲག་འཐུང་བདུད་འཇོམས་གླིང་པ་ཟེར། ད་བདུད་འཇོམས་གླིང་པ་དེ་གི་ལོ་རྒྱུས་དེ་མ་ཤེས་ན། འདི་བླ་མ་གི་ཆོས་མཛད་མཁན་དེ་གང་གཏེར་ཕབ་མཁན་བླ་མ་དེ་སུ་རེད། དེ་ག་འདྲ་བྱས་ནས་དེ་ནས་རེད་ཟེར་གི་དེ་འདྲ་གི་ཐོག་ལ་གསར་འགྱུར་གི་དེ་ནས་འདི་ཡོང་དུ་ཁག་པོ་རེད། ད་ཁྲག་འཐུང་བདུད་འཇོམས་གླིང་པའི་རྣམ་ཐར་བསྡུས་བསྡུས་ཅིག་ནས་ཞུ་ཁྱེད་རྣམ་པར་ཞུ་གི་ཡིན། དེ་ནས། ད་ཁྲག་འཐུང་བདུད་འཇོམས་གླིང་པ་དེ་དེ་ནས་ག་བ་ལ་འཁྲུངས་རེད་ཟེར་ན། དེ་ནས་མདོ་ཁམས་སྨད་ཡ་དེ་ནས་གསེར་རྟ་ཞེས་བྱ་བ་དེ་ལ་དེ་ནས་སྐུ་འཁྲུངས་པ་རེད། དེ་ནས་སྐུ་འཁྲུངས་པ་གནས་སྐབས་སུ་བསམ་གྱིས་མི་ཁྱབ་ཀྱི་ངོ་མཚར་གྱི་ཆེ་བསམ་གྱིས་མི་ཁྱབ་པ་བྱུང་ནས་འོ་དེ་འདྲ་འཁྲུངས་པ་རེད། དེ་དགུང་ལོ་ཆུང་ཆུང་གི་གནས་སྐབས་སུ་ཡང་ཅིག་ཅི་ཟེར་ཡི་གེ་ཚོ་འབྲི་ཀློག་དང་དེ་ཚང་མ་ང་རང་ཚོ་དགེ་རྒན་ལ་བསླབ་མི་དགོས་པ་འོ་ཡ། རང་བཞིན་གྱིས་མཁྱེན་སོང་སྟེ་དེ་འདྲའི་གི་དེ་ནས་བླ་མ་ཁྱད་པར་ཅན། ད་བླ་མ་སུ་དང་སུ་ཡིན་ན་ཡི་གེ་བསླབ་དགོས་རེད། ཀ་ཁ་བསླབ་དགོས་རེད། དེ་དཔེ་ཆ་བསླབ་དགོས་རེད་མ་གཏོགས་བདུད་འཇོམས་གོང་མ་དེ་ལ་ཀ་ཁ་ཙམ་བསླབ་ཡོང་བ་མ་རེད། དེ་ཡིན་དུས་གང་ལ་ད་གསུང་ཆོས་པོ་ཏི་27་ཅིག་ཡོད་རེད། དེ་ལྟ་བུའི་གི་གཏེར་ཆོས་རྒྱ་ཆེན་པོ་ཕབ་ཡོད་རེད། ཨོ་ཡ་དེ་ནས་ཀ་ཁ་གང་ཙམ་ལ་ཡང་མ་བསླབ་པ་དེ་ནས་དེར་བར་རང་བྱུང་གི་དེ་ནས་དགོངས་པ་ཀློང་རྡོལ་གྱི་ཚུལ་དུ་དེ་འདྲ་བྱུང་སོང་ནས་དེ་འདྲ་རེད། དེ་ནས་ཁོང་རང་གི་ཡབ་ལ་ཨ་བརྟན་ཞུ་གི་རེད། མ་ཡུམ་ལ་དེ་ནས་བུ་རྫོགས་པའི་ནས་ཅིག་ཟེར། དེ་འཁྲུངས་ས་དེ་ག་བ་འཁྲུངས་ན་གསེར་རྟ་ད་ལྟ་ང་རང་ཚོ་བླ་རུང་སྒར་གྱི་འོག་དེ་ན་རི་འདི་འདྲ་ཅིག་ཡོད་རེད། ཨོ་དེ་དེ་རུ་དེ་ནས་སྐུ་འཁྲུངས་པ་རེད། ད་དེ་ཡང་ཕལ་ཆེར་1835་སྐོར་ཅིག་ལ་དེ་ནས་འཁྲུངས་ཡིན་ས་རེད། ད་ནང་ས་འདི་ཚོ་རྣམ་ཐར་དེ་ཁྱེད་རང་ཚོ་བདུད་འཇོམས་རིན་པོ་ཆེ་རྣམ་ཐར་པར་མཇལ་ཆོག་ཆོག་ཡོད་རེད། ཝེབ་སའིཊ་དེ་ཚོ་ནང་ལ་བཅུག་བཞག་ཡོད་ས་རེད། དེ་ཡིན་དུས་རྣམ་ཐར་དེ་འདྲ་མཇལ་རྒྱུ་ཡོད་རེད། འོ་ད་དེ་ལྟ་བུ་དེ་ནི་དགུང་ལོ་ཆུང་དུས་སྒང་ནས་དཔེ་མི་གི་གྲུབ་རྟགས་བསམ་གྱིས་མི་ཁྱབ། ཨ་མ་འོ་མ་འཇོ་དེ་འདྲ་དེ་བསྡད་དུས་དང་སྤུ་གུ་རྩེད་མོ་ཚ་གསེར་ཆུ་ཟེར་མཁན་དཔེ་མི་ཆུ་ཆེན་པོ་རེད། ང་རྨ་བྱ་ཆེན་པོ་ང་རང་གི་མིག་གིས་བརྒལ་ཐུབ་ཀྱི་མེད། དེ་འདྲའི་ནང་ལ་དེ་ཆུ་ནང་ཏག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 ་ཕེབས་ནས་རི་རྡོག་རྡོག་གི་སྐོར་ལ་ཡར་ཞུགས་དེ་ཨ་མ་དཔེ་ཞེད་ནས་ཨ་ཁྱོད་སྤུ་གུ་དེ་གང་རེད་སྐད་རྒྱབ། ད་ངའི་སྤུ་གུ་དེ་ཆུ་ནང་ག་འདྲ་བྱས་ཟེར་ཕར་ཁ་ཐོན་སོང་ད་སྐད་རྒྱག་འོང་དེ་ང་བུ་དེ་ལམ་སང་ཆུ་ནང་མར་བྲག་རྡོག་རྡོག་ད་ལྟ་ཡོད་དེ་གསེར་ཆུ་ཟེར་བྲག་རྡོག་རྡོག་གི་ཁོང་ཅིག་གཡས་གཡོན་གཉིས་ཀ་དེ་རྨ་བྱ་རྒྱུག་ནས་རྨ་བྱ་དཔེ་མི་ཆེན་པོ་རེད། མིག་གིས་བརྒལ་ཐུབ་ཀྱི་དེ་འདྲ་ཡོད་མ་རེད། དཔེ་མི་མང་པོ་གཙང་ཚན་རེད། ངས་དེ་ཚོ་ལྟ་བུའི་ཤུལ་དང་ང་རང་ཚོའི་གནས་སྐོར་གོམ་པ་རྒྱབ་ནས་ཐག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 ་དེ་འདྲ་ཕན་འོང་ཆུང་དུས་སྒང་ལ་དེ་འདྲ་རེད། དེ་དེའི་ནང་བཞིན་གཅིག་གི་གྲུབ་རྟགས་བསམ་གྱིས་མི་ཁྱབ་པའི་གི་དེ་ནི་ད་དགོང་དག་ཅེས་སུ་ང་རང་ཚོའི་སྐུ་གཟུགས་ཆུང་དུས་རྩེད་མོ་རྩེ་དུས་དང་ཤིང་གི་མདའ་དེ་འདྲ་ང་རང་ད་བལ་གྱི་ཐག་པ་དེ་འདྲ་མདའ་བཟོས་དེ་ལ་དེ་ནས་ཤིང་གི་མདའ་དེ་དེ་ཚོ་གི་དེ་མདའ་དེ་འདྲ་འཕངས་སུ་བཏང་ང་རང་ཚོ་ལྷ་ང་ཐམས་ཅད་མ་སྤུག་དང་འོ་དེ་འདྲས་ཀྱི་སྤུག་ནས་དེ་འདྲ་དེ་འདྲས་ཀྱི་དེ་མི་ཚོ་ད་འདི་ཐེ་བྲང་གི་སྤྲུལ་སྐུ་ཡིན་ས་རེད། སྤྲུལ་བ་འདྲ་ཡིན་ས་རེད། བདུད་འཇོམས་རིན་པོ་ཆེ་སྤྲུལ་བ་ཟེར་མིང་ཡོད་མ་རེད། དེ་འདྲས་ཀྱང་ད་འདི་ཐེ་བྲང་གི་སྤྲུལ་བ་རེད་མི་འདི་འདྲ་འདྲ་མི་འདྲ་ཞིག་འདུག་མི་བཟང་ཐམས་ཅད་ལ་སྤུག་ནས་བྱ་ཐམས་ཅད་ཡང་མི་སོང་ཚུལ་བཟོས་དེ་ནས་ཁོ་ར་བ། ཡུལ་ངོ་ས་གི་དེ་ལྷ་ང་ཐམས་ཅད་སྤུག་ཆུང་དུས་གང་དེ་འདྲ་གནང་རེད། དེ་ཡིན་དུས་ད་གཤམ་ནས་ག་འདྲ་ཡིན་ཟེར་དེ་སྐད་ཆ་ཡར་ཡར་བླ་མ་ཚོ་ཡར་ཅིག་དྲིས་འདུག་ད་འདི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་གི་རྣམ་སྤྲུལ་ལས་ཟེར་དེ་འདྲས་ཀྱི་དེ་ནས་ངོས་བཟུང་། དེ་ནས་གཏེར་ཆོས་མང་པོ་ཅིག་གཏན་ལ་ཕབ། དེ་ནས་རིན་པོ་ཆེ་བསྟན། ད་གཏེར་ཆོས་ནང་ལ་ད་མང་པོ་ལོ་རྒྱུས་མང་པོ་བཤད་མཁན་ལ་དཔེ་མང་པོ་ཡོད་རེད། ཁྱེད་རང་ཚོ་རང་རྣམ་དེ་ནས་ནང་ལྡེབ་མ་200་ཙམ་ཡོད་རེད། དེ་དེ་ཚོ་ནང་ལ་གཟིགས་ཆོག་པ་རེད། ད་ད་ལྟ་འདི་རུ་དེ་ནས་བདུད་འཇོམས་གོང་མ་ལ་གཏེར་ཆོས་ག་རེ་གང་རེད་ཟེར་ན་གཏེར་ཆོས་དེ་ནི་གཙོ་བོ་གསུམ་ཡོད་རེད། དེ་ནས་གཏེར་ཆོས་གསུམ་གྱི་དེ་ཆོས་ཉིད་ནམ་མཁའི་ཀློང་མཛོད་ཟེར་མཁན། འོ་ཡ་དག་སྣང་ཡེ་ཤེས་དྲ་བ་ཟེར་མཁན། དེ་ནས་དེ་ནང་བཞིན་གྱི་དེ་ནས་ཁ་ར་བ་ར་ཟབ་མོ་དགོངས་པ་ཀློང་རྡོལ་ཟེར་མཁན། ད་ཟབ་ཆོས་རྣམ་པ་གསུམ་འདི་དེ་ནས་ད་ཡོངས་སུ་གྲགས་པའི་གི་ཟབ་ཆོས་གསུམ་རེད། དེ་ནས་མཁའ་འགྲོ་སྙིང་ཐིག་དང་བཅས་པ་བཞི་རེད། འོ་ད་དེ་ལྟ་བུ་ཡོད་དུས་སྒང་ལ་ད་ད་ལྟ་འདི་གི་ནང་ནས་དང་ད་ལྟ་དེ་ནས་དེ་གསུམ་འདི་དེ་ནས་ག་འདྲ་ཞིག་གཏན་ལ་ཕབ་པ་རེད་ཟེར་ན། དེ་ནས་བདུད་འཇོམས་རིན་པོ་ཆེ་དགུང་ལོ་27་གྱི་སྐབས་ལ་དེ་ནས་ཉིན་གཅིག་ཏུ་དེ་ནས་ཁ་ར་བ་ར་ང་རང་ཚོ་ནས་ཕྱག་ན་རྡོ་རྗེ་ཞལ་གཟིགས་ནས། ཕྱག་ན་རྡོ་རྗེ་ཟེར་མི་གི་སྐུ་ཆེན་པོ་ཁོ་ནམ་མཁའ་ནང་བཞིན་ཡར་དེ་ནས་ཁ་ར་བ་ར་ཁྱབ་བསྡད་ཀྱི་ན་དེ་འདྲའི་སྐུ་ཆེན་པོ་ཡང་དེ་ནས་ལན་གཅིག་དེ་ནས་བདུད་འཇོམས་གླིང་པ་ཁོ་རང་ང་རང་ཚོ་པ་ནས་སྐྲག་སོང་། ད་ཕྱག་ན་རྡོ་རྗེ་དཔེ་མི་ཞལ་ཁྲོ་བོ་རེད་བ། ཕྱག་ན་རྡོ་རྗེ་རྣམས་དེ་ནས་ཞལ་བསྒྲིགས་དེ་ནས་དེ་ཡར་བཞག་དེ་ནས་ང་རང་ཚོ་དཔེ་སྐྲག་སོང་ནས། ང་རང་ཚོ་སྐུ་གཟུགས་བྲེལ་ནས་དང་རྒྱལ་ལོང་ཅིག་སོང་རྒྱལ་སོང་རེད། དེ་ནས་ཡར་ཅིག་གཉིད་སད་འོང་དུས་སྒང་ལ་དེ་ཕྱག་ན་རྡོ་རྗེ་ཡིན་པ་ངོ་ཤེས་ནས། དེ་ནས་ཕྱག་ན་རྡོ་རྗེ་གིས་དེ་ནས་གཡུ་ཡི་སྒྲོམ་བུ་ཅིག་ཆེ་ཆུང་འདི་གའི་ཙམ་ཅིག་ང་རང་ཚོ་མཛུབ་གུ་མཐེབ་མཛུབ་ཙམ་ཅིག་གནང་ནས། དེ་ནས་དེ་ལ་ཨ་ཨ་ཨི་ཨི་ཨུ་ཨུ་རི་རི་ལི་རེ་ས་ཀ་ལི་ཨ་ལི་ཀ་ལི་ཆ་ཚང་ཡི་གེ་ནང་ལ་ལྟ་དུས་སྒང་ལ་ཁོ་བལྟས་ན་དེ་ནས་ག་རེ་ཨ་ལི་ཀ་ལི་ང་རང་ཚོ་སྡོད་བསྡད་མཁན་དེ་རྣམ་པ་དེ། དེ་ནས་ག་རེ་ང་རང་ཚོ་གཏེར་གྱི་སྒྲོམ་བུ་ད་བྱ་ཆུང་ཆུང་ཅིག་གི་སྒོ་ང་ནང་བཞིན་མཐེབ་མཛུབ་ཙམ་ཅིག་ནང་འོ་ད་འདི་དེ་ནས་ཁྱོད་ཟོ་ཞིག་ཟེར། བཀའ་གནང་འོང་དུས་སྒང་དེ་ནི་ཁོང་གི་དེ་མ་ཐག་ཏུ་ཕྱག་ན་རྡོ་རྗེ་ནང་གི་ཞལ་ནས་མར་མིད་འོང་དུས་སྒང་མིད་པ་དང་མཉམ་དུ་དེ་ནི་ཁོང་ང་རང་ཚོ་ཡིན་ན་དེ་ནི་ག་རེ་བ་ར་ཨ་ཡ་དེ་ནི་ཆོས་ཉིད་ནམ་མཁའི་ཀློང་མཛོད་ཀྱི་དེ་ནི་གཏེར་ཆོས་ཐམས་ཅད་ཕར་ན་ཐུགས་ནང་མར་སེམས་ནམ་མཁའ་ལ་དེ་ང་རང་ཚོ་ཡིན་ན་དེ་ནི་གཅིག་པར་རྒྱབ་བཞག་ནས་འདང་ཚང་ཕོ་ཊོ་ཀོ་པི་རྒྱབ་དེ་ནི་ཁྲ་ལ་ནི་ཐུགས་ཀ་ལ་བྱས་ཏེ་ཆོས་ཉིད་ནམ་མཁའ་མཛོད་ཀྱི་གཏེར་ཐམས་ཅད་དེ་དེ་འདྲའི་བྱས་ནས་དེ་གཏེར་འདོན་སྟངས་དེ་འོ་ཡ་དེ་ནི་ཕྱག་ན་རྡོ་རྗེ་ཞལ་གཟིགས་འོ་ཡ་ཞལ་གཟིགས་ནས་དེ་ལྟ་བུ་དེ་དེ་ལྟ་བུ་བྱུང་བ་དང་། དེ་ནས་དག་སྣང་ཡེ་ཤེས་དྲ་བ་ཟེར་བ། ད་དག་སྣང་ཡེ་ཤེས་དྲ་བ་ཟེར་མཁན་དེ་རྗེ་བཙུན་འཇམ་པའི་དབྱངས་དེ་ནི་ཉི་མ་ཡང་ཞལ་མཇལ་བའི་རྗེ་བཙུན་འཇམ་པའི་དབྱངས་ཞལ་ལ་གསེར་གྱི་སྒྲོམ་བུ་ཡང་འདི་གའི་གཟི་བརྗིད་གནང་ནས་དེའི་ཟོ་ཞིག་ཟེར་གནང་བ་དེ་ལ་དེ་ནས་ཁོང་གིས་ཡང་ད་ན་ཤིང་གཅིག་གི་མར་འོ་ཡ་དེ་ནས་ཧོན་ཐོན་ནས་མར་མིད་འོང་དུས་སྒང་ལ་དེ་ནས་དེའི་གི་དེ་ནས་དེ་མ་ཐག་པོ་འོ་ཡ་དེ་ནས་ཁོ་ར་ཕར་ང་རང་ཚོ་ཡིན་ན་དག་སྣང་ཡེ་ཤེས་དྲ་བའི་གི་སྐོར་ད་ད་ལྟ་ང་ཚོ་དག་སྣང་ཡེ་ཤེས་དྲ་བའི་སྐོར་བཤད་མཁན་ན་ཕལ་ཆེར་འདི་སོ་རེ་ག་དེ་ཡིན་ནའང་ད་ང་རང་ཚོ་ཨེ་ལུ་རང་བྱུང་ལ་སོགས་པ་ཐམས་ཅད་དག་སྣང་ཡེ་ཤེས་དྲ་བའི་སྐོར་དང་། ད་འདི་མི་སེར་བའི་ཅིག་གིས་དེ་འདྲ་ང་རང་ཚོ་ཐམས་ཅད་དེ་དེ་དགོངས་པ་ཀློང་རྡོལ་གྱི་ཚུལ་དུ་ནམ་མཁའ་ལ་ཕར་ང་རང་ཚོ་སྐྲ་བབས་པ་ནང་བཞིན་གྱི་ཆ་ས་ནས་བབས་ནས་དེ་ལྟ་བུ་ཡིན་དེ་ལ་བ་རེད། དེ་ནས་ད་དེའི་རྗེས་ལ་དེ་ད་ལྟ་གང་ཟེར་བ་ཟེར་ན་དེ་ནི་ཨོ་ཡ་དེ་ནས་ཟབ་མོ་དགོངས་པ་ཀློང་རྡོལ་དེའི་རིགས་དེ་ནས་ཁོ་རང་སྤྱན་རས་གཟིགས་ཞལ་དེ་ནས་སྤྱན་རས་གཟིགས་དཔེ་མི་གི་དེ་ནས་ཁོ་རང་ཕར་ཨ་ཡ་དེ་མི་དཀར་པོ་ཅིག་མཇལ་ལོང་གི་དང་དེ་སྤྱན་རས་གཟིགས་ཀྱི་རྣམ་པར་གྲོལ་བ་རེད། དེ་དེའི་ཡུལ་དུ་ཤེལ་གྱི་ཡང་སྒྲོམ་བུ་ཚོན་གང་བ་ཅིག་གནང་ནས་དེ་ནས་དེའི་གནང་བ་དེ་གང་ལ་དེའི་དེ་དེ་ནས་ཁོང་གིས་དེ་ནས་ཞལ་ནས་མིད་འོང་དུས། འོ་ཡ་དེ་ནས་ཟབ་མོ་དགོངས་པ་ཀློང་རྡོལ་གྱི་ཆོས་ཐམས་ཅད་ཐུགས་ལ་ཁྲ་ཁ་རེ་ང་རང་ཚོ་བསླབ་པ་དང་བསྟན་པ་ལ་སོགས་པ་མི་དགོས་པ། འོ་ཡ་ང་རང་ཚོ་གི་གཅིག་པར་མིག་ལ་དཀར་པ་ང་རང་གཟུགས་ཅན་གྱི་དེ་ནས་གཟུགས་ལ་ལྟ་བ་ན་ནི་ཁྲ་ཁ་རེ་ཐུགས་ཀ་ལ་ཤར་ནས་གཏེར་མ་ཟེར་མཁན་དེ་ཟེར། ད་དེ་ཡིན་དུས་ཀ་ལ་གུ་རུ་རིན་པོ་ཆེ་གི་དེ་ནས་སྔོན་དུ་དེ་ནས་སྦས་བཞག་རྒྱུ་ཐམས་ཅད་ད་ལྟ་ཐུགས་ཀ་ལ་ཤར་ནས་ང་རང་ཚོ་བར་དེར་བྲིས་བཞག་རྒྱུ་མ་གཏོགས་པའི་ང་རང་ཚོ་ནང་བཞིན་གྱི་དཔེ་བྱ་བ་དང་བློ་བཅོས་ཟེར་ནས་བྲིས། རྩོམ་མཁས་པ་ལ་རྩོམ་རྒྱབ་ནས་འདྲ་མི་འདྲ་རིག་པ་འདྲ་མི་འདྲ་བཏང་ནས་བྲིས་རྒྱུ་ལ་སོགས་པ་དང་ཚིག་སྙན་སྙན་དང་སྡེབ་སྦྱོར་ཡག་ཡག་དེ་ལྟ་བུ་སོགས་བྱ་རྒྱུ་མ་ཡིན་པ། ང་ད་དེ་ལྟ་བུ་རེད། དེ་ནས་ད་གུ་རུ་ནི་ང་རང་ཚོ་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་སྔོན་མ་དེ་གང་རེད་ཟེར་བ་ནི་སྐྱེ་བ་སྔོན་མ་ནི་དེ་ནས་ག་རེ་བ་ར་ཨ་ཡ་དེ་ནས་ག་རེ་ཉག་བླ་པདྨ་བདུད་འདུལ་གྱི་རྣམ་སྤྲུལ་རེད། དེ་ཁམས་བདུད་འདུལ་གྱི་རྣམ་སྤྲུལ་ཡིན་ཟེར་རེད། དེའི་སྔོན་ལ་ཡར་སོང་བ་ནི་དེ་ནས་གུ་རུ་རིན་པོ་ཆེའི་དུས་སུ་ནི་དེ་ནས་ག་རེ་བདུད་འཇོམས་རིན་པོ་ཆེ་དེ་དེ་ནས་གྲུབ་ཐོབ་ཁྱེའུ་ཆུང་ལོ་ཙཱ་གི་རྣམ་སྤྲུལ་རེད། དེའི་སྔོན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་ནི་ཤཱ་རིའི་བུ་གི་རྣམ་སྤྲུལ་རེད། དེ་ལྟ་བུ་ད་དེ་ནས་སྐྱེ་བ་རིམ་གྱིས་བསམ་གྱིས་མི་ཁྱབ་ཁོ་རང་སྐྱེ་རྒྱུ་གསོལ་འདེབས་ནང་ལྟར་ཡིན་ན། ད་དཔེ་མི་མང་པོ་ཡོད་ལ། ང་རང་ཚོ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་སྐྱེ་རྒྱུད་སོགས་དང་སྐྱེས་རབས་སོགས་དེ་ཀློག་བཞག་པ་ཡིན་ན། དེ་ནང་བཞིན་གང་དང་གང་སྐྱེ་བ་དུས་གང་དང་གང་ལ་སྐྱེ་བ་གང་དང་གང་བླང་བ་དང་མཛད་པ་གང་དང་གང་མཛད་པ་དང་དེ་དེ་ནང་ལ་གསལ་པོ་ཡོད། ད་མ་གསལ་བ་ཅིག་གི་དེ་ལ་དེ་ནི་ང་རང་ཚོ་རིན་ཆེན་ཁྲི་རིན་པོ་ཆེ་གི་དེ་ནས་འགྲེལ་བ་ཅིག་ག་བརྩམས་བཞག་པ་དེ་ཡིན་དུས་གང་ལ་དེའི་འགྲེལ་བ་དེ་ནང་ལྟར་ཡིན་ན་སྐྱབས་རྗེ་རིན་པོ་ཆེ་བདུད་འཇོམས་རིན་པོ་ཆེ་དང་བཅས་པའི་གི་སྐྱེ་རྒྱུད་རྣམས་ཀྱི་ཐམས་ཅད་དུ་ཐུགས་ལ་ཁ་གསལ་པོ་དེ་འདྲ་ད་དེ་དེ་ལ་རེད་ཟེར། ད་ང་རང་ཚོ་ཨོ་ཡ་ད་གཏེར་བབས་སྟངས་དེ་ད་དེ་རིང་དེ་ཡང་ནང་ལ་གང་རེད་ཟེར་བ་དེ་ཆོས་ཉིད་ནང་དེ་ལ་ཡང་ཁོང་རྣམ་པ་གིས་ཟེར་ས་ག་བ་རེད་ཟེར་བ་དེ་ཨ་ནི་གསེར་རྟ་རིན་པོ་ཆེ་སྐུ་མདུན་ཟེར་མ་རེད། གསེར་རྟ་རིན་པོ་ཆེ་སྐུ་མདུན་ནས་ཡར་ཟེར་དུས་གང་ལ་ཁྲག་འཐུང་དེ་ལ་དེ་བདེ་རྒྱས་རིན་པོ་ཆེ་སྐུ་མདུན་ཟེར་བ་རེད། དེ་བདེ་རྒྱས་རིན་པོ་ཆེ་གིས་ནི་དེ་ཁྲག་འཐུང་བདུད་འཇོམས་རིན་པོ་སྐུ་མདུན་ལ་དེ་དེ་ནི་ད་ང་རང་ཆོས་ཀྱི་བརྒྱུད་པ་ཟེར་ན་འགྲོ་དེ་འདྲ་བ། ད་བདེ་རྒྱས་རིན་པོ་ཆེ་དེ་ག་འདྲ་ཡིན་ན་ཟེར་ཡང་དེ་འདྲ་བསམ་གི། བདེ་རྒྱས་རིན་པོ་ཆེ་ནི་དེ་ནི་ང་རང་ཚོ་དེ་ནས་བདུད་འཇོམས་གླིང་པ་ལ་དེ་ནས་འཇའ་ལུས་སྐྱེ་བོ་13་ཟེར་མཁན་ཅིག་དེ་ནས་སློབ་མ་གྲགས་ཆེན་13་བྱུང་བ་རེད། སྲས་བརྒྱད་བྱུང་བ་རེད། སྲས་བརྒྱད་ཐམས་ཅད་གུ་རུ་མཚན་བརྒྱད་ཀྱི་རྣམ་འཕྲུལ་ཡིན་ཟེར། ཨོ་ཡ་དེ་ནས་སློབ་མ་གསུམ་བྱུང་བ་དེ་13་བྱུང་བ། 13་པ་ཐམས་ཅད་དེ་འཇའ་ལུས་པའི་གི་སྐྱེ་བོ་13། ད་སློབ་མ་སྤྱིར་བཏང་སློབ་མ་དེ་བརྒྱ་ཕྲག་ཁྲི་ཕྲག་མང་པོ་བྱུང་བ་རེད། བདུད་འཇོམས་རིན་པོ་ཆེ་སྐབས་ལ་སློབ་མ་བསམ་གྱིས་མི་ཁྱབ་པ་ཅིག་རི་ལུང་ཐམས་ཅད་ཁྱབ་པའི་གི་དེ་འདྲ་སློབ་མ་བྱུང་ཡོད་རེད། ཡིན་ན་ཡང་དེའི་ནང་ནས་དེ་འཇའ་ལུས་པའི་སྐྱེ་བོ་13་ཟེར་མཁན་ནང་ལ་དེ་ནས་པདྨ་བདེ་བའི་རྒྱལ་པོ་ཟེར་མཁན་དེ་འཇའ་ལུས་13་ནང་ད་ལྟ་གཏེར་གྱི་ནང་ལ་ཡང་གཏེར་ལུང་ནང་ལ་ཡང་ཞལ་གསལ་པོ་ཅིག་ཡང་དེ་ཟིན་བསྡད་ཡོད་རེད། དེ་མི་ཚད་པའི་གཅིག་གིས་དེ་ནས་རྗེས་ལ་དེ་ནས་ཁོང་རང་དེ་མངའ་རིས་ཕྱོགས་ལ་ཕེབས་ནས་དེ་ནས་ཕེབས་ཀྱི་ཡོད་དེ་འདྲའི་གི་གསུངས་པ་རེད། སྟོད་མངའ་རིས་ཕྱོགས་ཀྱི་ས་ཕྱོགས་ན་ཟེར། མ་ཁྲོ་མོའི་རྣམ་འཕྲུལ་རྒྱ་བྱུང་ན། གནས་དེ་ལ་ཆོས་འཁོར་གླིང་ཞེས་དཔལ་ཕྱག་ན་རྡོ་རྗེ་ཨེ་མ་ཧོ་ཟེར། དེ་ནས་ང་རང་ཚོ་ཁྲོ་མོའི་གི་གནས་ལུང་ནང་ལ་དེ་ནས་ལུང་བསྟན་གནང་བྱོན་སོང་བྱས་པས། དེ་ནས་མངའ་རིས་ལ་ཕེབས། དེ་ནས་འཁོར་དེ་ནས་གྲུབ་པ་ཐོབ་པའི་གི་རྣལ་འབྱོར་ཁྲོ་མོའི་གི་རྣམ་འཕྲུལ་བརྒྱ་ཐམ་པ་བྱུང་ཡོད། དེ་གནས་དེ་ལ་ཆོས་འཁོར་གླིང་ཟེར་བཞག་ཡོད། དེ་བླ་མའི་གི་ཆོས་འཁོར་སྐོར་གྱི་བླ་མ་དེ་དེ་ནས་ཕྱག་ན་རྡོ་རྗེའི་རྣམ་འཕྲུལ་ཡིན་ཟེར། ད་དེ་འདྲའི་གི་དེ་ནས་ལུང་འདྲེན་ད་ལྟ་ན་ང་རང་དཔང་པོ་རེད། ང་རང་ཚོ་ལྟ་ཆོག་ཆོག་རེད། དེ་འདྲ་སོང་། འོ་ད་བདུད་འཇོམས་བདེ་རྒྱས་རིན་པོ་ཆེ་དེ་འདྲ་བྱས་ནས་བདུད་འཇོམས་གོང་མའི་གི་ཞལ་སློབ་དེ་འདྲ་རེད། དེ་ཡིན་དུས་གང་ཞལ་སློབ་ནང་ནས་ཡང་དེ་ནས་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་སྟོད་མངའ་རིས་སྐོར་གསུམ་ལ་སློབ་མ་ཅིག་ཤུགས་ཆེ་ཡ་དེ་ད་ཅིག་ང་རང་ཚོ་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་མ་གཏོགས་རྙིང་མ་པའི་གུ་རུ་རིན་པོ་ཆེ་ལ་ཐམས་ཅད་དད་པ་ཡོད་དེ། ངས་གུ་རུ་རིན་པོ་ཆེ་དཀོན་མཆོག་མཁྱེན་བརྩེ་ཅིག་བཏང་དེ་ངས་རྙིང་མའི་གི་དགོན་པ་ཟེར་མཁན་དང་རྙིང་མའི་གི་ཆོས་བརྒྱུད་ཟེར་མཁན་ཅིག་ལ་ཡོད་མ་རེད། ད་སྔོན་མ་སྔོན་མ་འདྲ་ཡོད་རེད་མ་གཏོགས་དེའི་དུས་ཡོད་མ་བྱུང་རེད། དེ་ཡིན་དུས་བདེ་རྒྱས་རིན་པོ་ཆེ་ཞལ་བཅགས་ཚར་བའི་རྗེས་སུ་དེ་ནས་ས་ཆ་མང་པོ་ཞིག་ལ་ད་སྟོད་མངའ་རིས་སྐོར་གསུམ་ཆ་ཚང་ད་ང་རང་ཚོ་ཧི་མ་ལ་ཡའི་ས་མཚམས་ནང་ཡི་ལ་དྭགས་དང་ཁུ་ནུ་དང་གར་ཞ་དང་སྤི་ཏི་དེ་དེ་ནང་བཞིན་གྱི་འོམ་ལོ་རོང་དང་ཀརྨ་རོང་དང་མུ་གུམ་རོང་དང་དེ་དེ་ནང་བཞིན་གྱི་གི་དོ་ལུ་དང་འོ་ཡ་ད་དེ་ས་ཕྱོགས་དེ་འདྲ་ཡན་ཆད་ཅིག་ལ་ཡང་དེ་ནི་ནམ་མཁའ་ཁྱུང་རྫོང་གི་བསྟན་པ་རིན་པོ་ཆེ་དེ་ཤིན་ཏུ་དེ་ནི་རྒྱ་ཆེན་པོ་ཁྱབ་པ་དང་དེ་འདྲ་བྱུང་ཡོད། ད་དེ་ཚོ་ཐམས་ཅད་ཧ་གོ་མཁན་ཏག་ཏག་རེད། འོ་ད་དེའི་འདྲ་བོ་བྱུང་། ད་ད་ལྟ་ང་རང་ཚོ་སྐད་ཆ་བཤད་པ་ཡིན་ན་ད་དེའི་བརྒྱུད་པ་འདྲ་བོ་ད་དེ་ནས་ང་རང་ཁྲོས་མ་གི་བརྒྱུད་པ་འདྲ་བོ་བཤད་པ་ཡིན་ན་དེ་འདྲ་བོ། ལྷག་པར་དུ་ཡང་དེ་ནས་ཁྲོས་མ་ནག་མོ་གི་དེའི་ཐོག་ལ་བསམ་ན་ང་རང་ཚོ་ནམ་མཁའ་ཁྱུང་རྫོང་དེ་ལ་དེ་ནས་སྔོན་མ་སྐྱབས་རྗེ་བདེ་རྒྱས་རིན་པོ་ཆེ་ཡར་ཞལ་བཞུགས་པ་ཡིན་ན་ཁོང་རང་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ད་ད་ལྟ་ལ་ཡིན་ན་པོ་ཏི་ཆེན་པོ་གསུམ་ཡོད་རེད། པོ་ཏི་ཆེན་པོ་གསུམ་དང་རྫོགས་པ་ཆེན་པོ་མན་ངག་ཁྲིད་བསམ་གྱིས་མི་ཁྱབ་པའི་རྒྱ་ཆེན་པོ་དེ་འདྲ་ཡོད་རེད། དེ་ཡིན་ན་ཆོ་ག་ཡང་མང་པོ་གསུང་ཤེས་ཀྱི་རེད། དེ་ལོས་ཤེས་དེ་དགུང་ལོ་ཆུང་ཆུང་སྒང་ལ་བསམ་གྱིས་མི་ཁྱབ་པའི་གི་དེ་ནས་ད་ཆོ་ག་ཕྱག་ལེན་ལ་མཁས་པ་རེད་ཟེར་ནས་སྐད་གྲགས་ཡོད་དེ་གི་བླ་མ་རེད་དེ། སྐུ་ཚེ་འདི་ལ་གསུང་རྒྱུ་དེ་ཁྲོས་མ་གཅིག་མ་གསུང་དགོས་མ། ཁྲོས་མ་གཅིག་རང་ཚེས་10་ལ་གསུང་ནའང་ཁྲོས་མ། 25་ལ་གསུང་ནའང་ཁྲོས་མ། ཨོ་ཡ་དེ་ག་རེ་ཡིན་ན་ཁྲོས་མ་ལྟ་བ། སློབ་མ་ཐམས་ཅད་ཀྱིས་ཡང་སྐུ་ཚེ་འདི་གི་ནང་ཡི་དམ་གཅིག་ཁྲོས་མ་ནག་མོ་ཁོ་རང་གི་ཡི་དམ་གཅིག་ལ་བརྟེན་ནས་ད་མང་པོ་མང་པོ་ཡོད་རེད་དེ། ཡི་དམ་ཐམས་ཅད་དེ་ཁྲོས་མ་ནག་མོ་གཅིག་ལ་བསྡུས་ནས་དེ་ནས་སྒྲུབ་པ་ཉམས་ལེན་བྱེད་པ་ཏག་ཏག་ད་དེ་འདྲའི་གི་སྒྲུབ་པ་ཉམས་ལེན་བྱས་ནས་གྲུབ་པ་ཐོབ་པ་བསམ་གྱིས་མི་ཁྱབ་པའི་མང་པོ་བྱུང་ཡོད་རེད། འོ་ཡ་དེ་ད་ལྟ་བར་དུ་ཡིན་ན་ཡང་ས་ཆ་ཁ་ཆ་ཁུ་ཆུ་ལ་བླ་མ་མིང་མི་འདོན་ཏེ་ཐུགས་དམ་ཡག་པོ་ཞུ་དགོས་འཇའ་ཟེར་དགོས་ཟེར་མཁན་འདྲ་བོ་དང་ཅིག་རིང་བསྲེལ་འཁྲུངས་འདུག་ཟེར་རྒྱུ་དེ་འདྲ་ཡང་དེ་ཡོང་གི་ཡོད། ད་ལྟ་བར་དུ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་དེ་འདྲ་གི་དེ་ནས་ད་དེ་འདྲ་གི་དགེ་བའི་རྣམ་འགྱུར་ཞིག་འདྲ་སུ་ལ་གང་ལ་སུ་ཞུ་བ་ཧ་གོ་གི་ཡོད་མ་རེད། འོ་ད་དེ་འདྲ་བོ་རེད། འོ་ཡ་ད་དེ་ཡིན་དུས་གང་ད་དེ་ཁོ་རང་གི་དེ་རང་གང་ཁོ་རང་ལ་ཡང་དེ་ནས་ཆོས་སྒྲུབ་སྟངས་འདྲ་བོ་ཡིན་ན། དང་པོ་ཉེ་ཤོས་ལ་དེ་ནི་བདེ་རྒྱས་རིན་པོ་ཆེ་གི་སྐུ་གོང་མ་གི་སྐུ་མདུན་ལ་ཆོས་མཇལ། ད་དེ་ཚོའི་ལོ་རྒྱུས་ཞུས་པ་ཡིན་ན་དང་པོ་དེ་ནས་མཇལ་འོང་དུས་གང་ལ། ཨོ་ཡ་དེ་ནས་ཀུན་བཟང་བླ་མའི་ཞལ་ལུང་དང་སྦྲགས་པའི་སྒོ་ནས་དེ་ནས་གསལ་སྒྲོན་ངོ་སྤྲོད་དེ་གསུངས། དེ་གསུངས་པའི་རྗེས་སུ་སློབ་མ་དེ་ནས་ད་གྲྭ་བཅས་སློབ་མ་ལ་ཀུན་བཟང་བླ་མའི་ཞལ་ལུང་གསུངས། དེའི་དེ་ནས་ཟླ་བ་བདུན་བརྒྱད་དེ་ནང་ལ་དེ་ནས་ལོ་གཅིག་ནང་ལ་དབང་སྒྲུབ་འབུམ་པ་དེ་ཚར་བ་བྱས། དེ་ཡར་ལ་འོང་དུས་གང་ཁྲོ་མོའི་གི་དབང་ཅིག་གསུངས། དབང་ཁྲོ་མོའི་གི་དབང་དེ་ཡང་དེ་ནས་རྩ་དབང་དེ་མི་བདུན་ལ་མ་གཏོགས་གསུངས་ཡོད་མ་རེད། མི་25་རྩ་6་དེ་ནས་ད་ཤམ་ཤམ་མི་གི་སློབ་མ་མང་པོ་ཞེ་པོ་ཅིག་ཡོང་གི་ཡོང་དུས་གང་ད་21་ལ་གསུངས་དགོས་བྱུང་བ་རེད། གུ་ཚེ་མེད་མེད་ལ། 21་སོང་། དེ་འདྲའི་ཅིག་ནས་ཉི་མ་མང་པོའི་བར་དུ་ཁྲོ་མོའི་རྩ་དབང་ལྟ་བ་གསུངས་བསྡད་ཡོད་ཟེར། དེ་ཡིན་དུས་གང་ལ་སློབ་མ་དེ་དམ་ཚིག་གཙང་མ། བླ་སློབ་གཉིས་ཡར་དང་དམ་ཚིག་གཙང་མ། བླ་སློབ་གཉིས་ཀྱི་དམ་ཚིག་མི་ཟེར། སློབ་མ་མཆེད་གྲོགས་ཀྱི་དབང་ཞུ་མཁན་རྩ་དབང་ཞུ་མཁན་གྱི་མཆེད་གྲོགས་དེ་ཡང་དངོས་གནས་ཀུན་ཀྱང་རང་བཞིན་གྱི་དེ་ལ་དམ་ཚིག་གཙང་མ་དེ་འདྲ་དགོས་ཡོད་དུས་གང་ལ་མང་པོར་གསུང་དགོས་མ་རེད། དེ་ནས་ཁོ་ལ་དང་པོ་གསུམ། དེ་ནས་བདུན། དེ་ནས་ཤམ་ཤོག་ཀུ་སེ་དཔེ་མི་གི་སྨད་ལ། དེ་ནས་འཁོར་སློབ་མ་སྟོང་ཕྲག་མང་པོ་ཞིག་རེད་འདོད་དུས་གང་དེ་21་རྩ་གཅིག་ལ་དེ་ནས་རྩ་དབང་དེ་འདྲ་གསུང་དགོས། ད་ང་རང་ཚོ་ཡུལ་མིའི་ལུགས་སྲོལ་དུ་བཤད་ན། དེ་ནས་རྩ་དབང་དེ་གསུངས་ཚར་བའི་རྗེས་སུ་དེ་ནས་ཁྲོ་མོའི་སྔོན་འགྲོ་དེ་ཁྲིད། ད་གཅོད་ཁྲིད། ཁྲོ་མོའི་སྔོན་འགྲོ་ཟེར་སོ་སོ་ཡང་ཁྲོ་མོའི་སྔོན་འགྲོ་ཟེར་མཁན་དེ་གཅོད་ཁྲིད་རེད། ཁྲོ་མོའི་སྔོན་འགྲོ་གི་ཁྲིད་འདི་གང་ཟག་གཅོད་ཁྲིད་རེད་མ་གཏོགས་ཁྲོ་མོའི་སྔོན་འགྲོ་གི་ཁྲིད་ག་ཟེར་སོ་སོ་ཡོད་མ་རེད། དེ་ཡིན་དུས་ད་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ཁྲོ་ཐུང་འཇིགས་བྱེད་གླིང་པའི་གི་གཅོད་ཁྲིད་ད་དེ་མ་ཐག་ལ་60་ར་གྲངས་ཅིག་དེ་དང་། དེ་ནས་པད་མ་རང་བཞིན་ནས་གསུངས་ཡོད། དེ་ཡིན་དུས་གང་ཡིན་ན་ཡང་ཕུང་པོ་ལྔ་དེ་ནས་རྒྱལ་བ་རིགས་ལྔ་ཡི་དབང་དུ་སངས་རྒྱས་པ། དེ་ནས་འབྱུང་བ་ལྔ་ཡུམ་ལྔ་ཡི་དབང་དུ་སངས་རྒྱས་པ་དེ་ལྟ་བུའི་རང་བཞིན་ཡིན་པ་རེད། དེ་ཡིན་དུས་ཡིན་ན་ཡང་ད་ང་རང་ཚོ་ཚེ་ཐོག་མ་མེད་པ་ནས་ད་ལྟ་བར་དུ་མ་རིག་པའི་དབང་གིས་སྒྲིབ་བསྡད་དུས་གང་ལ་དེ་ནས་ཡིན་པ་ལ་ཡིན་པ་མ་མཐོང་། མ་ཡིན་པ་ཅིག་ལ་ཡིན་པ་མཐོང་ནས། འོ་ད་མ་ཡིན་པ་ལ་ཡིན་པ་མཐོང་ཡོང་བ་དེ་ཁམས་གསུམ་འཁོར་བ་ནས་ད་ལྟ་བར་དུ་ང་རང་ཚོ་ཐམས་ཅད་དེ་ནས་ཁམས་གསུམ་འཁོར་བའི་ནང་ལ་དེ་སྡུག་བསྔལ་མྱང་དགོས་རྒྱུ་དེ་ཡིན་པ་མ་མཐོང་མིན་པ་མཐོང་བའི་རྒྱུ་མཚན་གྱིས་དེ་ནས་ཁམས་གསུམ་འཁོར་བ་འཁྱམས་བསྡད་པ་རེད། ད་ད་ལན་ནི་དེ་ནས་ཐོག་མར་ང་རང་ཚོ་དེ་ནས་ཅིག་དམ་ཆོས་ཀྱི་མི་ལུས་རིན་པོ་ཆེ་ཐོབ། མཚན་ལྡན་གྱི་བླ་མ་ཅིག་ལ་མཇལ། ཨ་ཡ་དམ་པའི་ཆོས་ཡང་དག་པ་ཅིག་ལ་འཕྲད་པའི་བཀའ་དྲིན་གྱིས་དེ་དངོས་པོ་གནས་ལུགས་ཀྱི་དེ་གནས་ཚུལ་གང་ཡིན་པ་དེ་ནས་མཐོང་ཐུབ་པ་དེ་དེ་ལྟ་བུའི་སྐལ་བ་བཟང་པོ་རེད་བསམ་དགོས་རེད། ད་ང་རང་ཚོ་ད་ང་འདྲ་བོ་བླ་མ་བཟང་པོ་དེ་ཅང་མ་རེད་དེ། ཡིན་ན་ཡང་འདས་ལ་ཐུག་མཁན་ཐམས་ཅད་དེ་དེ་ནི་ད་སྐྱབས་རྗེ་གདུང་སྲས་འཕྲིན་ལས་ནོར་བུ་གི་ཞལ་སློབ་ཏག་ཏག་རེད། དེ་ནི་མང་ཆེ་བ་དེ་རེད། ད་དེ་ཡིན་དུས་ད་ལྟ་ང་རང་ཚོ་བཤད་དགོས་རྒྱུ་མཚན་དེ་གང་ཟེར་ཟེར་ན། ད་དེ་རིང་ཁྲོམ་མིག་གི་འདོན་ཆ་གི་སྒོ་ནས་བསྐྱེད་རྫོགས་ཀྱི་རིམ་པ་བཤད་དགོས་རྒྱུ་མཚན་དེ་ཡང་འདས་ལ་ཕལ་ཆེ་བ་དེ་དེ་ནི་ཁྲོམ་མིག་ཉམས་ལེན་བྱེད་མཁན་ཤ་སྟག་དེ་ནི་ང་རང་ཚོ་བདུད་འཇོམས་རིན་པོ་ཆེ་གཏེར་གསར་ལ་དད་པ་ཡོད་དེ་ནི་ཤ་སྟག་ཡིན་དུས། ད་ཅི་མོ་ཅིག་དེ་ནས་འདས་ལ་ཡིན་ཏེ་ང་རང་ཚོ་ད་ཆོས་ཉམས་ལེན་བྱེད་མཁན་མང་པོ་ཅིག་དེ་ནས་ཡོང་གི་ཡོད་རེད། དེ་ཡིན་དུས་གོང་ལ་ད་ཏོག་ཙམ་བསྐྱེད་རྫོགས་ཀྱི་རིམ་པ་འདི་ཧ་མ་གོ་ན་དེ་ཉམས་ལེན་བྱེད་སྟངས་འདྲ་ཡང་ཤེས་ཀྱི་མི་འདུག་དེ་ནས་ད་བླ་མ་གཞན་དག་ཚོ་དེ་ཕེབས་དགོས་ན་ཐུགས་ཁྲོས་ཆེ་བ་དང་ད་དེ་འདྲ་ཡི་སྒོ་ནས་དེ་དུས་དུས་སྟབས་མི་འགྲིག་པ་དང་དེ་འདྲ་ཡིན་ས་རེད། ད་ཁྱོད་འདས་ལ་དེ་དུས་གང་ལ་ཁྱོད་ཀྱིས་འདི་ནས་ཁྲོམ་མིག་གི་བསྐྱེད་རྫོགས་ཀྱི་རིམ་པ་ཏོག་ཙམ་བཤད་པ་ཡིན་ན། འདི་ཚོ་ལ་ཕན་ཐོགས་ན་ཡོང་ས་རེད་ཟེར། ད་འདི་ད་ལྟ་འདི་བཀོད་སྒྲིག་ཚན་པ་ཚོས་ང་ལ་དེ་འདྲ་ལབ་སོང་། དེ་ནི་ངས་ད་འགྲིག་གི་རེད། ང་རང་ཅིག་དེ་འདྲ་ཅིག་བཤད་པའི་སྒོ་ནས་ཡིན་ན་ཡང་ཅིག་བཤད་མཁས་པ་ཡང་དེ་འདྲ་ཅིག་མ་རེད། དེ་ནི་ཉམས་ལེན་ཡང་ཅིག་ང་རང་དེ་འདྲ་བྱས་ཡོད་མ་རེད། དེ་འདྲ་གང་ལ་ད་དེ་འདྲ་ཅིག་རེད། དེ་ཡིན་ན་ཡང་དེ་ནི་ཁྱེད་རྣམ་པ་གིས་ད་རེ་བ་ཅིག་བྱས་ཡོང་དུས་གང་ལ་ད་དེ་ནང་བཞིན་བཤད་བཞག་ན་ཡང་དེ་ནི་དཔེ་མི་གི་ཡག་པོ་དཔེ་ཁུངས་དག་པོ་དང་ཞེ་པོ་འགའ་ཤས་མ་བཤད་ན་ཡང་། དེ་ནི་ད་ཡང་ང་རང་དང་འདྲ་བ་དང་ང་རང་ལས་ཏོག་ཙམ་དམན་པ་དེ་འདྲ་ལ་ཡང་ཕན་ཏན་ཏན་ཐོགས་ཀྱི་ཡོད་རེད། ད་ཡང་གི་ང་རང་ལས་དྲག་ག་ལ་ཚོར་ན་གོ་རྒྱུ་བྱ་བ་མ་རེད། དེ་ཡིན་དུས་གང་ལ་ཁོ་ཚོས་འོ་ཡ་ད་ཁོ་གིས་དེ་འདྲ་ཞིག་བཤད་ཉེན་དང་ཅིག་ཟེར་ཉེན་བྱས་སོང་ང་ནོར་སོང་ང་བསམ་གི་རེད། དེ་ཅིག་སྙིང་རྗེ་གི་ཡུལ་དུ་གྱུར་བ་མ་གཏོགས་ཆ་སྐྱོན་ཡོད་མ་རེད། དེ་ད་ང་རང་དང་འདྲ་བ་དང་རིགས་འདྲ་བ་དང་ང་རང་ལས་དམན་པ་ཚོ་ཡིན་ན་འོ་ཁོའི་ལབ་ཕྱོགས་དེ་ལ་བཟང་ཆ་འདི་འདྲ་ཞིག་འདུག་དེ་བསམ་བློ་བཏང་གི་ཡིན་ན་འདི་འདྲ་ཞིག་ཕན་ཐོགས་ས་རེད་བསམ་མཁན་རྒྱུ་དེ་འདྲ་ཡིན་པ་རེད། དེ་ཡིན་དུས་གང་ལ། ད་དེ་རིང་ང་རང་གིས་ཆ་ཐུབ་ཆུ་ཐུབ་ཀྱི་དེ་ནི་ཧ་གོ་བ་བསྐྱེད་རིམ་གྱི་རྣམ་པ་གང་འདྲ་རེད། རྫོགས་རིམ་ཟེར་མཁན་དེ་གང་འདྲ་ཞིག་རེད། ད་བསྐྱེད་རྫོགས་གཉིས་དེ་གང་འདྲ་ཞིག་ང་རང་ཚོ་དེ་ནི་ཉམས་ལེན་དགོས་རེད་ཟེར་རྒྱུ་དེ་དེ་ནི་མདོར་བསྡུས་སྒོ་ནས་དེ་ནི་ཞུ་རྒྱུའི་འཆར་གཞི་འདྲ་བོ་བྱེད་ཀྱི་ཡིན། ད་མ་གཞི་དེ་ད་དེ་ནི་ང་དུས་ཚོད་མང་པོ་ཅིག་རྫོགས་ཚར་སོང་། དེ་ནི་ཀར་པ་ཁ་ལག་ཟ་རྒྱུ་དང་དེ་ནི་མཎྜལ་འཐུ་རྒྱུ་དང་དེ་ཡག་གི་དེ་ལ་དེ་དུས་ཚོད་མང་ཆེ་བ་རྫོགས་ཚར་སོང་། ད་ཡིན་ན་ཡང་དེ་ནི་ད་ད་ལྟ་ནི་ང་རང་ཚོ་དགོང་དག་བར་ཡང་དགོང་དག་གི་འཆར་གཞི་མང་པོ་ད་དེ་ཡོད་ནི་དེ་ཡིན། དེ་ཡང་ཡང་གཅོད་ཁྲིད་ཡིན། ཡང་གཅོད་ཁྲིད་ཡོད་ནི་ཚེ་དབང་ཡིན། ད་པར་དཔེ་མང་པོ་ཅིག་ང་རང་ཚོ་ཡིན་ན་དུས་ཚོད་ཐུང་ཐུང་ཅིག་ལ་མང་པོ་ཅིག་ཙར་ཙུར་མང་པོ་བྲིས་ཡོང་དུས་གང་ལ་དེ་ནི་ཅིག་རང་བཞིན་གྱིས་བྲེལ་བ་ལངས་དེ་གི་འདི་ཆགས་པ་ཡིན། ད་དེ་འདི་ད་ད་ལྟ་ང་རང་ཚོ་འདི་ཡི་བསྐྱེད་རྫོགས་ཀྱི་རིམ་པ་དེ་ད་གཙོ་བོ་དེ་རྒྱུ་བཤད་དགོས་པ་ཡིན་དུས། ད་འདི་ཚོ་དེ་ཅིག་ཅི་ཟེར་བ་རེད། ད་ཅིག་གསལ་གསལ་འདྲ་ཅིག་མ་བཤད་ན་ནི་ད་ཕ་རོལ་གྱི་གོ་བརྡ་ཡང་མི་འཕྲོད། དེ་ཡིན་དུས་གང་གསལ་གསལ་དུ་བཤད་པར་བྱ་བ་ལ་ཏོག་ཙམ་དུས་ཚོད་ཅིག་དགོས་རེད་མ་གཏོགས་དུས་ཚོད་མེད་པའི་ཐོག་ནས་ཅིག་བཤད་གཏང་རྒྱུ་དེ་ཡང་དེ་ནས་བཤད་ཐབས་དེ་ཡང་མེད་དེ་གི་འདྲ་བོ་དེ་འདྲ་ཞིག་རེད། ད་དེ་ཡིན་ན་ཡང་ད་ག་ཚོད་དུས་ཚོད་ག་ཚོད་རག་རག་བར་དུ་དེ་ནས་དེ་ནས་ངས་རྣམ་པ་ཁྱེད་རྣམ་པ་ལ་ཞུ་རྒྱུ་ཡིན། དེ་དེ་རིང་ང་རང་ཚོ་བཤད་རྒྱུ་གི་ཆོས་དེ་ནི། ཆོས་ཉིད་ནམ་མཁའི་ཀློང་མཛོད་ལས་ཟེར། མ་གཅིག་ཁྲོས་མ་ནག་མོ་ཡི་སྒྲུབ་པ་ཡེ་ཤེས་ཉི་མ་ཟེར། ད་ཁྲོས་འབྲིང་ཟེར། ང་རང་ཚོ་ཁྲོས་མ་དེ་ལ་ཁྲོས་ཆེན་ཁྲོས་འབྲིང་ཁྲོས་ཆུང་ཟེར་གསུམ་ཡོད་རེད། དེ་ཡིན་དུས་གང་ད་ཡོངས་ཁྱབ་ཀྱི་ད་ཉམས་སུ་ལེན་རྒྱུ་དེ་ཁྲོས་འབྲིང་རང་རེད། དེ་སྟབས་བདེ་ཡ་ཡོད་རེད། དེ་ཡིན་གང་ད་སྐྱབས་རྗེ་རིན་པོ་ཆེ་གང་ད་ང་རང་བདུད་འཇོམས་རིན་པོ་ཆེ་གིས་འདི་ནང་ལ་ཡང་གང་ཟེར་ཟེར་ན་དེ་ནས་བསྙེན་ཡིག་ཟ་མ་ཏོག་གི་ནང་ལ་ཡང་གཙོ་བོ་དེ་བསྙེན་ཡིག་ཟ་མ་ཏོག་དེ་ཁྲོས་མ་གཅིག་གི་དེ་བསྙེན་ཡིག་རེད། དེ་ཡིན་ན་ཡང་དེ་ནས་ང་རང་ཚོ་ཁྲོས་འབྲིང་ལ་སྦྱར་ནས་གསུངས་བཞག་འདུག་དེ་ནང་ཅི་གསུངས་ན་ཁྲོས་འབྲིང་དེ་ད་ལོ་གསུམ་ཟླ་གསུམ་ལ་བསྡད་མཁན་ཡིན་ན་ཁྲོས་འབྲིང་དེ་སྟབས་བདེ་གི་རེད་ཟེར། དེ་ནི་དེ་ནང་བཞིན་བྱས་ན་ཡག་པོ་རེད། ད་སྔར་བདེ་རྒྱས་རིན་པོ་ཆེའི་སྐབས་སུ་ནི་མི་དང་དེ་དུས་ཚོད་ཡོད་པ་དེ་ནི་གཡུང་དྲུང་ཆེན་པོ་དེ་ནི་དཔེ་མི་གི་ད་བརྩོན་འགྲུས་ཆེན་པོ་ཡིན་དུས་གང་ལ་ཁྲོས་ཆེན་ཏག་ཏག་གི་བར་ལོ་གསུམ་ཁོ་རང་ནང་དེ་ལ་འདོན་དེ་ནས་དེ་འདྲ་ཡང་ཡོད་རེད་གསུངས་འདུག་ད་དེ་ཡིན་དུས་ཆོ་ག་གཅིག་དེ་ཁྲོས་འབྲིང་འདོན། ཁྲོས་ཆེན་འདོན། དེ་ནི་ཁྲོས་འབྲིང་ད་དེ་འདྲ་འདོན་མཁན་དེ་ཆོ་ག་ཚགས་ཆེན་པོ་རེད། དེ་ནས་དབྱངས་འདྲ་རྒྱབ་འདོན་དེ་ནས་ཞོགས་པ་ཆུ་ཚོད་6་པ་ཙམ་འདོན། དགོང་དག་ཆུ་ཚོད་9་པ་ཙམ་བར་དུ་དེ་ནས་ཀར་པ་ང་རང་ཚོ་ཡིན་ན་རྩ་ནས་མཚམས་མ་བཞག་པ་ཅིག་འདོན་པ་ཡིན་ན་ཡང་དེ་འདྲ་འགོར་གྱི་ཡོད་རེད། དེ་དབྱངས་ཆེན་པོ་བརྒྱབ་ན་ཡང་ད་དབྱངས་ཐུང་ཐུང་འདྲ་བོ་བྱས། ཏོག་ཙམ་བདེ་བོ་འདྲ་བོ་བྱེད་བྱེད་བྱས་ནས་འགྲོ་གི་ཡིན་ན་ཡང་དེ་ནི་ད་ཉི་མ་ཉིན་གང་འགོར་འགྲོ་གི་རེད། ཨོ་ད་དེ་འདྲ་ཡིན་དུས་གང་ལ་ད་འདི་དེ་དེ་ནི་ཆོས་ཉིད་ནམ་མཁའི་ཀློང་མཛོད་ང་རང་ཁྲོས་འབྲིང་འདི་སྟབས་བདེ་བ་དང་དེ་འདྲ་ཡིན་རྒྱུ་མཚན་གྱིས་དེ་ནི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་བསྙེན་ཡིག་ཟ་མ་ཏོག་དེ་ཡང་དེ་ནི་འདི་ལ་དེ་ནི་གཞི་བཞག་ནས་དེ་གསུངས་གནང་འདུག་ཨོ་ད་དེ་རེད། དེ་དེ་རིང་ང་ཞུ་རྒྱུ་དེ་ད་མ་གཞི་ནས་མང་པོ་ཅིག་ཞུ་དགོས་མ་རེད། ཐམས་ཅད་ཀྱིས་དེ་ནི་ཁྲག་འཐུང་བདུད་འཇོམས་གླིང་པ་ཟེར་མཁན་ག་འདྲ་ཡིན་མིན་དང་། ཨོ་ཡང་འཇིགས་བྲལ་ཡེ་ཤེས་རྡོ་རྗེ། སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ག་འདྲ་ཡིན་མིན་དང་སྐྱབས་རྗེ་གདུང་སྲས་རིན་པོ་ཆེ་ག་འདྲ་རེད་ཟེར་ཁྱེད་རྣམ་པ་ལ་ཞུ་དགོས་པ་ཕལ་ཆེར་ཡོང་གི་མ་རེད། གང་ཟེར་ན་ མང་ཆེ་བ་ཐམས་ཅད་དེ་མཁྱེན་མཁན་ཁ་ཤས་རེད། དེ་རིང་འདིར་ཡོང་བསྡད་མཁན་ཐམས་ཅད་དེ་ཡང་དེ་ནས་དེ་དང་འབྲེལ་བ་ཡོད་བསྡད་མཁན་དང་ཁ་ཤས་ང་རང་ཚོ་འོམ་ལོ་རོང་དང་གླིང་སྨད་རོང་དང་། འོ་ཡ་ད་དེ་ར་ཡོད་མཁན་ཚོ་ནི་ང་རང་ལ་ངོ་ཤེས་མཁན་འདྲ་བོ་དང་ང་རང་ཚོ་དེ་རེད། དེ་རྐྱེན་གྱིས་དང་ད་ཁ་ཤས་ཤིག་དེ་ནི་ང་རང་ཚོ་ཡང་ཤར་པ་དེ་འདྲ་ཡང་ཡོད་ས་རེད། དེ་ཡོལ་མོ་དེ་འདྲ་ཡང་ཡོད་ས་རེད། དེ་ང་རང་ཚོ་བོད་པ་ཡང་ཡོད་རེད། ད་དེ་ཡིན་དུས་གང་ད་ཐམས་ཅད་དེ་གང་ལྟར་གང་ཡིན་ན་མེད་ན་ཡང་ཐམས་ཅད་དེ་ནི་ང་རང་ཚོ་ཆོས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་དེ་ནི་ཟབ་ཆོས་དང་འབྲེལ་བ་ཡོད་པའི་གི་མི་གི་ཏག་ཏག་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་ཁ་ཤས་ཁ་ཤས་མེད་ན་མི་ཤེས། ཨོ་ཡ་དེ་དེ་འདྲ་རེད། དེ་ཡིན་དུས་ད་ཨ་ན་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་སྐུ་གོང་མ་དེ་གང་རེད་ཟེར་ན་ཁྲོ་ཐུང་བདུད་འཇོམས་གླིང་པ་ཟེར། ད་བདུད་འཇོམས་གླིང་པ་དེ་གི་ལོ་རྒྱུས་དེ་མ་ཤེས་ན་འདི་བླ་མ་གི་ཆོས་མཛད་མཁན་དེ་དང་གཏེར་ཕབ་མཁན་བླ་མ་དེ་སུ་རེད། དེ་ག་འདྲས་བྱས་ནས་དེ་ནས་རེད་ཟེར་གི་དེ་འདྲས་ཀྱི་ཐོག་ལ་བསམ་རྒྱུ་གི་དེ་ནས་འདི་ཡོང་དུ་ཁག་པོ་རེད། ད་ཁྲོ་ཐུང་བདུད་འཇོམས་གླིང་པ་གི་རྣམ་ཐར་བསྡུས་བསྡུས་ཅིག་གི་ཞུ་ཁྱེད་རྣམ་པར་ཞུ་གི་ཡིན། དེ་ནས་ད་ཁྲོ་ཐུང་བདུད་འཇོམས་གླིང་པ་དེ་དེ་ནས་ག་བ་ལ་འཁྲུངས་རེད་ཟེར་ན་དེ་ནས་མདོ་ཁམས་སྨད་ཡ་དེ་གསེར་རྟ་ཞེས་བྱ་བ་དེ་ལ་དེ་ནས་སྐུ་འཁྲུངས་པ་རེད། དེ་ནས་སྐུ་འཁྲུངས་པ་གནས་སྐབས་སུ་བསམ་གྱིས་མི་ཁྱབ་ཀྱི་ངོ་མཚར་གྱི་ཆོས་བསམ་གྱིས་མི་ཁྱབ་པ་བྱུང་ནས་འོ་དེ་འདྲ་འཁྲུངས་པ་རེད། དེ་དགུང་ལོ་ཆུང་ཆུང་གི་གནས་སྐབས་སུ་ཡང་ཅིག་ཅི་ཟེར་ཡི་གེ་ཚོ་འབྲི་ཀློག་དང་དེ་ཕ་མ་ང་རང་ཚོ་དགེ་རྒན་ལ་བལྟ་མ་དགོས་པ་འོ་ཡ་རང་བཞིན་གྱིས་མཁྱེན་སོང་ཚོ་དེ་འདྲས་ཀྱི་དེ་ནས་བླ་མ་ཁྱད་པར་ཅན། ད་བླ་མ་སུ་དང་སུ་ཡིན་ན་ཡི་གེ་བསླབ་དགོས་རེད། ཀ་ཁ་བསླབ་དགོས་རེད། ཁྱེད་དཔེ་ཆ་བསླབ་དགོས་རེད་མ་གཏོགས་བདུད་འཇོམས་གོང་མ་དེ་ལ་ཀ་ཁ་ཚང་བསླབ་མྱོང་བ་མ་རེད། དེ་ཡིན་དུས་གང་ད་གསུང་ཆོས་པོ་ཏི་26་ཡོད་རེད། དེ་ལྟ་བུའི་གི་གཏེར་ཆོས་རྒྱ་ཆེན་པོ་ཕར་ཡོད་རེད། ཨོ་ཡ་དེ་ནས་གང་ཀ་ཁ་གང་ཙམ་ལ་ཡང་མ་བསླབ་པ་དེ་ནས་དེ་ལ་བར་རང་བྱུང་གི་དེ་ནས་དགོངས་པ་ཀློང་རྡོལ་གྱི་ཚུལ་དུ་དེ་འདྲ་བྱུང་སོང་། དེ་འདྲ་དེ་ནས་ཁོང་རང་གི་ཡབ་ལ་ཨ་བརྟན་ཞུ་གི་རེད། མ་ཡུམ་ལ་དེ་ནས་བུ་རྫོགས་པའི་ནས་ཅིག་ཟེར། དེ་འཁྲུངས་ས་དེ་ག་བ་འཁྲུངས་ན་གསེར་རྟ་ད་ལྟ་ང་རང་ཚོ་བླ་རུང་སྒར་གྱི་འོག་དེ་ན། རི་འདི་འདྲ་ཅིག་ཡོད་རེད། ཨོ་དེ་དེར་དེ་ནས་སྐུ་འཁྲུངས་པ་རེད། ད་དེ་ཡང་ཕལ་ཆེར་1835་སྐོར་ཅིག་ལ་དེ་ནས་འཁྲུངས་ཡིན་ས་རེད། ད་ནང་སང་དེ་ཚོ་རྣམ་ཐར་དེ་ཁྱེད་རང་ཚོ་བདུད་འཇོམས་རིན་པོ་ཆེ་རྣམ་ཐར་པར་མཇལ་ཆོག་ཆོག་ཡོད་རེད། ཝེབ་སའིཊ་དེ་ཚོ་ནང་ལ་བཅུག་བཞག་ཡོད་ས་རེད། དེ་ནས་འདི་ག་རྣམ་ཐར་དེ་ལ་མཇལ་རྒྱུ་ཡོད་རེད། ཨོ་ད་དེ་ལྟ་བུ་དེ་ནས་དགུང་ལོ་ཆུང་དུས་སྒང་ནས་དཔེ་མི་གི་གྲུབ་རྟགས་བསམ་གྱིས་མི་ཁྱབ། ཨ་མ་འོ་མ་འཇོ་དེ་འདྲ་དེ་བསྡད་དུས་སྒང་སྤུ་གུ་རྩེད་མོ་ཚ་གསེར་ཆུ་ཟེར་མཁན་དཔེ་མི་ཆུ་ཆེན་པོ་རེད། ང་རྨ་བྱ་ཆེན་པོ་ང་རང་མིག་གིས་བརྒལ་ཐུབ་རྒྱུ་མེད། དེ་འདྲའི་ནང་ལ་དེ་ཆུ་ནང་ལ་ཐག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 ་ཕེབས་ནས། རི་རྡོག་རྡོག་མགོ་ལ་ཡར་ཞུགས་ཀྱང་ཨ་མ་དཔེ་ཞེད། ཨ་ཁྱོད་སྤུ་གུ་དེ་གང་རེད་སྐད་རྒྱབ། ད་ངའི་སྤུ་གུ་དེ་ཆུ་ནང་ག་འདྲ་བྱས་ཟེར་ཕར་ཁ་ཐོན་སོང་ད་སྐད་རྒྱག་འོང་དུས་ཡང་སྤུ་གུ་བུ་དེ་ལ་བཟང་ཁྱོད་ཆུ་ནང་མར་བྲག་རྡོག་རྡོག་ད་ལྟ་ཡོད་དེ་གསེར་ཆུ་ཟེར་བྲག་རྡོག་རྡོག་ཅིག་མཐོང་ཅིང་གཡས་གཡོན་གཉིས་ཀ་དེ་རྨ་བྱ་རྒྱུག་རྨ་བྱ་དཔེ་མི་ཆེན་པོ་རེད། མིག་གིས་བརྒལ་ཐུབ་ཀྱི་དེ་འདྲ་ཡོད་མ་རེད། དཔེ་མི་མང་པོ་གཙང་ཚན་རེད། དེ་ཚོ་ལྟ་བུའི་ཆུ་དང་ང་རང་ཚོ་ཡང་གོམ་པ་རྒྱབ་ནས་ཐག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 ་དེ་འདྲ་ཕེབས་འོང་། ཆུང་དུས་སྒང་ལ་དེ་འདྲ་རེད། དེ་དེའི་ནང་བཞིན་གཅིག་གི་གྲུབ་རྟགས་བསམ་གྱིས་མི་ཁྱབ་པའི་གི་དེ་ནི་ད་དགོང་དག་ཅི་ཟེར་ང་རང་ཚོའི་ཁོ་ཚོའི་ཆུང་དུས་རྩེད་མོ་རྩེ་དུས་ན་ཤིང་གི་མདའ་དེ་འདྲ་བ་ལ་ད་བལ་གྱི་ཐག་པ་དེ་འདྲ་མདའ་བཟོས། དེ་ལ་དེ་ནས་ཤིང་གི་མདའ་དེ་དེ་ཚོ་གི་དེ་མདའ་དེ་འདྲ་འཕངས་ཞིག་སོང་ང་རང་ཚོ་ལྷ་ང་ཐམས་ཅད་མར་བཀུག་དང་། འོ་དེ་འདྲས་ཀྱི་བཀུག་ནས་དེ་འདྲས་ཀྱི་དེ་མི་ཚོ་ད་འདི་ཐེབས་རང་གི་སྤྲུལ་སྐུ་ཡིན་ཟེར། སྤྲུལ་བ་རེད་ཡིན་ཟེར། བདུད་འཇོམས་རིན་པོ་ཆེ་སྤྲུལ་བ་ཟེར་མིང་ཡོད་མ་རེད། དེ་དུས་གང་ད་འདི་ཐེབས་རང་གི་སྤྲུལ་བ་རེད་འདུག་འདི་འདྲ་འདྲ་མི་འདྲ་ཞིག་འདུག་མི་བཟང་ཐམས་ཅད་ལ་བཀུག་ནས་བྱ་ཐམས་ཅད་མི་སྲུང་དུས་སུ་དེ་ནས་ཁོ་ར་བ་ཡུལ་ངོ་ས་གི་དེ་བཀུག་ལྷ་ང་ཐམས་ཅད་བཀུག་ཆུང་དུས་གང་དེ་འདྲ་གནང་རེད། དེ་ཡིན་དུས་ད་གཤམ་ནས་ག་འདྲ་ཡིན་ཟེར་དེ་སྐད་ཆ་ཡར་ཡར་བླ་མ་ཚོ་ཡར་ཅིག་དྲིས་འདུག་ད་འདི་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་གི་རྣམ་ཐར་ལས་ཟེར་དེ་འདྲས་ཀྱི་དེ་ནས་ངོས་བཟུང་། དེ་ནས་གཏེར་ཆོས་མང་པོ་ཅིག་གཏན་ལ་ཕབ། དེ་ནས་རིན་པོ་ཆེ་བསྟན། ད་གཏེར་ཆོས་ནང་ལ་ད་མང་པོ་ལོ་རྒྱུས་མང་པོ་བཤད་མཁན་ལ་དཔེ་མང་པོ་ཡོད། ཁྱེད་རང་ཚོ་རང་རྣམ་དེ་ནང་ལ་ལྡེབ་མ་200་ཟེར་ཡོད་རེད། དེ་ཚོ་ནང་ལ་གཟིགས་ཆོག་པ་རེད། ད་ད་ལྟ་འདི་རུ་དེ་ནས་བདུད་འཇོམས་གོང་མ་ལ་གཏེར་ཆོས་ག་རེ་གང་རེད་ཟེར་ན་གཏེར་ཆོས་དེ་ནི་གཙོ་བོ་གསུམ་ཡོད་རེད། དེ་ནས་གཏེར་ཆོས་གསུམ་གྱི་དེ་ཆོས་ཉིད་ནམ་མཁའི་ཀློང་མཛོད་ཟེར་མཁན། འོ་ཡ་དག་སྣང་ཡེ་ཤེས་དྲ་བ་ཟེར་མཁན། དེ་ནས་དེ་ནང་བཞིན་གྱི་དེ་ནས་ཁོ་ར་པ་ར་ཟབ་མོ་དགོངས་པ་ཀློང་རྡོལ་ཟེར་གི་ད་ཟབ་ཆོས་རྣམ་པ་གསུམ་དེ་དེ་ནི་ད་ཡོངས་སུ་གྲགས་པའི་གི་ཟབ་ཆོས་གསུམ་དེ་དེ་ནི་མཁའ་འགྲོ་སྙིང་ཐིག་དང་བཅས་པ་བཞི་རེད། འོ་ད་དེ་ལྟ་བུ་ཡོད་དུས་གང་ལ་ད་ད་ལྟ་འདི་གི་ནང་ནས་ད་ད་ལྟ་དེ་ནི་དེ་གསུམ་དེ་དེ་ནི་ག་འདྲ་ཞིག་གཏན་ལ་ཕབ་པ་རེད་ཟེར་ན་དེ་ནི་བདུད་འཇོམས་རིན་པོ་ཆེ་དགུང་ལོ་27་གྱི་སྐབས་ལ་དེ་ནི་ཉིན་གཅིག་གི་དེ་ནི་ཁོ་ར་པ་ར་ང་རང་ཚོ་ནི་ཕྱག་ན་རྡོ་རྗེ་ཞལ་ཟེར་ནས་དེ་ནི་ཕྱག་ན་རྡོ་རྗེ་ཟེར་མིག་གི་སྐུ་ཆེན་པོ་ཁོ་ནམ་མཁའ་ནང་བཞིན་ཡར་དེ་ནི་ཁོ་ར་པ་ར་ཁྱབ་བསྡད་ཀྱི་ན་དེ་འདྲའི་སྐུ་ཆེན་པོ་ཡང་དེ་ནི། ལན་གཅིག་དེ་ནས་བདུད་འཇོམས་གླིང་པ་ཁོ་རང་ང་རང་ཚོ་ཁོ་རང་སྐྲག་སོང་། ད་ཕྱག་ན་རྡོ་རྗེ་དཔེ་མི་ཞལ་ཁྲོ་བོ་རེད་པ། ཕྱག་ན་རྡོ་རྗེ་ནང་དེ་ནས་ཞལ་བསྒྲིགས་དེ་ནས་དེ་ར་ཡར་སྦྱར་བ་དེ་ནས་ང་རང་ཚོ་དཔེ་སྐྲག་སོང་ནས་ང་རང་ཚོ་སྐུ་གཟུགས་བྲེལ་ནས་ད་རྒྱལ་ལོག་ཅིག་བྱུང་རྒྱལ་སོང་ནས་དེ་ནས་ཡར་ཅིག་གཉིད་སད་འོང་དུས་གང་ལ་དེ་ཕྱག་ན་རྡོ་རྗེ་ཡིན་པ་ངོ་ཤེས་ནས་དེ་ནས་ཕྱག་ན་རྡོ་རྗེ་གིས་དེ་ནས་གཡུ་ཡི་སྒྲོམ་བུ་ཅིག་ཆེ་ཆུང་འདི་ག་ཙམ་ཅིག་ང་རང་ཚོ་མཛུབ་གུ་མཐེབ་མཛུབ་ཙམ་ཅིག་གནང་ནས་དེ་ནས་དེ་ལ། ཨ་ཨ་ཨི་ཨི་ཨུ་ཨུ་རི་ལི་རེ་ས་ཀ་ལི་ཨ་ལི་ཀ་ལི་ཡ་ཆ་ཚང་ཡི་གེ་ནང་ལ་ལྟ་དུས་གང་ལ་གང་བལྟས་ན་དེ་ནས་ཨ་ལི་ཀ་ལི་ང་རང་ཚོ་འདོད་དེ་རེད། དེ་རྣམ་པ་དེ་དེ་ནས་གང་ང་རང་ཚོ་གཏེར་གྱི་སྒྲོམ་བུ་ད་བྱ་ཆུང་ཆུང་གཅིག་གི་སྒོ་ང་ནང་བཞིན་མཐེབ་མཛུབ་ཙམ་ཅིག་ན་ཨོ་ད་འདི་དེ་དེ་ནས་ཁྱོད་ཟོ་ཞིག་ཟེར་བཀའ་གནང་འོང་དུས་གང་དེ་ནས་ཁོང་གི་དེ་མ་ཐག་ཏུ་ཕྱག་ན་རྡོ་རྗེ་ནང་གི་ཞལ་ལས་མར་མེ་འོང་དུས་གང་མིད་པ་དང་མཉམ་དུ་དེ་ནས་ཁོང་ང་རང་ཚོ་ཡིན་ན་དེ་ནས་ག་རེ་ག་རེ། ཨ་ཡ་དེ་ནས་ཆོས་ཉིད་ནམ་མཁའི་ཀློང་མཛོད་ཀྱི་དེ་ནས་གཏེར་ཆོས་ཐམས་ཅད་ཕར་ན་ཐུགས་ནང་མར་སེམས་ནམ་མཁའ་ལ་དེ་ང་རང་ཚོ་ནས་དེ་ནས་ཅིག་པར་རྒྱབ་བཞག་ནམ་མཁའ་དང་ཕོ་ཊོ་ཀོ་པི་རྒྱབ་བཞག་ན་ཁྲ་ལམ་མེ་ཐུགས་ཀ་ལ་བྱས་ནས་ཆོས་ཉིད་ནམ་མཁའ་མཛོད་ཀྱི་གཏེར་ཐམས་ཅད་དེ་འདྲའི་བྱས་ནས་དེ་གཏེར་འདོན་སྟངས་དེ་ཨོ་ཡ་དེ་ནས་ཕྱག་ན་རྡོ་རྗེ་ཞལ་གཟིགས་ཨོ་ཡ་ཞལ་གཟིགས་ནང་དོན་ཐོབ་ནས་དེ་དེ་ལྟ་བུ་བྱུང་བ་ཟེར། དེ་ནས་དག་སྣང་ཡེ་ཤེས་བྲལ་བ་ཟེར་ལ། ད་དག་སྣང་ཡེ་ཤེས་བྲལ་བ་ཟེར་མཁན་དེ་རྗེ་བཙུན་འཇམ་པའི་དབྱངས། དེ་ནས་ཉི་མ་ཡང་ཞལ་མཇལ་ནས་རྗེ་བཙུན་འཇམ་པའི་དབྱངས་ཞལ་ལ་གསེར་གྱི་སྒྲོམ་བུ་ཡང་འདི་གི་ཟིག་ཅིག་གནང་ནས་དེ་གསོལ་ཞིག་ཟེར་གནང་བ་དེ་གང་དེ་ནས་ཁོང་གིས་ཡང་ད་ལྟ་ན་ཤིང་གཅིག་གི་མར་ཨོ་ཡ་དེ་ནས་མགུལ་ནས་མར་མིད་འོང་དུས་གང་ལ་དེ་ནས་དེའི་གི་དེ་ནས་དེ་མ་ཐག་ཏུ་ཨོ་ཡ་དེ་ནས་ཁོ་ར་ཕར་ང་རང་ཚོ་ཡིན་ན་དག་སྣང་ཡེ་ཤེས་བྲལ་བའི་གི་སྐོར་ད་ད་ལྟ་ང་ཚོ་དག་སྣང་ཡེ་ཤེས་བྲལ་བའི་སྐོར་བཤད་མཁན་ན་ཕལ་ཆེར་འདི་ཚོ་རེད། དེ་ནས་ཡིན་ནའང་ད་ང་རང་ཚོ་གནས་ལུགས་རང་བྱུང་ལ་སོགས་པ་ཐམས་ཅད་དག་སྣང་ཡེ་ཤེས་བྲལ་བའི་སྐོར་དང་། ད་འདི་མི་སྲིད་པའི་ཅིག་གི་དེ་འདྲ་ང་རང་དེ་ཡང་ཡིན་ས་ཡོད། གང་ཟེར་ན་རྣམ་བྱང་ཐམས་ཅད་ཡང་དེ་ནས་དག་སྣང་ཡེ་ཤེས་བྲལ་བ་ཡིན་ས་ཡོད། འོ་ཡ་དག་སྣང་ཡེ་ཤེས་བྲལ་བའི་སྐོར་གྱི་ཆོས་ཐམས་ཅད་དེ་དགོངས་པ་ཀློང་རྡོལ་གྱི་ཚུལ་དུ་ནམ་མཁའ་ལ་ཕར་ང་རང་ཚོ་སྐྲ་བབས་པ་ནང་བཞིན་ཁྲ་ས་ལེ་བབས་ནས་དེ་ལྟ་བུ་གི་དེ་གཏེར་བབས་པ་རེད། དེ་ནས་ད་དེའི་རྗེས་ལ་དེ་ད་ལྟ་གང་ཟེར་ཟེར་ན་དེ་ནས་ཨོ་ཡ་དེ་ནས་ཟབ་མོ་དགོངས་པ་ཀློང་རྡོལ་དེ་གཏེར་བབས་དེ་སྤྱན་རས་གཟིགས་ཤར་ནས་སྤྱན་རས་གཟིགས་པདྨའི་གི་དེ་ནས་གར་པར་ཡ་དེ་ནས་མི་དཀར་པོ་ཅིག་མཇལ་འོང་དུས་གང་དེ་སྤྱན་རས་གཟིགས་ཀྱི་རྣམ་པར་གྲོལ་བ་རེད། དེ་དེའི་ཡུལ་དེ་ཤེལ་གྱི་གི་ཡང་སྒྲོམ་བུ་ཚོན་གང་བ་ཅིག་གནང་ནས་དེ་ནས་དེའི་གནང་བ་དེ་གང་དེའི་དེ་དེ་ནས་ཁོང་གིས་དེ་ནས་ཞལ་ནས་མིད་འོང་དུས། འོ་ཡ་དེ་ནས་ཟབ་མོ་དགོངས་པ་ཀློང་རྡོལ་གྱི་ཆོས་ཐམས་ཅད་ཐུགས་ལ་ཁྲ་ཕ་རེ་ང་རང་ཚོ་བསླབ་པ་དང་བསྟན་པ་ལ་སོགས་པ་མི་དགོས་པ། འོ་ཡ་ང་རང་ཚོ་གི་གཅིག་པ་མིག་ལ་ཁར་ཁར་ང་རང་གཟུགས་ཅན་གྱི་དེ་ནས་གཟུགས་ལ་ལྟ་བ་ནང་བཞིན་ཁྲ་ཕ་རེ་ཐུགས་ཀ་ལ་ཤར་ནས་གཏེར་མ་ཟེར་མཁན་དེ་ཟེར། ད་དེ་ཡིན་དུས་ཀ་ལ་གུ་རུ་རིན་པོ་ཆེ་གི་དེ་ནས་སྔོན་དེ་ནས་སྦས་བཞག་གི་ཐམས་ཅད་ད་ལྟ་ཐུགས་ཀ་ལ་ཤར་ནས་ང་རང་ཚོ་པར་དེར་བྲིས་བཞག་གི་མ་གཏོགས་ཀྱི་ང་རང་ཚོ་ནང་བཞིན་གྱི་དཔེ་བྱ་བ་དང་བློ་བཅོས་ཟེར་ནས་བྲིས། རྩོམ་མཁས་པ་གི་རྩོམ་རྒྱབ་ན་འདྲ་མི་འདྲ་རིག་པ་འདྲ་མི་འདྲ་བཏང་ནས་བྲིས་རྒྱུ་ལ་སོགས་པ་དང་ཚིག་སྙན་སྙན་དང་སྡེབ་སྦྱོར་ཡག་ཡག་དེ་ལྟ་བུ་རྩོམ་ཆོག་ཆོག་མ་ཡིན་པ། འོ་ད་དེ་ལྟ་བུ་རེད། དེ་ནས་ད་གུ་རུ་ནི་ང་རང་ཚོ་ཁྲག་འཐུང་རྡོ་རྗེ་གླིང་པའི་སྐྱེ་བ་སྔོན་མ་དེ་གང་རེད་ཟེར་བ་ཅིག་སྐྱེ་བ་སྔོན་མ་ནི་དེ་ནས་གར་པར་ཡ་དེ་ནས་གར་ཉག་བླ་པདྨ་བདུད་འདུལ་གྱི་རྣམ་སྤྲུལ་རེད། དེ་གང་བདུད་འདུལ་གྱི་རྣམ་སྤྲུལ་ཡིན་ས་རེད། དེའི་སྔོན་ལ་ཡར་སོང་བ་ནི་དེ་ནས་གང་གུ་རུ་རིན་པོ་ཆེའི་དུས་སུ་ནི་དེ་ནས་གང་བདུད་འཇོམས་རིན་པོ་ཆེ་དེ་དེ་ནས་གྲུབ་ཐོབ་མཁས་བཙུན་ལོ་ཙཱ་གི་རྣམ་སྤྲུལ་རེད། དེའི་སྔོན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་སུ་ནི་ཤཱ་རིའི་བུ་གི་རྣམ་སྤྲུལ་རེད། དེ་ལྟ་བུ་རེད། ད་དེ་ལ་སྐྱེ་བ་རིམ་བརྒྱུད་བསམ་གྱིས་མི་ཁྱབ་ནི་ཁོ་རང་ལ་སྐྱེ་བརྒྱུད་གསོལ་འདེབས་ནང་ལྟ་ལ་ཡིན་ན་དཔེ་མི་མང་པོ་ཡོད་རེད། ང་རང་ཚོ་བདུད་འཇོམས་རིན་པོ་ཆེ། འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་སྐྱེ་བརྒྱུད་གསོལ་འདེབས་སྐྱེས་རབས་གསོལ་འདེབས་ཀློག་ཤར་ཡིན་ན་དེ་དེ་ནང་བཞིན་གང་དང་གང་སྐྱེ་བ་དུས་གང་དང་གང་ལ་སྐྱེ་བ་གང་དང་གང་བླང་བ་དང་མཛད་པ་གང་དང་གང་མཛད་པ་ཐམས་ཅད་དུ་དེ་ནང་ལ་གསལ་པོ་ཡོད་རེད། ད་མ་ཚད་པ་ཅིག་གིས་དེ་ལ་དེ་ནི་ང་རང་ཚོ་ཡོངས་འཛིན་ཁྲི་རལ་ནོར་བུ་རིན་པོ་ཆེ་གིས་དེ་ནི་འགྲེལ་བ་ཅིག་བརྩམས་བཞག་འདུག་དེ་ཡིན་དུས་གང་ལ་དེའི་འགྲེལ་བ་ཚོ་ནང་ལྟ་གི་ཡིན་ན་སྐྱབས་རྗེ་རིན་པོ་ཆེ་བདུད་འཇོམས་རིན་པོ་ཆེ་དང་བཅས་པའི་གི་སྐྱེ་བརྒྱུད་རྣམས་ཐམས་ཅད་དེ་དེ་ནི་ཁ་གསལ་པོ་དེ་ལྟར་ད་དེ་ལྟ་བུ་རེད་ཟེར། ད་ང་རང་ཚོ། ཨོ་ཡ་ད་གཏེར་བབས་སྟངས་དེ་ད་དེ་རིང་དེ་ཉན་ནང་གང་རེད་ཟེར་བ་ཅིག་དེ་ནི་ཆོས་ཉིད་ནམ་མཁའི་ཀློང་མཛོད་ཟེར་མཁན་དེའི་གི་ནང་གི་འཕྲོ་མ་གི་དེ་དེ་ནས་དེ་བཤད་ཡོད་རེད། དེ་དུས་ད་འདིའི་གི་དེ་ནས་བརྒྱུད་པ་དེ་ལ་ད་ང་རང་འདྲ་བོ་ཅིག་ཐོབ་ཐང་འདྲ་བོ་བཤད་གི་ཡིན་ན་ཡིན་དེ་ནས་ཨོ་ཡ་དེ་ནས་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་སྐུ་མདུན་རང་ལ་དེ་ངོ་མ་དེ་ནས་སྤྲོ་སེལ་ལ་ཨོ་ཡ་ད་74་75་ཅིག་སྐོར་ཅིག་ཕལ་ཆེར་ཡིན་འགྲོ་བསམ་གི་རེད། ད་ཡག་པོ་ཅིག་དྲན་གི་མེད། ཨོ་74་75་སྐོར་ཅིག་ལ་སྤྲོ་སེལ་ལ། དེ་ནས་ང་རང་ཚོ་དབང་ལུང་དེ་ནས་དང་མན་ངག་དང་བཅས་པ་ཡོངས་སུ་རྫོགས་པ་ཟླ་བ་གཅིག་རིང་ལ་དེ་ནས་སོང་བ་རེད། སྐུ་གོང་འོག་གཉིས་ཀར་སོང་བ་རེད། དེ་ནས་ད་ལྟ་དེ་གི་དུས་ཆ་ཚང་ཐོབ་སོང་། དེ་ནས་ད་ལྟ་དབང་གྲགས་འཇིགས་མེད་ལགས་ཀྱིས་དེ་དུས་ཕྱག་གསན་ཡིན་གསུངས་འདུག་དེ་ང་ཚོ་དེ་དྲན་གྱི་མི་འདུག་འོ་ཡ་དེ་དེ་རེད། དེ་ནང་བཞིན་གྱི་ད་འདས་ལ་ཡང་ཞལ་མཇལ་བ་ཚོ་སྐྱབས་རྗེ་རིན་པོ་ཆེ་གི་ཞལ་མཇལ་གསུང་གི་དེ་དུས་གང་ལ་ཞུ་མཁན་དེ་འདྲ་ཡང་སྐལ་བ་བཟང་པོ་བྱུང་མཁན་དེ་འདྲ་ཡང་བྱུང་ཡོད་ཀྱི་རེད། ད་མདོར་ན་དེ་ནས་དེ་ང་རང་གི་ཐོབ་ཐང་དེ་དེ་ལྟ་བུ། དེའི་རྗེས་ལ་དེ་ནས་སྐྱབས་རྗེ་ང་རང་ཚོ་བདུད་འཇོམས་ཁྲི་རལ་ནོར་བུ་རིན་པོ་ཆེ་སྐུ་མདུན་ལ་ཡང་ཁྲོས་མའི་གི་ཆོས་སྐོར་དང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཆོས་སྐོར་མང་ཆེ་བ་ཞིག་དེ་ནས་ང་རང་གི་ཐོབ་སོང་། ཨོ་ཡ་དེ་ཐོབ་ཐང་ཐོབ་ལུགས་དེ་འདྲ་ཡིན། དེ་ནས་ད་དེ་རེད། ད་ང་རང་ཚོ་ཡང་བརྒྱུད་པ་གཅིག་ལ་སྟོད་ནམ་མཁའ་ཁྱུང་ཚང་ཟེར་མཁན་ཅིག་ཡོད། སྟོད་ནམ་མཁའ་ཁྱུང་ཚང་གི་བརྒྱུད་པ་ལ་བཤད་མཁན་ཅིག་ན་ང་རང་གི་ཞུ་ས་དེ་ནས་ད་ང་རང་པཱ་ལགས་ཤིང་འབྲས་དགོན་དེ་ལ་སྔོན་མ་ཟངས་རག་ལ་ཞུས་ཡིན། དེ་དུས་ག་ལ་ང་ལ་ཆུང་ཆུང་རེད། ལོ་7་8་དེ་འདྲ་ཅིག་རེད། དེ་ཞེ་པོ་ཞེ་པོ་ཅིག་ཡག་པོ་ཅིག་དྲན་གྱི་མི་འདུག་གསལ་པོ་ཞིག་ང་ཞུས་པ་ཡ་ར་ཡོད་མ། དེ་དེའི་རྗེས་ལ་ད་ཨ་ཁུ་ཚེ་དབང་རིན་པོ་ཆེ་སྐུ་མདུན་ལ། ཨོ་ཡ་དེ་ནས་མགོ་ཡི་ཀྱང་ཐུགས་ཀ་སྔོན་འགྲོ་ནས་བྱོན་ཅིག་ནས་མ་གིའི་བར་དུ་རྫོགས་པ་ཆེན་པོ་ཀ་དག་ཁྲེགས་ཆོད་ཐོད་རྒལ་ཡན་ཆོད་ཅིག་གི་དེ་ཆ་ཚང་བ་ཅིག་དེ་ནས་ང་རང་ཚོ་ཨོ་ཡ་ནམ་མཁའ་ཁྱུང་ཚང་གི་བརྒྱུད་པའི་གི་ཆོས་དེ་ཚོ་དེ་འདྲ་ཞུས་པ་ཡིན། དེ་ནས་དེའི་སྔོན་ལ་དེ་ཁོང་རྣམ་པ་གིས་གསན་ས་གང་བ་རེད་ཟེར་བ་ཅིག་ཨ་ནི་གསེར་རྟ་རིན་པོ་ཆེ་སྐུ་མདུན་གསན་པ་རེད། གསེར་རྟ་རིན་པོ་ཆེ་སྐུ་མདུན་ནས་ཡར་ཟེར་བའི་སྒང་ལ་ཁྲག་འཐུང་དེ་ནས་བ་དེ་སྡེ་བརྒྱད་རིན་པོ་ཆེ་སྐུ་མདུན་གསན་པ་རེད། སྡེ་བརྒྱད་རིན་པོ་ཆེ་གིས་ནི་དེ་ཁྲག་འཐུང་བདུད་འཇོམས་རིན་པོ་ཆེ་སྐུ་མདུན་དེ་དེ་ནས་ཀྱི་ད་ང་རང་ཚོ་ཆོས་ཀྱི་བརྒྱུད་པ་ཟེར་ན་རོ་དེ་རེད། ད་སྡེ་བརྒྱད་རིན་པོ་ཆེ་དེ་ག་འདྲས་ཡིན་ན་ཟེར་ཡང་དེ་འདྲ་བསམ་གི། སྡེ་བརྒྱད་རིན་པོ་ཆེ་ནི་དེ་ནས་ང་རང་ཚོ་དེ་ནས་བདུད་འཇོམས་གླིང་པ་ལ་དེ་ནས་འཇའ་ལུས་སྐྱེ་བོ་13་ཟེར་མཁན་ཅིག་དེ་ནས་སློབ་མ་གྲགས་ཆེན་13་བྱུང་བ་རེད། སྲས་བརྒྱད་བྱུང་བ་རེད། སྲས་བརྒྱད་ཐམས་ཅད་གུ་རུ་མཚན་བརྒྱད་ཀྱི་རྣམ་པར་ཡིན་གསུངས་པ། ཨོ་ཡ་དེ་ནས་སློབ་མ་གསུམ་བྱུང་བ་དེ་13་བྱུང་བ། 13་པ་ཐམས་ཅད་དེ་འཇའ་ལུས་པའི་གི་སྐྱེ་བོ་13། ད་སློབ་མ་སྤྱིར་བཏང་སློབ་མ་དེ་བརྒྱ་ཕྲག་ཁྲི་ཕྲག་མང་པོ་བྱུང་བ་རེད། བདུད་འཇོམས་རིན་པོ་ཆེ་སྐབས་སུ་སློབ་མ་བསམ་གྱིས་མི་ཁྱབ་པ་ཅིག་རི་ལུང་ཐམས་ཅད་ཁྱབ་བསྡད་ཀྱི་དེ་འདྲ་སློབ་མ་བྱུང་ཡོད་རེད། ཡིན་ན་ཡང་དེའི་ནང་ནས་དེ་འཇའ་ལུས་པའི་སྐྱེ་བོ་13་ཟེར་མཁན་ནང་ལ་དེ་ནས་པདྨ་བདེ་བའི་རྒྱལ་པོ་ཟེར་མཁན་དེ་འཇའ་ལུས་13་ནང་ད་ལྟ་གཏེར་གྱི་ནང་ལ་ཡང་གཏེར་ལུང་ནང་ལ་ཡང་ཞལ་གསལ་པོ་ཅིག་ནས་དེ་ཟིན་བསྡད་ཡོད་རེད། དེ་མི་ཚད་པའི་གཅིག་གིས་དེ་ནས་རྗེས་ལ་དེ་ནས་ཁོང་རང་དེ་མངའ་རིས་ཕྱོགས་ལ་ཕེབས་ནས་དེ་ནས་ཕེབས་ཀྱི་ཡོད་དེ་འདྲ་གི་གསུངས་པ་རེད། སྟོད་མངའ་རིས་ཕྱོགས་ཀྱི་ས་ཕྱོགས་ན་ཟེར་ནས་མ་ཁྲོ་མི་རྣལ་འབྱོར་རྒྱ་ཕྱོགས་ན་གནས་དེ་ལ་ཆོས་འཁོར་གླིང་ཞེས་དཔལ་ཕྱག་ན་རྡོ་རྗེ་ཨེ་མ་ཧོ་ཟེར། དེ་ནས་ང་རང་ཚོ་ཁྲོ་མི་གི་གནས་ལུགས་ནང་ལ་དེ་ནས་ལུང་བསྟན་ནང་དེ་ནས་གསུངས་བྱས། དེ་ནས་མངའ་རིས་ལ་ཕེབས། དེ་ནས་འཁོར་དེ་ནས་གྲུབ་པ་ཐོབ་པའི་གི་རྣལ་འབྱོར་ཁྲོ་མི་གི་རྣལ་འབྱོར་བརྒྱ་ཐམ་པ་བྱུང་གི་ཡོད། དེ་ནས་དེ་ལ་ཆོས་འཁོར་གླིང་ཟེར་བཞག་ཡོད། དེ་བླ་མའི་གི་ཆོས་འཁོར་སྐོར་གྱི་བླ་མ་དེ་གི་དེ་ནས་ཕྱག་ན་རྡོ་རྗེ་རྣལ་འབྱོར་ཡིན་ཟེར། ད་དེ་འདྲ་གི་དེ་ནས་ལུང་འདྲེན་ཡང་ད་ལྟ་ང་རང་དཔང་པོ་རེད། ང་རང་ཚོ་ལྟ་ཆོག་ཆོག་ཡོད་རེད། དེ་འདྲ་སོང་ང་ད་བདུད་འཇོམས་སྡེ་བརྒྱད་རིན་པོ་ཆེ་དེ་འདྲ་བྱས་ནས་བདུད་འཇོམས་གོང་མའི་གི་ཞལ་སློབ་དེ་འདྲ་རེད། དེ་ཡིན་དུས་ཁོ་རང་ཞལ་སློབ་ནང་ནས་ཡང་དེ་ནས་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པའི་སྟོད་མངའ་རིས་སྐོར་གསུམ་ལ་སློབ་མ་ཅིག་ཤུགས་ཆེ་ཡ་དེ་ད་ཅིག་ང་རང་ཚོ་བཀའ་བརྒྱུད་དང་ས་སྐྱ་དང་དགེ་ལུགས་མ་གཏོགས་རྙིང་མ་དེ་གུ་རུ་རིན་པོ་ཆེ་ལ་ཐམས་ཅད་དད་པ་ཡོད་དེ་ངས་གུ་རུ་རིན་པོ་ཆེ་དཀོན་མཆོག་སྤྱི་འདུས་དེ་བཏང་དེ་ངས་རྙིང་མའི་གི་དགོན་པ་ཟེར་མཁན་དང་རྙིང་མའི་གི་ཆོས་བརྒྱུད་ཟེར་མཁན་ཅི་ག་ཡོད་མ་རེད། ངོ་མ་ད་སྔོན་མ་སྔོན་མ་འདྲ་ཡོད་ནི་མ་རེད། དེའི་དུས་ཡོད་མ་བྱུང་འདུག་དེ་དེ་ཡིན་དུས་སྡེ་བརྒྱད་རིན་པོ་ཆེ་ཞལ་བཅགས་ཚར་བའི་རྗེས་སུ་དེ་ནས་ས་ཆ་མང་པོ་ཅིག་ལ་ད་སྟོད་མངའ་རིས་སྐོར་གསུམ་ཆ་ཚང་ད་ང་རང་ཚོ་ཧི་མ་ལ་ཡའི་ས་མཚམས་ནང་ལ་ཡི་ལ་དྭགས་དང་ཁུ་ནུ་དང་གར་ཞ་དང་སྤི་ཏི་དེ་དེ་ནང་བཞིན་ཅིག་འོམ་ལོ་རོང་དང་ཀརྨ་རོང་དང་མུ་གུམ་རོང་དང་དེ་དེ་ནང་བཞིན་ཅིག་གི་དོལ་པོ་དང་འོ་ཡ་ད་དེ་ས་ཕྱོགས་དེ་འདྲ་ཡན་ཆད་ཅིག་ལ་ཡང་དེ་ནམ་མཁའ་ཁྱུང་རྫོང་གི་བསྟན་པ་རིན་པོ་ཆེ་དེ་ཤིན་ཏུ་དེ་ནི་རྒྱ་ཆེན་པོ་ཁྱབ་པ་རུ་དེ་འདྲ་བྱུང་ཡོད་ལ་འདི་ཚོ་ཐམས་ཅད་ཧ་གོ་མཁན་ཏག་ཏག་རེད། འོ་ད་དེའི་འདྲ་བོ་བྱུང་། ད་ད་ལྟ་ང་རང་ཚོ་སྐད་ཆ་བཤད་པ་ཡིན་ན་ད་དེའི་བརྒྱུད་པ་འདྲ་བོ་ད་དེ་ནས་ང་རང་ཁྲོས་མ་གི་བརྒྱུད་པ་འདྲ་བོ་བཤད་པ་ཡིན་ན་དེ་འདྲ་བོ། ལྷག་པར་དུ་ཡང་དེ་ནས་ཁྲོས་མ་ནག་མོ་གི་དེ་ཐོག་ས་ན་ང་རང་ཚོ་ནམ་མཁའ་ཁྱུང་རྫོང་དེ་ལ་དེ་ནས་སྔོན་མ་སྐྱབས་རྗེ་སྡེ་བརྒྱད་རིན་པོ་ཆེ་ཡར་ཞལ་བཞུགས་ནས་ཁོང་རང་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་ད་ད་ལྟ་ལ་ཡིན་ན་པོ་ཏི་ཆེན་པོ་གསུམ་ཡོད་རེད། པོ་ཏི་ཆེན་པོ་གསུམ་ལ་རྫོགས་པ་ཆེན་པོ་མན་ངག་ཁྲིད་བསམ་གྱིས་མི་ཁྱབ་པའི་རྒྱ་ཆེན་པོ་དེ་འདྲ་ཡོད་རེད། དེ་ཡིན་དུས་ད་ཆོ་ག་ཡང་མང་པོ་གསུང་ཤེས་ཀྱི་རེད། དེ་ལོས་ཤེས་དེ་དགུང་ལོ་ཆུང་དུས་སྒང་ལ་བསམ་གྱིས་མི་ཁྱབ་པའི་གི་དེ་ནས་ད་ཆོ་ག་ཕྱག་ལེན་ལ་མཁས་པ་རེད་ཟེར་ནས་སྐད་གྲགས་ཡོད་དེ་གི་བླ་མ་རེད་དེ། སྐུ་ཚེ་འདི་ལ་གསུང་རྒྱུ་དེ་ཁྲོས་མ་གཅིག་མ་གསུང་དགོས་མ། ཁྲོས་མ་གཅིག་རང་ཚེས་10་ལ་གསུང་ནའང་ཁྲོས་མ། 25་ལ་གསུང་ནའང་ཁྲོས་མ། ཨོ་ཡ་དེ་ག་རེ་ཡིན་ན་ཁྲོས་མ་ལྟ་བ། སློབ་མ་ཐམས་ཅད་ཀྱིས་ཡང་སྐུ་ཚེ་འདི་གི་ནང་ཡི་དམ་གཅིག་ཁྲོས་མ་ནག་མོ་ཁོ་རང་གི་ཡི་དམ་གཅིག་ལ་བརྟེན་ནས་ད་མང་པོ་མང་པོ་ཡོད་རེད་དེ། ཡི་དམ་ཐམས་ཅད་དེ་ཁྲོས་མ་ནག་མོ་གཅིག་ལ་བསྡུས་ནས་དེ་ནས་སྒྲུབ་པ་ཉམས་ལེན་བྱེད་པ་ཏག་ཏག་ད་དེ་འདྲ་གི་སྒྲུབ་པ་ཉམས་ལེན་བྱས་ནས་གྲུབ་པ་ཐོབ་པ་བསམ་གྱིས་མི་ཁྱབ་པའི་མང་པོ་བྱུང་ཡོད་རེད། འོ་ཡ་དེ་ད་ལྟ་བར་དུ་ཡིན་ན་ཡང་ས་ཆ་ཁ་ཁྱབ་ཁུག་ཀྱོག་ལ་བླ་མ་མིང་མེད་མཁན་དེ་ཐུགས་དམ་ཡག་པོ་ཞུ་དགོས་འཇའ་ཟོས་དགོས་ཟེར་མཁན་འདྲ་བོ་དང་ཅིག་རིང་བསྲེལ་འཁྲུངས་འདུག་ཟེར་རྒྱུ་དེ་འདྲ་ཡང་དེ་ཡོང་གི་ཡོད། ད་ལྟ་བར་དུ་ཡང་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་དེ་འདྲ་གི་དེ་ནས་ད་དེ་འདྲ་གི་བི་བི་ན་འདྲ་བཞིན་པ་ལ་སུ་ལ་གང་ན་སུ་བཞུགས་པ་ཧ་གོ་གི་ཡོད་མ་རེད། འོ་ད་དེ་ལྟ་བུ་རེད། འོ་ཡ་ད་དེ་ཡིན་དུས་གང་ད་དེ་ཁོ་རང་གི་དེ་རང་ཁམས་ཁོ་རང་ལ་ཡང་དེ་ནས་ཆོས་སྒྲུབ་སྟངས་འདྲ་བོ་ཡིན་ན། དང་པོ་ཉེ་ཞོར་ལ་དེ་ནས་སྡེ་བརྒྱད་རིན་པོ་ཆེ་གི་སྐུ་གོང་མ་གི་སྐུ་མདུན་ལ་ཆོས་མཇལ། ད་དེ་ཚོ་ལོ་རྒྱུས་ཞུས་པ་ཡིན་ན་དང་པོ་དེ་ནས་མཇལ་འོང་དུས་གང་ལ། ཨོ་ཡ་དེ་ནས་ཀུན་བཟང་བླ་མའི་ཞལ་ལུང་དང་སྦྲགས་པའི་སྒོ་ནས་དེ་ནས་ས་གཏེར་ངོ་སྤྲོད་དེ་གསུངས། དེ་གསུངས་པའི་རྗེས་སུ་སློབ་མ་དེ་ནས་ད་གྲྭ་བཅས་སློབ་མ་ལ་དེ་ཀུན་བཟང་བླ་མའི་ཞལ་ལུང་གསུངས། དེའི་དེ་ནས་ཟླ་བ་བདུན་བརྒྱད་དེ་ནས་ནང་ལ་དེ་ནས་ལོ་གཅིག་ནང་ལ་དབང་སྒྲུབ་བུམ་པ་དེ་ཚར་བ་བྱས། དེ་ཡར་ལ་འོང་དུས་གང་ལ་ཁྲོ་མོའི་གི་དབང་ཅིག་གསུངས། ཁྲོ་མོའི་གི་དབང་དེ་ཡང་དེ་ནས་རྩ་དབང་དེ་མི་བདུན་ལ་མ་གཏོགས་གསུངས་ཡོད་མ་རེད། མི་25་26་དེ་ནས་ད་ཤམ་ཤམ་མི་གི་སློབ་མ་མང་པོ་ཞེ་པོ་ཅིག་སླེབས་འོང་དུས་གང་ལ་21་ལ་གསུངས་པ་བྱུང་བ་ཟེར། གོ་ཚད་མེད་མེད་མེད་ལ། 21་ཟེར་དེ་འདྲའི་ཅིག་ནས་ཉི་མ་མང་པོའི་བར་དུ་ཁྲོ་མོའི་རྩ་དབང་ཏག་ཏག་གསུངས་བསྡད་ཡོད་ཟེར། དེ་ཡིན་དུས་གང་ལ་སློབ་མ་དེ་དམ་ཚིག་གཙང་མ། བླ་སློབ་གཉིས་ཀ་དང་དམ་ཚིག་གཙང་མ། བླ་སློབ་གཉིས་ཀྱི་དམ་ཚིག་མི་ཟེར། སློབ་མ་མཆེད་གྲོགས་ཀྱི་དབང་ཞུ་མཁན་རྩ་དབང་ཞུ་མཁན་གྱི་མཆེད་གྲོགས་དེ་ཡང་དངོས་གནས་སྤུན་ཀྱག་ནང་བཞིན་གྱི་དེ་ནས་དམ་ཚིག་གཙང་མ་དེ་འདྲ་དགོས་ཡོད་དུས་གང་ལ་མང་པོར་གསུང་དགོས་པ་མ་རེད། དེ་ནས་ཁོ་རང་དང་པོ་གསུམ། དེ་ནས་བདུན། དེ་ཤམ་ཤོག་པོ་ཟེར་དཔེ་མི་གི་མེད་ལ། དེ་ནས་འཁོར་སློབ་མ་སྟོང་ཕྲག་མང་པོ་ཞིག་རེད་འདུག་དེ་གང་དེ་21་21་ལ་དེ་ནས་རྩ་དབང་དེ་འདྲ་གསུང་དགོས་པ་ད་ང་རང་ཚོ་བོད་མིའི་ནས་ལུགས་སྲོལ་དུ་བཤད་ན། དེ་ནས་རྩ་དབང་དེ་གསུངས་ཚར་བའི་རྗེས་སུ་དེ་ནས་ཁྲོ་མོའི་སྔོན་འགྲོ་དེ་ཁྲིད། ད་གཅོད་ཁྲིད་རེད། ཁྲོ་མོའི་སྔོན་འགྲོ་ཟེར་སོ་སོ་ཡང་ཁྲོ་མོའི་སྔོན་འགྲོ་ཟེར་མཁན་དེ་གཅོད་ཁྲིད་རེད། ཁྲོ་མོའི་སྔོན་འགྲོ་གི་ཁྲིད་འདི་གང་ལྟར་གཅོད་ཁྲིད་རེད་མ་གཏོགས་ཁྲོ་མོའི་སྔོན་འགྲོ་གི་ཁྲིད་ཀ་ཟེར་སོ་སོ་ཡོད་མ་རེད། དེ་ཡིན་དུས་ད་སྐྱབས་རྗེ་འདི་ནས་བདུད་འཇོམས་རིན་པོ་ཆེ་ཁྲག་འཐུང་བདུད་འཇོམས་གླིང་གི་གཅོད་ཁྲིད་ད་ལྡེབ་མ་དང་60་གྲངས་ཡོད་རེད། དེ་དང་། དེ་ནས་པདྨ་ལུང་རྟོགས་རྒྱ་མཚོ་གི་དེ་ནས་གཅོད་ཁྲིད་དེ་ནས་ལྡེབ་མ་300་400་ཡོད་རེད། ད་དཔེ་མི་གི་གཅོད་ཁྲིད་རྒྱས་པ་གང་མང་འདུག་དེ་དེ་གཉིས་རེད། ཨོ་ད་དེ་གསུངས་དུས་གང་ད་གཅོད་ཁྲིད་དེ་གསུངས་ནས་དེ་ནས་གཅོད་ཁྲིད་དེའི་སྒོ་ནས། ཨོ་ཡ་དེ་ནས་ད། ཨ་ཡ་དེ་ནས་ད་དང་པོ་གཅོད་ཁྲིད་དེ་གསུངས། དེ་ནས་གཅོད་ཁྲིད་གསུངས་ཚར་བའི་རྗེས་སུ་གཅོད་ཁྲིད་གསུངས་པ་དང་མཉམ་དུ་དེ་ནས་འཕོ་བ་དེ་སྦྱངས། ཉི་མ་བདུན་གཅིག་རིང་ལ་འཕོ་བ་དེ་སྦྱངས། དེ་ནས་འཕོ་བ་སྦྱངས་ཚར་བའི་རྗེས་སུ། ཨོ་ཡ་དེ་ནས་གང་གཉན་ས་དེ་འགྲོ་རྒྱུ་འགོ་བཙུགས་པ་རེད། གཉན་ས་ཉི་མ་བདུན་གཅིག་ཉི་མ་དགུ་བ་འགྲོ་ལུགས་བདུན་འགྲོ་བ་དེ་དུས་གཉན་ས་དེ་དེ་འདྲ་འགྲོ། དེ་ནས་གཉན་ས་ཉི་མ་བདུན་གཅིག་འགྲོ་ཚར་བའི་རྗེས་སུ། ཨོ་ཡ་དེ་ནས་ཁྲོ་མོའི་སྔོན་འགྲོ་ཚར་བ་རེད། དེ་ནས་ད་སྔོན་འགྲོ་གི་ཁྲིད་རིམ་ནང་བཞིན་བྱས་ནས་དེ་ནས་ཟླ་བ་དགུ་ལ། ཨོ་ཡ་དེ་ནས་ད་སྐུ་གསུམ་རྒྱལ་བ་རྣམས་ལ་ཕྱག་འཚལ་ལོ་ཟེར་མཁན་དེ་ལ་བརྐྱང་ཕྱག་འབུམ་གཅིག་བརྐྱང་ཕྱག་འབུམ་གཅིག་བསགས། དེ་ནས་དེ་སྐུ་གསུམ་སྒོམ་བཟླས་སོགས། ཨོ་ད་ང་རང་ཚོ་བསགས་སྟངས་ཚོ་ལ་སྐུ་གསུམ་དགུ་འདོན་གནང་ཡ་དེ་ནས་ཅིག་ཨོ་ཡ་དེ་ནས་འབུམ་གསུམ་གསུམ་གསུམ་འབུམ་དགུ་འདོན། དེ་ནས་འབུམ་གསུམ་གསུམ་འབུམ་དྲུག་འདོན་ཆོས་སྐུ་རུང་། དེ་ནས་ང་རང་ཚོ་འདི་ལ་ཨ་ཡ་ཆོས་སྐུ་གི་དེ་ནས་ཨོཾ་ས་མནྟ་བཛྲ་ཨོཾ་ཟེར་མཁན་དེ་ལ། ཨོ་ཡ་དེའི་དེ་ལ་དེ་ནས་འབྲུ་འབུམ་བྱས་ནས་འབྲུ་འབུམ་དགུ་འདོན། དེ་ནས་མ་གི་འོག་ནས་གུ་རུ་བཛྲ་སཱ་དྷུ། གུ་རུ་བཛྲ་སཱ་དྷུ་སིདྡྷི་ཨཱ་ཧཱུྃ་ཟེར། ད་ལྟ་ང་རང་ཚོ་མ་གི་བླ་མའི་རྣལ་འབྱོར་དེ་ལ་དེ་ནས་ད་རབ་བྱུང་ན་དེ་ནས་འབུམ་བརྒྱ། དེ་མ་བྱུང་ན་དེ་ནས་འབུམ་ཉི་30་སོ་གྲངས། ད་དེ་ནང་བཞིན་གྱི་རྩ་ནས་མ་བྱུང་ན་འབྲུ་འབུམ་12། དེ་འབྲུ་འབུམ་12་ཟེར། ཨོ་ད་དེ་ལྟ་བུ་ཞིག་གསུང་འདོན་ནས་དེ་ནས་དེ་འདྲ་བྱེད་རྒྱུ་རེད། དེའི་རྗེས་ལ་དེ་ལོ་གསུམ་གྱི་ཡང་དེ་བསྙེན་པ་ཟླ་བ་དེ་ལོ་གཅིག་འདྲ་བོ་ཅིག་ཡིན་ན། སྒྲུབ་པ་ཟླ་བ་ཕྱེད་ཀ་ཟླ་བ་དྲུག་ལོ་ཕྱེད་ཀ་ཟླ་བ་དྲུག་དེ་ནས་ལས་སྦྱོར་ཟླ་བ་གཅིག་དང་ཕྱེད་ཀ་དེ་ནང་བཞིན་ཚེ་སྒྲུབ་ཟླ་བ་གང་ཟེར་ཟེར་ན་དེ་ནས་ཁྲེགས་ཆོད་ཟླ་བ་དྲུག་ཐོད་རྒལ་ཟླ་བ་དྲུག་དེ་ནས་ཁྲེགས་ཆོད་གང་ཟེར་ཟེར་ན་ཚེ་སྒྲུབ་ཟླ་བ་གཅིག་དང་ཕྱེད་ཀ་བྱས་ནས་དེ་ལོ་གསུམ་ཟླ་བ་གསུམ་ཡོངས་སུ་རྫོགས་པ་དེ་འདྲ་ང་རང་ཚོ་ནམ་མཁའ་ཁྱུང་རྫོང་གི་རྒྱུད་ལ་ལུགས་སྲོལ་ལ་འོ་ད་དེ་འདྲ་བྱས་ནས་མར་འདོན་སྟངས་དེ་འདྲ་རེད། དེ་ཡིན་དུས་གང་ད་ད་ལྟ་ང་རང་ཚོ་འདུག་དང་ཆོ་ག་ཁོ་རང་གི་ཆིངས་འདྲ་བོ་ཅིག་ད་ནང་སང་ང་རང་ཚོ་འདི་ལ་ཁྲོས་མ་ལ་དད་པ་ཆེན་པོ་དང་དེ་ནས་ཁྲོས་མ་གི་དེ་ཉམས་སུ་ལེན་རྒྱུ་ལ་དེ་ནས་དཔེ་དགའ་བོ་ཞེ་པོ་ཡོད་རེད། ད་ཡིན་ན་ཡང་སྔར་སྔོན་མ་ནང་བཞིན་གྱི་ཁུངས་དང་ལུང་ཅིག་ལ་འགྲོ་དགོས་བྱུང་ན་ད་ས་ཕྱོགས་འདི་ལ་ནིའུ་ཡོག་ཟེར་ནི་འཛམ་བུ་གླིང་ལ་བྲེལ་བ་ཚ་ཤོས་དེ་རེད། དེ་ལ་ད་ག་བ་ཡོང་ག་བ་ཡོང་རེད། ད་རྒྱ་གར་དང་བལ་ཡུལ་ཚོ་བོད་སོགས་ལ་ཡང་དཀའ་ལས་ཁག་པོ་ཁག་པོ་ཡིན་གྱི་རེད། ད་སྔོན་མ་ནང་བཞིན་འགྲོ་དགོས་བྱུང་ན་དཀའ་ལས་ཁག་པོ་ཡིན་གྱི་རེད། ད་སྔོན་མ་ནང་བཞིན་དཀའ་ལས་ཁག་པོ་རེད། ད་དེང་སང་གང་བྱས་ན་འགྲིག་གི་རེད་ལབ་བཞག་ན་ཡང་མི་འགྲིག་གི་རེད། དེ་ཅི་ཅི་ག་དེ་ནས་གང་བྱུང་མང་བྱུང་བྱས་ང་རང་ཚོ་ཆོས་ལ་མགོ་མཇུག་རྩ་ནས་མེད་མཁན་འདྲ་བོ་བྱས་བཞག་གི་ཡིན་ན་ཆོས་སྒྲུབ་པའི་གི་རྣམ་པ་ཙམ་མ་གཏོགས་ཀྱི་བྱིན་རླབས་འཇུག་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ད་རང་གིས་ཆོས་དེ་ག་འདྲ་ཅིག་བྱེད་ཐུབ་ན་ཡང་ཡང་ཅིག་དུས་ཚོད་རིང་པོ་དང་ཐུང་ཐུང་ག་འདྲ་ཅིག་ཡིན་ན་ཡང་ཅིག་བྱེད་སྐྱོང་དེ་སྨིན་པོ་ཅིག་ཡག་པོ་ཅིག་ཐིག་པོ་ཅིག་བྱུང་སོང་ཕན་ཆོད་དེ་ནས་ཅིག་དུས་ཚོད་རིང་ཐུང་ལ་མ་ལྟོས་པར་ཁོ་རང་ཁོ་རང་བྱིན་རླབས་འབྱུང་གི་རེད། དཔེ་མང་པོ་ཞེ་པོ་ཅིག་ག་བྱེད་མཁན་ཟེར་ཉག་ག་ཉོག་གི་མང་པོ་ཅིག་སྤྲད་ཡིན་ཅིག་བྱས་ཤ་ཁ་བྱས་ཤེས་དུས་གང་ལ་གྲངས་ཀ་ཁོ་མང་པོ་གསོག་དུས་མ་ཅི་ཅི་ག་མེད་དེ་མཁན་འདྲ་བོ་ཅིག་ཁ་ལག་འདྲ་ཡིན་ན་སྣ་ཁ་མང་པོ་ཞེ་པོ་ཅིག་བཟོས་བཟོས་ཁ་ཤས་ལ་ཚྭ་མ་འགྲོ་ཁ་ཤས་ལ་ཅིག་སྣུམ་མེད་ཁ་ཤས་ལ་ཅིག་སྨན་སྣ་མེད་ཁ་ཤས་མ་ཚོས་ཁ་ཤས་ནི་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཞིམ་པོ་ཅི་ག་མ་ཐམས་ཅད་འདི་ཆགས་འགྲོ་བ་དེ་ཡིན་དུས་གང་ལ་ཁ་ལག་སྣ་ཁ་གཉིས་གསུམ་ཅིག་མ་མེད་ན་གཅིག་མ་གཏོགས་མེད་ན་གཅིག་ཚུ་འགྲིག་པོ་བྱུང་སོང་ན་ཞིམ་ཐག་ཆོད་གཟུགས་པོ་ལ་སྨན་ཐག་ཆོད་ཡང་འོ་དེ་ནང་བཞིན་གྱི་ཉམས་ལེན་ག་རེ་བྱས་ན་ཡང་། རང་གི་རྒྱུད་ལ་ཕན་ཐོགས་ཆེ་ཐོགས་ཐག་ཆོད་ཅིག་དང་ཉམས་ལེན་དེ་ལ་ངེས་པ་ཡོད་ཐག་ཆོད་བྱུང་བ་ཡིན་ན་ང་རང་ཚོ་ཐམས་ཅད་གང་མ་ཚད་ཡག་པོ་ཡོང་གི་རེད། དེ་ཡིན་དུས་སུ་དང་སུ་ཡིན་ན་ཡང་དེ་ང་རང་གི་བསམ་ཚུལ་དེ་འདྲ་ཅིག་ཡིན། དེ་ཡིན་དུས་གང་ལྟར་དེ་རིང་ངས་འདི་ཁྲོས་མའི་གི་དེ་ཆོས་གང་ཟེར་ཟེར་ན་ཁྲོས་འབྲིང་དེ་ལ་མར་འགྲེལ་བ་འདྲ་བོ་ཅིག་ཕར་ཅི་ཟེར་བ་རེད། ད་ཅིག་ང་རང་གི་ཤེས་ཚོད་ཀྱི་འགྲེལ་བ་ཅིག་མ་རྒྱབ་མ་ད་ང་རང་ཞེ་པོ་ཤེས་ཀྱི་ཡང་བྱས་མེད། དྲང་པོ་སྐད་ཆ་བཤད་ན་དེ་དེ་རེད། དེ་ཡིན་དུས་གང་ལ། ཤེས་ཚོད་དཔག་ཚོད་མར་འགྲེལ་བ་ཅིག་བརྒྱབ་ནས་ཁྱེད་རྣམ་པ་ལ་ཐུགས་ཕན་ཨེ་གསོས་མི་གསོས་ཅིག་ལྟ། དེ་ནས་དགོང་དག་དེ་ང་ཚོ་གི་དེ་ནས་ཅིག་གཅོད་ཀྱི་སྒོ་ནས་ཅིག་བཤད་དགོས་འདུག་ཟེར་ལབ་རེད། ད་དེ་གཅོད་ཟེར་མཁན་དེ་ཁྲོས་མ་འདི་གི་ང་རང་ཚོ་གི་ཆ་ལག་རེད། ཉམས་ལེན་བྱེད་རྒྱུ་དེ་དེ་གཅོད་གཏང་རྒྱུ་ཐམས་ཅད་དང་བསང་གཏང་རྒྱུ་དང་གསེར་སྐྱེམས་གཏང་རྒྱུ་དང་དེ་ནས་ཅིག་ང་རང་ཚོ་འདི་བྱེད་རྒྱུ་དང་ཁོ་གཉིས་ལ་གང་ཟེར་ད་ང་རང་ཚོ་ཨོ་ཡ་ཁྲོས་མའི་གི་སྦྱིན་སྲེག་འདུག་ཟེར་མཁན་འདྲ་བོ་དང་ཁྲོས་མའི་གི་ལྟ་བ་ཁྱབ་འཇུག་འདུག་ཟེར་མཁན་འདྲ་བོ་དང་ཁྲོས་མའི་གི་ད་ང་རང་ཚོ། འཆམ་གོས་རྒྱ་ཚ་འདུག་ཟེར་མཁན་འདྲ་བོ་དང་རྐྱེན་ངན་སེལ་རྒྱུ་འདྲ་མི་འདྲ་ད་ད་ལྟ་ང་རང་གཅོད་ཟེར་ནས་ལུས་སྦྱིན་བཏང་རྒྱུ་ཐམས་ཅད་འདི་གི་ཆ་ལག་རེད། གཞི་ཁོ་རང་གི་གཙོ་བོ་དེ་གང་ལ་ཟེར་ན་ད་ཁྲོས་མ་གི་གཞུང་འདི་རེད། ད་མ་གཞི་ཁྲོས་མ་ནང་གི་སྒྲུབ་པ་འདི་གཙོ་བོ་དེ་རེད། ད་ཁྲོས་འབྲིང་ཡིན་ན་རེད། ཁྲོས་ཆུང་ཡིན་ན་རེད། ཁྲོས་ཆེན་ཡིན་ན་རེད། འདི་གཙོ་བོ་མ་གཞི་ཁྲོས་མ་ནང་གི་སྒྲུབ་རྒྱུ་དེ་རྩ་བ་ཆེན་པོ་རེད། དེ་ལ་བརྟེན་པའི་གི་རྩ་བ་དེ་ལ་བརྟེན་པའི་གི་ཡན་ལག་གང་གང་ཡོད་ཟེར་ན་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་གྱི་རེད། དེ་དེ་ནང་བཞིན་གྱི་ད་མང་པོ་ཡོད་རེད། ཁྲོས་མ་ལ་བརྟེན་ནས་སྦྱིན་སྲེག་རྒྱག་རྒྱུ་ཡོད་རེད། ཁྲོས་མ་ལ་བརྟེན་ནས་ཞི་བ་རྒྱས་པ་དབང་དྲག་པོ་མང་པོ་ཅིག་སྒྲུབ་ཐབས་མང་པོ་ཅིག་ཡོད་རེད། དེ་ནང་བཞིན་གྱི་ལུས་སྦྱིན་ཡོད་རེད། དེ་ནང་བཞིན་ཅིག་གི་ང་རང་ཚོའི་ཁྲོས་མ་ལ་བརྟེན་པའི་སྒོ་ནས་ད་ཅིག་གི་ཚེ་ཡི་སྒྲུབ་པ་དང་ད་འདྲ་མི་འདྲ་དབང་དུས་དང་འདྲ་མི་འདྲ་མང་པོ་ད་ཁྲོས་མ་པོ་ཏི་ན་ད་འདུར་བ་རེད། དྲག་པོ་གི་ལས་བྱེད་ཀྱི་སྒོ་ནས་འདུར་ལ་སོགས་པ་འདྲ་མི་འདྲ་ཡོད་རེད། དེ་ཚོ་ཐམས་ཅད་འདིའི་ཆ་ལག་རེད། དེ་ཡིན་དུས་གང་ལ་ད་གཅོད་ཟེར་མཁན་དེ་གང་རེད་ཟེར་ཐམས་ཅད་ད་ཁྲོས་མའི་ཉམས་སུ་ཉམས་བདག་མེད་ག་ཚོད་ཅིག་རྟོགས་འདུག་འཁོར་བ་ལ་ཞེན་པ་ག་ཚོད་ཅིག་ལོག་འདུག་འདྲེ་དང་གདོན་གྱི་ཞེན་པ་ག་ཚོད་ལོག་དེ་ཧ་གོ་བར་བྱེད་པའི་ཕྱིར་དེ་གཉན་ས་ལ་འགྲོ་དེ་རང་གི་ལུས་སྦྱིན་པ་རྣམ་ཤེས་དེ་ཡི་དམ་གྱི་ལྷ་ལ་བབས། ལུས་དེ་ནི་དགྲ་བགེགས་དང་དེ་ནི་གནོད་སྦྱིན་ལ་ཕར་སྦྱིན། ང་ད་དེ་འདྲ་གི་དེ་རྟོགས་པའི་གི་གནད་ཡར་སློང་བའི་གི་ཕྱིར་དེ་ད་ལྟ་ང་རང་ཚོ་ཐོད་རྒལ་ནང་ལ་ཡང་ཐོད་རྒལ་སྡེ་དྲུག་མར་འགྲོ་དུས་གང་ལ་གཉན་ས་ཉི་མ་དགུ་འགྲིམས་ཚར་ན། དེ་ནས་དེ་འདི་གང་ཟེར་ཟེར་ན་འདི་དགོས་མ་རེད། གང་ཟེར་ང་རང་ཚོ་ཐོད་རྒལ་གྱི་སྔོན་འགྲོ་ད་ལྟ་རུ་ཤན་དགོས་མ་རེད་གསུངས་འདུག་རུ་ཤན་གཞན་གཅིག་དགོས། རུ་ཤན་མ་བྱུང་མ་བྱུང་རུ་ཤན་འཁོར་འདས་རུ་ཤན་ཟེར་ནས་དགོས་རེད། དེ་ད་གཅོད་ཁྲིད་ཟེར་མཁན་དེ་འཁོར་འདས་རུ་ཤན་འདྲ་བོ་རེད། དེ་ཡིན་དུས་གང་དེ་ཕྱོགས་སོང་འཁོར་འདས་རུ་ཤན་དེ་དགོས་མ་རེད་གསུངས། འོ་ཡ་ད་དེ་ཡིན་དུས་གང་ང་རང་ཚོ་ཐམས་ཅད་ཀྱིས་ཧ་གོ་དགོས་རྒྱུ་དེ་གང་རེད་ཟེར་གང་བྱོས། གཙོ་བོ་དེ་ཁྲོས་མ་སྒྲུབ་མཁན་ཟེར་མཁན་དེ་ཆོ་ག་འདི་ལ་བརྟེན་ནས་དེ་ནས་ཁོ་རང་ད་དངོས་གནས་ཀྱི་བསྐྱེད་རིམ་དང་རྫོགས་རིམ་ལ་བརྟེན་ནས་མ་གཅིག་ཁྲོས་མ་ནག་མོ་དེ་ཡང་སྒྲུབ་དགོས་རེད། དེ་ནས་དེ་ལ་ཞོགས་པ་དང་དགོང་དག་སྔ་རོགས་ལ་སོགས་པའི་སྒོ་ནས་དེ་ནས་བསྐྱེད་གཞི་ཚུལ་བཏང་ནས་དེའི་ཉམས་ལེན་དེ་ཡར་གོང་འཕེལ་དུ་གཏང་རྒྱུ། དེའི་ཉམས་ལེན་དེ་ཡར་བར་མེད་ཀྱི་ཡར་ང་རང་ཚོ་ནས་ཚགས་ཚུད་པོ་བྱེད་རྒྱུ་དོན་དག་དེ་ནས་བསྐྱེད་གཞི་བཏང་རྒྱུ་དང་དེ་འདྲ་རེད། འོ་ད་དེང་སང་ང་རང་ཚོ་ཏོག་ཏོག་གོ་ནོར་ཅིག་ལས་དུས་གང་ལ་དེ་སྒྲུབ་པ་ཉམས་ལེན་དགོས་དེ་ཅིག་དེ་ལ་ཅིག་ཞེ་པོ་ཅིག་མེད་ཅིག་གཅོད་གཏང་རྒྱུ་གཅིག་པོ་ཅིག་ལ་རྩ་ཆེན་པོ་དེ་འདྲ་བརྩི་མཁན་དེ་འདྲ་ཡོད་ས་རེད། དེ་ཡིན་དུས་ད་དེ་གཅོད་དེ་དཔེ་མི་རྩ་ཆེ་བོ་རེད། གཅོད་ཟེར་མཁན་དེ་བདག་འཛིན་གཅོད་རྒྱུ་རེད། གང་མང་ཚོ་རྩ་ཆེན་པོ་རེད། ཡིན་ན་ཡང་རྩ་བ་དང་ཡན་ལག་གཉིས་དེ་ཧ་གོ་ན་རྩ་བ་དེ་འདི་རེད། ང་རང་ཚོ་མ་གཅིག་ཁྲོས་མ་ནག་མོའི་བསྐྱེད་རྫོགས་སྒོ་ནས་སྒྲུབ་རྒྱུ་རྩ་བ་དེ་འདི་རེད། དེ་ལ་བརྟེན་པའི་སྒོ་ནས་དེ་ནས་ཆ་ལག་གི་སྒྲུབ་སྟངས་མང་པོ་བྱོས་རེད། དེ་ནི་ང་རང་ཏོག་ཙམ་ཧ་གོ་དགོས་རེད། དེ་ཧ་མ་གོ་བ་ཡིན་ན་དེ་ནས་ཅིག་ ཅི་ཟེར་བ་རེད། ང་རང་ཚོ་སུམ་རྟགས་ལྟ་དུས་སྒང་ལ་བྱེད་པ་པོ་གཙོ་བོ་དང་བྱེད་པ་པོ་ཕལ་བ་ཟེར་མཁན་གཉིས་ཡོད་རེད། ཡ། མཛུ་གུ་གིས་སྨྱུ་གུ་ཡི་གེ་བྲིས་ཟེར་ན་དེ་མཛུ་གུ་ཟེར་མཁན་དེ་བྱེད་པ་པོ་གཙོ་བོ་ཡིན། ད་ཡང་དེ་ལ་རྩོད་པ་མང་པོ་རེད། སྨྱུ་གུ་ཚོ་བྱེད་པ་པོ་གཙོ་བོ་རེད་ཟེར་མཁན་མང་པོ། ད་མདོར་ན་བྱེད་པ་པོ་གཙོ་བོ་དང་ཐ་མལ་སྐད་བཤད་མཁན་ནང་བཞིན་བྱེད་མཁན་གཙོ་བོ་དེ་མ་གཅིག་ཁྲོ་མ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་སྒྲུབ་པ། བསྐྱེད་རྫོགས་ཀྱི་སྒོ་ནས་སྒྲུབ་པ་དེ་གལ་ཆེ་ཤོས་རེད། དེ་དེ་ཡིན་དུས་ད་ད་ལྟ་འདི་རུ་དེ་ནས་འདི་བསྐྱེད་རྫོགས་ཀྱི་རིམ་པ་དེ་ཡིན་ན་ཡང་དེ་ནས་གཟུང་འཛིན་འཁྲུལ་བ་ཟེར་མཁན་གྱི་དེ་ནས་འདན་མ་གཉིས་མ་གཏོགས་མི་འདུག་བསྡུས་བསྡུས་ཅིག་ཨོ་ད་དེའི་ཐོག་ལ་འགྲེལ་བ་ཞིག་བརྒྱབ་བཞག་ཡོད་ན་གཅོད་ཁྲིད་གཅིག་གི་དེ་ནས་དེ་གཅོད་གཅིག་གི་དེ་ནས་འགྲེལ་བ་དེ་ཕལ་ཆེར་དེ་ནང་ལ་ང་རང་ཚོ་དེ་དམིགས་པ་གི་ད་ཞེ་སྡང་འདྲ་བོ་རྟོག་རྟོག་དཀར་རྒྱས་ཁྲ་རྒྱས་ཀྱི་དེ་ནས་ལྷ་ཡི་གི་རྣམ་པ་དང་། ཡ་དེ་ནས་རྒྱས་བཞི་གི་དེ་ནས་རྒྱས་པ་གི་དེ་ནས་དེ་གི་ཅིག་ལ་དམིགས་པ་ཙམ་ཅིག་གི་འགོར་གྱི་མ་གཏོགས་དོན་དག་དེ་གཅིག་པ་རང་རེད། དེ་དེ་ཡིན་དུས་སྒང་ལ་དེ་དེ་འདྲའི་བྱས་ནས་མར་ཞུ་རྒྱུའི་འཆར་གཞི་བྱེད་ཀྱི་ཡིན། ད་ད་ལྟ་འདི་འདྲ་མ་བཤད་བསྡད་ན་ད་ང་རང་ཚོ་ད་ཁ་ལག་དང་རྒྱགས་ཚད་ཟས་ཚར་སོང་། དེ་ཡིན་དུས་གྲྭ་པ་ད་ལྟོ་འདུག་ལ་ཟེར་མ་གཏོགས་ཀྱི་ད་འདི་ནས་མར་དེ་ནས་དུས་ཚོད་དཔེ་རྫོགས་ཚར། ད་ཆུ་ཚོད་12་རེད་ཚར་འདུག་དངོས་གནས་བྱས་ན་12་བ་ཇི་ས་རེད་ཚར་འདུག་ཁ་ང་ཚོ་རྒྱ་གར་སྐད་བྱས་ན་12་བ་ཇི་ས་བ་རེད། དེ་རེད་ཟེར་ཏེ་ད་ཡིན་ན་ཡང་ད་ང་ཚོ་འདི་ནས་12་བ་ཇི་ནས་འགོ་བཙུགས་ཀྱི་འདུག་དེ་ནས་ད་ངས་འདི་ནས་མར་ཞུ་གི་ཡིན། དེ་ནས་ཁྱེད་རྣམ་པ་ཐམས་ཅད་ཡག་པོ་གསན་རོགས་གནང་། དང་པོ་ད་ཡི་དམ་ག་འདྲས་ཅིག་གི་དེ་ནས་མ་ཁྲོས་མ་ནག་མོ་གཅིག་པ་ཡང་མ་རེད། གང་དང་གང་ལྟ་བུ་ཅིག་དེ་ནས་གུ་རུ་རིན་པོ་ཆེ་གི་དེ་ནས་ད་མཚོ་རྒྱལ་ཐུགས་སྒྲུབ་ལྟ་བུ་ཅིག་ཡིན་ན་ཡང་འདྲ། ཡ། དེ་ནས་སྒྲོལ་ལས་ལྟ་བུ་ཅིག་ཡིན་ན་ཡང་འདྲ། ཕུར་པ་གནམ་ལྕགས་སྤུ་གྲི་ལྟ་བུ་ཅིག་ཡིན་ན་ཡང་འདྲ། སྤུ་གྲི་རལ་ཕུང་ལྟ་བུ་འདྲ་ཡིན་ན་ཡང་འདྲ། ཡི་དམ་གང་དང་གང་ལྟ་བུ་ཅིག་ཡིན་ན་ཡང་གསང་སྔགས་འདི་ནང་ལ་བླ་མ་དེ་གལ་ཆེན་པོ་གང་མ་ཚད་རེད། དེ་ནས་ང་རང་ཚོ་རང་གི་ཐུགས་ཀྱི་སྙིང་གའི་འོད་ཟེར་ལས་འཕྲོས། དེ་ནས་གང་ལྟར་མ་གཅིག་ཁྲོས་མ་ནག་མོ་དང་དབྱེར་མ་མཆིས་པ་དང་། ད་ང་རང་ཚོ་ཕྱོགས་བཅུའི་རྒྱལ་བའི་ཡུམ་རྣམས་མ་གཅིག་ཁྲོས་མ་ནག་མོ་དང་གཉིས་སུ་མེད་པ་བཛྲ་ས་མ་ཡ་ཛཿ་ཟེར་ལབ་རང་གི་རྩ་བའི་བླ་མ་དང་ཁྲོས་མ་གཉིས། དེ་ནས་ཁྲོས་མ་ནག་མོ་ཡི་དམ་ཁྲོས་མ་ཡིན་ན་རེད། གང་ཡིན་ན་རེད། ད་དང་པོ་ང་རང་ཚོ་སྒོམ་རྒྱུ་དེ་དེ་ནས་རང་གི་བླ་མ་དང་གཉིས་སུ་མེད་པར་ཡར་བསྒོམས་ནས་རྣམ་པ་དེ་ནས་ཁྲོས་མ་ནག་མོ་ཡིན་པ་གང་ཞིག་ལ་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལྟ་རྒྱུ་དེ་གལ་ཆེན་པོ་རེད། དེ་བས་དེ་མ་གཏོགས་ཕན་ཆད་ང་རང་གསང་སྔགས་རྡོ་རྗེ་ཐེག་པ་ལ་བླ་མ་སངས་རྒྱས་བླ་མ་ཆོས། དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་བར་ཆད་ཧེ་རུ་ཀ་གསུངས་རེད། དེ་ཡིན་དུས་ཀྱང་བླ་མ་ཟེར་མཁན་དེ་དེ་ནས་ད་བྱིན་རླབས་ཀྱི་གཙོ་བོ། འོ་ཡ། དེ་ནས་བྱིན་རླབས་ཀྱི་དེ་ནས་གཙོ་བོ་ནི་འཇུག་སྒོ་དེ་བླ་མ་རེད་པས། གསང་སྔགས་རྡོ་རྗེ་ཐེག་པ་ནང་ལ། དེ་ཡིན་དུས་ཀྱང་བླ་མ་སངས་རྒྱས་བླ་མ་ཆོས་ལ། བླ་མ་ནི་སངས་རྒྱས། བླ་མ་ནི་ཆོས། བླ་མ་ནི་དགེ་འདུན་རེད་གསུངས་རེད། དེ་བཞིན་བླ་མ་དེ་ནས་ཀར་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་ན་མེད་ཟེར། ད་བྱིན་རླབས་ཐམས་ཅད་ཀྱི་འབྱུང་ཁུངས། བྱིན་རླབས་ཐམས་ཅད་ཀྱི་དེ་ནས་འབྱུང་གནས་འདྲ་བོ་དེ་གང་རེད་ཟེར་བ་ཅིན་བླ་མ་ཡིན་དུས་གང་ལ། འོ་ད་གསང་སྔགས་ཀྱི་དེ་ནས་ཁྱད་ཆོས་དེ་གང་རེད་ཟེར་ན་བླ་མ་དང་དབྱེར་མེད་དུ་ལྟ་རྒྱུ་དེ་དེ་གལ་ཆེན་པོ་རེད། ད་འདི་ད་ལན་འདི་ཙམ་མ་ཡིན་པ་ཡི་དམ་གང་དང་གང་དང་ལ་ཡང་ད་བླ་མ་ཟེར་མཁན་དེ་ཡང་ག་འདྲས་ཅིག་ལ་གོ་དགོས་རེད་ཟེར་ཕན་ཆད་ཁྲི་མཐོན་པོ་ཅིག་ལ་བསྡད་བཞག་པ་དང་ཞྭ་མོ་ཆེན་པོ་ཅིག་གོན་བསྡད་མཁན་ཅིག་དང་གོས་ཆེན་མཐུག་པོ་ཅིག་གོན་བསྡད་མཁན་ཅིག་བླ་མ་རེད་པས་ཟེར་ན་བླ་མ་ཟེར་མ་རེད། བླ་མ་ཟེར་མཁན་དེ་དབང་བསྐུར་མན་ངག་བཤད། དེ་ནས་ཁོ་རྒྱུད་བསྟན། དབང་བསྐུར་དེ་ནས་ཁོ་རྒྱུད་བཤད་མན་ངག་བསྟན་པའི་བླ་མ་དེ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར། ད་དེ་ཡིན་དུས་ད་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་མང་པོ་ཡོད་རེད། དབང་ཞུས་མྱོང་རེད། ལུང་ཞུས་མྱོང་རེད། ཁྲིད་ཞུས་མྱོང་རེད། དེ་ཡིན་དུས་མན་ངག་ཞུས་མྱོང་། དེ་ཡིན་དུས་དེ་ལྟ་བུའི་གི་བླ་མ་ད་ང་རང་ཚོ་ད་ལ་དཔེ་སྟབས་བདེ་བོ་བཤད་ན་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་འདྲ་བོ་ཞིག་ང་རང་གི་ངོས་ནས་ཡང་རྩ་བའི་བླ་མ་རེད་ལ། ཁྱེད་རང་ཚོའི་ངོས་ནས་ཡང་དེ་ནི་རྩ་བའི་བླ་མ་དེ་རེད་དེ་རེད། དེ་དེ་ལྟ་བུ་ད་ཡང་དེ་མ་ཡིན་པའི་གི་ཅིག་རང་ལ་ལོགས་སུ་བླ་མ་ཡོད་ན་ཡང་འགལ་བ་ག་གེ་ཡོད་མ་རེད། བླ་མ་དེ་ལྟ་བུ་ཅིག་ངོ་དེ་ནི་རང་གི་རྩ་བའི་བླ་མ་ཡིན་བསམ་པ་བྱས། དེ་ནི་རྩ་བའི་བླ་མ་དེ་ལ་ད་རྩ་བའི་བླ་མ་བཞི་ལྔ་དྲུག་བདུན་འདྲ་ཡོད་ན་ཡང་ཅིག་དཔེ་བླ་མ་ཐམས་ཅད་མང་དྲགས་ནས་ཅིག་གཅིག་སྒོམ་འདི་སྒོམ་མེད་མཁན་འདྲ་བོ་དེ་ལ་ཆགས་འགྲོ་བ། འདི་ཡང་རྩ་ཆེན་པོ་འདི་ཡང་རྩ་ཆེན་པོ་ཐམས་ཅད་ད་ང་ག་འདྲ་བྱེད་དགོས་བསམ་ན་བླ་མ་ཐམས་ཅད་གཅིག་ལ་བསྡུས་ནས་དེ་ནས་ཁོར་ཕར་ངོ་བོ་གཅིག་ལ་ལྟ་ནས་སྒོམ་དགོས་རེད་ཟེར། འདི་ངའི་ལབ་རྒྱུ་མ་རེད། ཀློང་ཆེན་རབ་འབྱམས་ཀྱི་དེ་ནས་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཡིད་བཞིན་མཛོད་ཀྱི་ནང་ལ་དེ་ནས་སྒོམ་སྒྲུབ་ནང་གསུངས་བཞག་འདུག་དེ་ཡིན་དུས་ཀྱང་རང་གི་དད་པ་ཆེ་ཤོས་བླ་མ་སུ་ཡིན་དེ་ལ་བསྟེན། དེ་བླ་མ་གཞན་དག་ཐམས་ཅད་བསྡུས་ནས་ངོ་བོ་གཅིག་ཏུ་སྤྲད། དེ་ནས་དེ་ཡང་དེ་ནས་ཁོ་རང་ཡི་དམ་རྣམ་པ་ནི་ཡི་དམ་གང་ཡིན་ན་གུ་རུ་རིན་པོ་ཆེ་ཡིན་ནའང་འདྲ། ཁྲོས་མ་ནག་མོ་ཡིན་ན་ཡང་རྣམ་པ་ནི་དེ་ཡིན་པ། ངོ་བོ་ནི་རང་གི་རྩ་བའི་བླ་མ་ཡིན་པ་དེ་ལྟ་བུ་ཅིག་ལྟ་བཞག་པ་ཡིན་ན། བླ་མ་ཐམས་ཅད་དེ་ཡང་གཅིག་ལ་འདུས་རེད། ད་བླ་མ་ཐམས་ཅད་དེ་འདྲ་གཅིག་ལ་འདུས་ན་དེ་ནི་བླ་མ་ཚོ་འཁྲུག་པ་ཤོར་འགྲོ་མི་འགྲོ། ཐུག་ནང་ཐུག་ནས་ཅིག་མི་ཤོང་གི་དོག་པོ་འགྲོ་བ་དེ་འདྲ་དཔེ་ང་རང་ཚོ་ཁང་པ་ནང་ལ་མི་ལྔ་མ་ལ་ཤོང་ས་མེད། མི་10་འདུག་ཟེར་ན་དོག་པོ་འགྲོ། དེ་ཡིན་དུས་ཅིག་བླ་མ་ཚོ་ཐམས་ཅད་ཡང་འཚང་ཁ་རྒྱབ་འཚང་ཁ་ཤིག་ཤིག་ལ་ཆགས་འདུག་མི་འགྲོ། ཡང་དོག་པོ་འགྲོ་མི་འགྲོ། ཡང་བླ་མ་ཚོ་ནང་ལ་ཡང་ཅིག་ཡང་ཕ་གི་ནས་ཅིག་ང་རང་ཚོ་ཐུགས་མ་མཐུན་པ་ཆགས་མི་ཡོང་ཟེར་དེ་འདྲ་བསམ་རྒྱུ་ཅིག་ཡོད་མ་རེད་གསུངས་འདུག་འོ་ཡ། དེ་ནས་ག་རེ་བ་རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་ཆོས་ཉིད་དོན་ལ་ཆ་ལུགས་མི་མངའ་ཡང་ཟེར། རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་རེད། དེ་འདྲའི་གང་བླ་མ་ཐ་མལ་གྱི་སྒོམ་ན་ཅིག་བླ་མ་སྒོམ་མ་སྒོམ་ཅིག་འོ་ཁོ་གང་ཟག་ཐ་མལ་པ་རེད་བ། ཆགས་སོགས་ཉོན་མོངས་ཡོད་མཁན་བླ་མ་ཅིག་སྒོམ་ན་དེ་ཕན་པ་ཆགས་པ་མ་རེད་བ། དེ་ཡིན་དུས་གང་ལ་ཡེ་ཤེས་ཀྱི་ངོ་བོ་ནས་ལྟ་བུ་ཅིག་བླ་མ་ཐམས་ཅད་ཡེ་ཤེས་ཀྱི་ངོ་བོ་ཐམས་ཅད་གཅིག་རེད། ཐམས་ཅད་བླ་མ་ཐམས་ཅད་དེ་ཡེ་ཤེས་ཀྱི་ངོ་བོ་གཅིག་རེད། རྒྱལ་བ་ཐམས་ཅད་ཡེ་ཤེས་ཀློང་དུ་གཅིག་གསུངས་རེད། ཐམས་ཅད་གཅིག་རེད་དོ། དེ་ཡིན་དུས་གང་ལ་ད་དེ་ནི་གི་ཡི་དམ་གྱི་ངོ་བོ་དེ་དེ་ནི་རང་གི་རྩ་བའི་བླ་མ་ལྟ་ནས། དེ་རྩ་བའི་བླ་མ་དེ་ཡང་རང་ལ་དད་པ་སུ་ཡོད་པ་དང་བཀའ་དྲིན་སུ་ཆེ་བ་དང་དེ་ལྟ་བུ་ང་དངོས་གནས་ཤི་རན་དུས་གང་ལ་བླ་མ་འདི་གིས་བསླུ་གི་མ་རེད་ཨ་བསམ་རྒྱུ་གི་ ཡིད་ཆེས་བྱེད་དགོས་ས་ཅིག་གི་བླ་མ་ཅིག་དགོས་རེད། ད་རྩ་བའི་བླ་མ་ཟེར་མཁན་དེ་ཟེར། ད་སྔ་ཕྱི་བར་དོའི་གནས་སྐབས་སུ་འཕྲང་ལ་འགྲིམ་པའི་གནས་སྐབས་སུ་བླ་མ་འདི་གིས་ང་ལ་དེ་ནས་ག་རེ་བ་ར་ཨོ་ཡ་དེ་ནས་ང་གནོད་གི་མ་གང་ཟེར་ན་བསླུ་གི་མ་རེད། ཤི་བར་དོའི་ལམ་ལ་ཡིན་ན་དེ་བླ་མ་དེ་ང་འདྲེན་ཐུབ་ཀྱི་རེད་བསམ་པའི་བླ་མ་ཅིག་བྱུང་བ་ཡིན་ན། ཨོ་ད་དེ་རང་གི་རྩ་བའི་བླ་མ་ཟེར་རེད། དེ་ལྟ་བུ་ཅིག་བསམ་བློ་མ་ད་ཅིག་དབང་ལུང་ཁྲིད་གསུམ་གྱི་འབྲེལ་བ་གཅིག་ཀྱང་མེད། དེ་ནས་ཅིག་ཁྲི་མཐོན་པོ་བཏང་ཐོག་མཐོན་པོ་བཏང་ཅིག་དེ་འདྲ་ཅིག་བསྡད་བསྡད་པ་ཙམ་ཅིག་ལ་བླ་མ་རྩ་ཅིག་གི་རྩ་བའི་བླ་མ་ཡིན་ཟེར་ལབ་བཞག་ན་ཡང་དེ་ནས་ད་དེ་ང་རང་ཚོ་ས་པཎ་གྱིས་གསུངས་པ་ནང་བཞིན་རེད། དེ་ནས་བླུན་པོ་གྲགས་པའི་རྗེས་སུ་འབྲང་། ཁྱི་རྒན་ཀུ་ཅོ་འདོན་པ་ནི། རྒྱུ་མཚན་མེད་པར་གཞན་དག་རྒྱུགས་ཟེར་ལབ་འདུག་ཁྱི་ཅིག་སྐད་རྒྱག་ཡོད་ཨོ་དེ་ད་དེ་རྒྱག་ཨོ་སྐད་རྒྱག་རྒྱུགས་ཡོད་གང་ཡིན་མེད་བྱ། རྐུ་མ་ཡོད་ན་ཧ་གོ་མ་རེད། དགྲ་ཡིན་ན་ཧ་གོ་ཐམས་ཅད་སྐད་རྒྱབ་སྔ་མ་ལངས་རྒྱུགས་འགྲོ་ག་བྱེད་དགོས་རེད། མཐོང་གཅིག་ག་མཐོང་བ་མ་རེད། དཔེ་དེ་ཟེར་མཁན་ནང་བཞིན་བྱེད་མཁན་ཅིག་གིས་བླ་མ་རྩ་ཆེན་པོ་ཅིག་རེད། སྐད་གྲགས་ཆེན་པོ་ཅིག་རེད། ཐམས་ཅད་དེ་ཡི་ནང་ལ་བཤད་ན་འུར་སྒྲ་རྒྱབ་རྒྱུགས་འགྲོ་ག་བྱེད་དགོས། དབང་ཞུས་ལུང་ཞུས་ཟེར་འདི་བླ་མ་དེ་མིང་གང་རེད་ཟེར་མཁན་རེད། འདི་བླ་མ་དེ་གི་ཆོས་བརྒྱུད་གང་རེད་ཟེར་དེ་འདྲ་དྲིས་མཁན་དེ་འདྲ་དེ་ལྐུགས་པ་ཞིག་རེད་བ། དང་པོ་སྙན་ཞུ་བླ་མ་སུ་ཡིན་པ་དང་བླ་མ་དེ་ཆོས་བརྒྱུད་གང་ཡིན་པ་དང་བླ་མ་དེ་ཁུངས་དག་པ་དང་སྔོན་ལ་རྩར་བཅད་དགོས། ང་རང་ཚོ་ཀུན་བཟང་བླ་མའི་ཞལ་ལ་དང་པོ་བླ་མ་བརྟག་ལ་མཁས་པ་དང་བར་དུ་བླ་མ་བསྟེན་ལ་གསུམ་པ་དགོངས་སྤྱོད་བསླབ་ལ་མཁས་པ་ཡིས་སྐྱེ་བོ་དེ་དག་ཡང་དག་ལམ་དུ་འགྲོ་ཟེར་འདི་མ་གཞི་འདི་ཀུན་བཟང་བླ་མའི་ཞལ་ལུང་ལ་དྲངས་བཞག་མ་རེད། འདི་ཁོ་རང་གི་ཡོན་འདི་གང་ཟེར་ལུང་འདྲེན་འདི་ཡོན་ཏན་མཛོད་དུ་གནང་རེད། དང་པོ་བླ་མ་བརྟག་ལ་མཁས་པ་ཟེར། ལོ་གསུམ་གྱི་བར་དུ་བླ་མའི་གི་སློབ་མའི་གི་བླ་མ་བརྟག་ལོ་གསུམ་གྱི་བར་དུ་སློབ་མའི་གི་བླ་མ་བརྟག་བླ་མའི་གི་སློབ་མ་བརྟག་བླ་སློབ་གཉིས་ཀ་ལོ་གསུམ་གྱི་བར་དུ་བརྟག་བརྟག་བྱས་ཚར་བའི་རྗེས་དང་པོ་བླ་མ་བརྟག་ལ་བར་དུ་བླ་མ་བསྟེན་ལ་མཁས་པ་དང་བར་དུ་བླ་མ་བསྟེན་མཁས་པ་ཟེར། བླ་མ་བསྟེན་ས་ནི་བསྙེན་པ་གསུམ་གྱི་སྒོ་ནས་དེ་ནས་ལུས་ཀྱི་དེ་ནས་ག་རེ་ང་རང་ཚོ་ཟང་ཟིང་གི་སྤྱོད་པ་ལུས་ངག་གི་སྤྱོད་པ་དེ་ནས་ཐམས་ཅད་སྒྲུབ་པ་ཆེ་ཤོས་དེ་སྒྲུབ་པའི་ཞབས་ཏོག་ད་ལོ་གསུམ་ཟླ་གསུམ་ལ་སོགས་པ་བསྟེན་ནས་ཆོས་ཉམས་ལེན་བྱེད་རྒྱུ་སྒྲུབ་པའི་ཞབས་ཏོག་དེ་གསུམ་གྱི་སྒོ་ནས་དེ་ནས་བར་དུ་བླ་མ་བསྟེན་ལ་མཁས་པ་ཟེར། ད་དེ་ལྟ་བུའི་སྒོ་ནས་བསྟེན་དགོས་རེད་ཟེར། ཐ་མ་དགོངས་སྤྱོད་བསླབ་ལ་མཁས་པ་ཟེར། ཐ་མ་བླ་མའི་གི་ཐུགས་ཀྱི་དགོངས་པ་དེ་ཇི་ལྟ་བཞིན་དུ་རང་གི་རྒྱུད་ལ་ལོན་པ་ཞིག་དགོས་རེད། རབ་ཡིན་ན་བླ་མ་གི་སློབ་མ་གཉིས་དེ་ཁོ་ཐུགས་ཡིད་འདྲེས་དེ་ནས་དབྱེར་མེད་དུ་གྱུར་དེ་ནས་དེ་འདྲ་ཞིག་དགོས་རེད། ད་དེ་འདྲ་མ་བྱུང་ན་ནི་དེ་ནི་ཁོ་ཚ་ཚ་ཀོང་པོ་ནང་ཐོན་པ་ནི་ཚ་ཚ་ཀོང་པོ་ནང་ཐོན་པ་ཚ་ཚ་ནང་ལ་དེ་ངན་གྱི་ས་བདག་ནི་ས་ཚ་བདག་བདག་འོང་དུས་གང་ལ་དེ་ཚ་ཚ་ནང་ལ་རི་མོ་ག་འདྲ་ཡོད་པ་ཐམས་ཅད་ཕ་གི་ནི་ཀོང་པོ་ནང་ལ་རི་མོ་ག་འདྲ་ཡོད་པ་དེ་ཚ་ཚ་ནང་ལ་རི་མོ་དེ་ཐོན་འོང་། ཨོ་དེ་ནང་བཞིན་ཅིག་གི་བླ་མ་དང་སློབ་མ་དེ་དེ་ལྟ་བུ་ཅིག་དགོས་ཀྱི་རེད་གསུངས་རེད། དེ་ཡིན་དུས་ཀ་ཐ་མ་དགོངས་སྤྱོད་བསླབ་ལ་མཁས་པའི་སྐྱེ་བོ་དེ་དག་ཡང་དག་ལམ་དུ་འགྲོ་ཟེར། ད་སྐྱེ་བོ་དེ་ནི་ཚོ་དེ་ཡང་དག་པའི་ལམ་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་རེད་གསུངས། ཨོ་ད་དེ་ལྟ་བུ་བླ་མ་དེ་ད་འདི་དཔེ་གལ་ཆེན་པོ་རེད། ཁྱེད་རྣམ་པ་ཚོ་ད་འདི་གཅིག་པུ་མ་གཏོགས་བས་དེ་རིང་མ་ཞུས་བྱས་ད་པར་ལོག་སོང་གི་ཡིན་ན་ཡང་དེ་སེམས་ལ་ཡག་པོ་ཞིག་ཨོ་ཡི་དམ་གང་ཡིན་ན་ངོ་བོ་རང་གི་རྩ་བའི་བླ་མ་ལ་བལྟ་དགོས་འདུག་ཨ་བསམ་པ་ཅིག་ཧ་གོ་བ་ཡིན་ན། དེ་ནས་ལྷ་སྒྲུབ་ན་གང་མ་ཚད་ཡག་པོ་རེད་འདོད་རེད། དེ་མ་གཏོགས་ཀྱི་སྤྱིར་བཏང་གི་ཅིག་ལྷ་ཡི་གི་ཞལ་མཛད་པ་ཙམ་ཅིག་དང་ལྷ་ཡི་གི་དེ་ནི་ལུང་བསྟན་ཐོབ་པ་ཅིག་ཧ་ལས་རྒྱུ་ཅིག་ཡོད་མ་རེད། དེ་འདྲ་གི་དེ་ནི་ང་རང་ཚོ་ལྷ་ཡི་ལུང་བསྟན་ཐོབ་པ་དང་འདྲ་ང་རང་ཚོ་གཅོད་ཁྲིད་ནང་ལ་མ་གི་གསུངས་ཞལ་སུ་རི་ཡ་བྷ་དྲ་ཟེར་མཁན་དང་ཡི་དམ་ཞལ་གཟིགས་འདུག་བ། ཡི་དམ་གྱི་ཞལ་ཟེར་དུས་གང་ལ་དེ་ཡི་དམ་གྱི་ཞལ་ཟེར་ཆོག་དེ་ཡང་གོ་མ་ཤེས་ནས་ཤ་ནས་བླུས་ནས་བར་ཆད་ཀྱི་ནང་ནས་དཔེ་སྡུག་པོ་བྱུང་བ། ཨོ་ད་དེ་ནང་བཞིན་གྱི་རང་གི་ངོ་བོ་བླ་མ་དང་ཡི་དམ་དབྱེར་མེད་དུ་མ་བལྟས་པ་ན་བར་ཆད་འབྱུང་བའི་གི་ཉེན་ཁ་ཡང་ཆེན་པོ་ཡོད་རེད། དེ་ཡིན་དུས་གང་ལ་རང་གི་རྩ་བའི་བླ་མ་དེ་དང་ངོ་བོ་རང་གི་རྩ་བའི་བླ་མ་དང་རྣམ་པ་གུ་རུ་རིན་པོ་ཆེ་ལ་སོགས་པ་དང་མ་གཞི་ཁྲོས་མ་ནག་མོ་ཞིག་བལྟ་དགོས་ན་དེ་ལ་དགོས་པ་གཉིས་ཡོད་ལབ་རེད། བྱིན་རླབས་འཇུག་པ་དང་བར་ཆད་སེལ་བའི་གི་དགོས་པ་གཉིས། བྱིན་རླབས་དེ་བླ་མ་ལ་འཇུག་པ་བར་ཆད་དེ་ཡི་དམ་གྱིས་སེལ་དགོས་རེད། དེ་ཡིན་དུས་གང་དེ་གཉིས་ཀྱི་དགོས་པ་དེ་གི་རྒྱུ་མཚན་གྱིས། ངོ་བོ་དེ་བླ་མ་ཡིན་པ་དང་རྣམ་པ་དེ་གུ་རུ་རིན་པོ་ཆེ་ཡིན་པ་ལྟ་བུ་དང་ཁྲོས་མ་ནག་མོ་ཡིན་པ་ལྟ་རྒྱུ་ལ་དགོས་པ་གཉིས་ཡོད་པ་ཟེར་དེ་རེད། བར་ཆད་ཡི་དམ་གྱི་རྣམ་པ་ཡི་དམ་དུ་གསལ་བ་ཡིན་ན་བར་ཆད་སེལ་རྒྱུ་དང་ང་རང་ཚེ་དང་ལུས་དང་བར་ཆད་ལ་སོགས་པ་ཆོས་སྒྲུབ་པའི་བར་ཆད་སེལ་རྒྱུ་གི་དེ་ནི་དགོས་པ་ཡོད་རེད། ངོ་བོ་དེ་ནང་བཞིན་དགོས་པ་བྱས་དེ་ནི་ད་བྱིན་རླབས་འཇུག་རྒྱུ་དེ་བླ་མ་ལ་བརྟེན་ནས་འཇུག་པ་རེད། ད་དེ་གཉིས་ཀྱི་དེ་ནི་ཕན་ཡོན་དེ་ཡོད་རེད་གསུངས་རེད། འོ་ད་ང་རང་ཚོ་རྒྱུན་དུ་ཡང་དེ་བླ་མ་དང་དེ་ནི་ཡི་དམ་ཐ་མི་དད་པའི་གི་སྒོམ་རྒྱུ་དེ་དེ་ནི་ཤིན་ཏུ་ཡང་གལ་ཆེན་པོ་དེ་འདྲ་རེད་ཡ། ད་དང་པོ་དེ་ནི་ག་རེ་བ་ཡ་དེ་ནི་ཕྱོགས་བཅུའི་སྐྱབས་ཡུལ་ཐམས་ཅད་སྐྱབས་ཡུལ་དེ་དཔལ་ཆེན་ཕྱོགས་བཅུའི་སྐྱབས་ཡུལ་ཐམས་ཅད་དེ་ནི་ག་རེ་བ་རྒྱལ་ཡུམ་ཁྲོས་མ་ནག་མོ་དང་རྩ་བའི་བླ་མ་གཉིས་སུ་མེད་པ་བྷ་དྲ་ས་མ་ཡ་ཛཿ་ཟེར་ལ། ད་དེ་ལབ་དུས་གང་ལ་ང་རང་ཚོའི་མདུན་དུ་རང་གི་རྩ་བའི་བླ་མ་དང་ཡི་དམ་པ་གཉིས་སུ་མེད་པ་སྒོམ་རྒྱུ་དེ་བྱས། ད་ད་ལྟ་འདི་རུ་ཆོས་ཉིད་ནམ་མཁའི་ཀློང་མཛོད་ལས་ཟེར། ད་ནི་དེ་ལབ་ཚར་སོང་། ཆོས་ཉིད་ནམ་མཁའི་ཀློང་མཛོད་ཟེར་མཁན་དེ་ད་གིན་གྱི་གཏེར་ཕབ་སྟངས་དེ་ལ་སྤྱིར་བཏང་གི་ཆོས་ཉིད་ཟེར་རང་བྱུང་གི་རིག་པ་ལ་ཟེར། ནམ་མཁའི་ཀློང་མཛོད་ཟེར་ནམ་མཁའ་ལ་དེ་ནི་སྣོད་བཅུད་ཐམས་ཅད་དེ་གནས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གང་ལ་དེ་ལྟ་བུ་ཅིག་ལ་དེ་ནི་ནམ་མཁའ་ཟེར། ཀློང་ཟེར་དུས་གང་ལ་ཀློང་ཟེར་ནི་སྤྲོས་པ་དང་བྲལ་བའི་དོན་རེད། མཛོད་ཟེར་དུས་གང་ལ་དེ་ཐམས་ཅད་ཡོད་པའི་དོན། དཔེར་ན་ང་རང་ཚོ་ཌི་པཱར་ཊི་མེན་ཊི་སི་ཊོར་ནང་ལ་འདྲ་མི་འདྲ་ཡོད་རེད་བ། ད་ཌི་པཱར་ཊི་མེན་ཊི་སི་ཊོར་ནང་ཅ་ལག་མེད་པ་ཅི་ཡང་མི་འདུག་བ། དཔེ་དེ་ནང་བཞིན་བྱེད་ཀྱི་ང་རང་ཚོ་མཛོད་ནང་ལ་དེ་ཐམས་ཅད་ཡོད་རེད། སངས་རྒྱས་སྐུ་གསུམ་གྱི་དེ་ནི་ཡོན་ཏན་ཐམས་ཅད་དེ་ཡོད་པ་ཡིན་དུས་གང་ལ་ཆོས་ཉིད་ནམ་མཁའི་ཀློང་མཛོད་ལས་ཟེར། མ་གཅིག་ཁྲོས་མ་ནག་མོ་ཟེར། མ་གཅིག་ཟེར་དུས་གང་མ་གཅིག་ཟེར་གྱི་དེ་ཅི་ཟེར། ཨ་མ་གཅིག་ཟེར་དགོས་རེད། མ་གཅིག་ཟེར་བའི་རྒྱུ་མཚན་གང་རེད་ཟེར་ན་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་དེ་ནི་ཡུམ་དེ་གང་དང་བསྐྱེད་པའི་གི་བསྐྱེད་ཡུམ་དེ་གང་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ལ་དེ་ནི་རྒྱལ་ཡུམ་ཟེར་ལབ་དང་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་མ་སྐྱེས་མི་འགག་ནམ་མཁའི་ངོ་། སོ་སོ་རང་རིག་ཡེ་ཤེས་ཀྱི་ དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར། དུས་གསུམ་གྱི་རྒྱལ་བའི་གི་ཡུམ་ལ་ཕྱག་འཚལ་ལོ་ཟེར་གྱི་སངས་རྒྱས་ཐམས་ཅད་ཀྱི་ཡུམ་ཡིན་གསུངས་པ། ད་དེ་ཡིན་དུས་དེ་ལྟ་བུའི་གི་ཡུམ། ཡུམ་དེ་དེ་ནས་གང་ཟེར་ན་མ་གཅིག་ཁྲོས་མ་ནག་མོ་རེད། ད་མ་གཅིག་ཁྲོས་ད་དེ་རིང་གཅོད་སྐབས་སུ་ཡང་བཤད་ཀྱི་ཡིན། དེ་འདི་གང་ཁྲོས་མ་ནག་མོ་དེ་ཆོས་སྐུའི་གི་ཀློང་ན་གང་ལ་ཀུན་ཏུ་བཟང་མོ་རེད། ལོངས་སྐུའི་དབང་དུ་རྡོ་རྗེ་ཕག་མོ། སྤྲུལ་སྐུའི་དབང་དུ་ཁྲོས་མ་ནག་མོ་རེད། དེ་ཡིན་དུས་གང་མ་གཅིག་ཁྲོས་མ་ནག་མོ། ད་དེ་ཚོ་ཡོད་ཟེར་དུས་གང་ཀུན་ཏུ་བཟང་མོ་ཆོས་སྐུ་ཀུན་ཏུ་བཟང་མོ་ཟེར་ན་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་དོན་གཅིག་པ་རེད། ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་དང་དོན་ཆོས་སྐུ་ཀུན་ཏུ་བཟང་མོ་གཉིས་དོན་གཅིག་པ་རེད། དེ་ཡིན་དུས་གང་ལ་མ་གཅིག་ཟེར་དུས་གང་ལ་འདི་ཨ་མ་གཅིག་ཐམས་ཅད་སྐྱེད་ཡུམ། རྒྱལ་བ་ཐམས་ཅད་ཀྱི་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་སྐྱེད་པའི་གི་ཡུམ་དེ་མ་གཅིག་ཁྲོས་མ་ནག་མོ་ཡིན་དུས་གང་མ་གཅིག་ཟེར་བ་གི་དོན་དེ་རེད། ཡ་ཁྲོས་མ་ནག་མོ་ཟེར་མཁན་དེ། ཁྲོས་མ་ཟེར་དུས་གང་ལ་ཅན་གང་ཟེར་ཟེར་ན་སྤྱིར་དེ་ནས་ཁྲོས་ཟེར་དུས་གང་ང་རང་ཚོ་རྣམ་པར་ཁྲོས་པ་རེད་བ། ད་འདི་དེ་ཁྲོས་ཟེར་དུས་གང་ལ་ཁྲོས་དགོས་རེད་ཟེར་ད་ཆགས་སོགས་ཉོན་མོངས་པ་ཚེ་འཁོར་བ་ཐོག་མ་མེད་པའི་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན། ཉོན་མོངས་པའི་གི་ཆགས་སོགས་ཉོན་མོངས་པ་ཐམས་ཅད་དེ་ནི་ང་རང་ཁམས་གསུམ་འཁོར་བའི་གི་རྒྱུ་རེད། འོ་དེ་ཡིན་དུས་རྒྱལ་ཡུམ་ཁྲོས་མ་ནག་མོ་གི་སྟེང་གང་ལ་ཁྲོས་ན་དེ་ནི་འདིར་ཆགས་སོགས་ཉོན་མོངས་པའི་གི་དངོས་པོ་ལ་ཁྲོས་དགོས་པ་རེད། དེ་ཡིན་དུས་གང་ལ་དེ་ཁྲོས་དུས་གང་ལ་ང་རང་ཚོ་ཕུར་པའི་གི་རྒྱུད་ཀྱི་ནང་ལ་རྡོ་རྗེ་གང་ཟེར་རྡོ་རྗེ་ཁྲོས་པའི་ཞེ་སྡང་གཅོད་ཟེར་རོ། འོ་རྡོ་རྗེ་ཁྲོས་པའི་ཞེ་སྡང་གཅོད་ཟེར་དུས་གང་ལ་ཞེ་སྡང་དེ་གི་དེ་ནི་ཕུར་པ་ཡིན་ན་ཕུར་པ་དང་ཁྲོས་འོང་དུས་གང་ལ་ཁྲོས་འོང་ཟེར་ཆགས་སོགས་ཉོན་མོངས་པ་ལ་ཁྲོས་དགོས་རེད། ཁོང་ཁྲོས་འོང་དུས་གང་ལ་ང་རང་ཚོ་དགྲ་ནང་བཞིན་བསད་རྒྱུ་དང་རྡུང་རྒྱུ་དེ་འདྲའི་སྐད་ཆ་མ་རེད། རང་གི་རང་རྒྱུད་ཀྱི་ཆགས་སོགས་ཉོན་མོངས་པ་ཐམས་ཅད་བསྲེག་པར་བྱ་བའི་ཆེད་དུ་དེ་ཡི་དམ་གྱི་ལྷ་ཁྲོ་བོའི་སྐུར་བཞེངས་དགོས། དེ་ཡིན་དུས་གང་མ་གཅིག་ཁྲོས་མ་ནག་མོ་ཞལ་བགྲད་དེ་ནས་ཕྱག་གཡས་ལ་གྲི་གུག་དང་གཡོན་ལ་ཐོག་ཁྲག་ལ་སོགས་པ་བཏང་ནས་འཇིགས་འཇིགས་རྔམ་རྔམ་ལྟར་དུ་ད་དེ་གའི་འདི་ཕྱི་ལ་ལྟ་རྒྱུའི་དོན་དག་མ་རེད། ནང་ལ་ལྟ་དགོས་དོན་དག་རེད། དེ་ཡིན་དུས་གང་ནང་གི་ཆགས་སོགས་ཉོན་མོངས་ཐམས་ཅད་ལ་རྣམ་པར་གྲོལ་བའི་ཆེད་དུ་དེ་ནས་འཇིགས་པར་བྱེད་པའི་དོན་ཁྲོས་མ་ཟེར་ལབ་རེད། ད་འདི་ཁྲོས་ཟེར་ནས་དེ་ལ་དེ་ནས་གོ་བ་ཁྲོས་མ་ཟེར་ནས་ད་སྤྱིར་བཏང་གི་ཡང་ཟབ་པོ་ཟབ་པོ་བཤད་ཀྱི་ཡིན་ན་ཡང་མང་པོ་བཤད་རྒྱུ་ཡོད་རེད། དཔེ་མེད་ཀྱི་དེ་ནས་ང་རང་ཟབ་པོ་ཟབ་པོ་བཤད་ཀྱི་ཡིན་ན། ཞི་བ་42་ཁྲག་འཐུང་58་ཟེར་གྱི་རིག་པ་རང་གི་གདངས་ལ་དེ་ནས་ཞི་བ་42་ཀྱི་ལྷ་ཚོགས་ཀྱི་སྙིང་ག་ལ་དང་ཁྲག་འཐུང་58་ཀྱི་དེ་ནས་ང་རང་ཚོ་ཐད་ནས་གང་ཟེར་ཀ་པཱ་ལ་ཡིན། དེ་ནས་ང་རང་ཚོ་བྷནྡྷ་ནང་ལ་ཡོད་ཟེར། ད་དེ་ཚོ་གི་ཡང་བཤད་པ་རྒྱ་ཆེན་པོ་བཤད་ཀྱི་ཡིན་ན་སྒྱུ་འཕྲུལ་གསང་བ་སྙིང་པོ་ལྟ་བུ་ཅིག་ལ་དེ་སྦྱང་བ་མང་པོ་མ་བྱས་ན་ཡང་རྙོག་དྲ་མང་པོ་ཅིག་ཡིན་ལངས་བ་རེད། དེ་ཡིན་དུས་གང་ལ་ད་དེ་རེད། དེ་ཁྲོས་པ་ཟེར་མཁན་སྤྱིར་བཏང་གི་ལྷ་ཁྲོ་བོ་དེ་གཅིག་གིས་ཁྲོས་ཟེར་ན་གཞན་ཐམས་ཅད་དེ་ནས་ང་རང་ཚོ་གནས་སྐབས་རང་གི་ཆགས་སོགས་ཉོན་མོངས་པ་བྲལ་བ་དང་། དེ་ནས་གཅིག་གིས་རང་གི་གདུལ་བྱ་དེ་ནས་ག་ར་སྤྱིར་ན་ཞིང་བཅུ་ཚོལ་བའི་དགྲ་བོ་ལ་སོགས་པ་ཐམས་ཅད་ཡང་དེ་ནས་སྒྲོལ་བར་བྱེད་པའི་ཆེད་དུ་དེ་ནས་གཅིག་ལྷ་ཁྲོ་བོའི་གི་སྐུར་བཞེངས་པ་ལ་སོགས་པའི་གི་ལོ་རྒྱུས་མང་པོ་ཡོད། ད་དེ་ཚོ་ཐམས་ཅད་དེ་ཡང་དེ་ནས་ཆོས་ཐམས་ཅད་དག་མཉམ་བདེན་པ་དབྱེར་མེད་ཀྱི་དགོངས་པ་མངོན་དུ་གྱུར་པའི་སྒོ་ནས་དེ་ནས་ག་ར་དགྲ་བགེགས་འདུལ་བ་དང་སྦྱོར་བ་དང་སྒྲོལ་བ་ཟེར། སྲིན་མོ་མ་ཚོགས་རྣམས་ལ་སྦྱོར་བ་མཛད་ཟེར་གྱི་ང་རང་ཚོ་ཡོད་དེ་སྦྱོར་བ་མཛད་སྟངས་ཚོ་ཡང་དེ་ནང་བཞིན་སྒྲོལ་བ་མཛད་སྟངས་ཚོ་ཡང་དགྲ་བགེགས་གནོད་བྱེད་ཞིང་བཅུ་ཚོལ་བའི་དགྲ་བོ་ཐམས་ཅད་སྒྲོལ་དགོས་རེད་ཟེར། སྒྲོལ་དགོས་ཀྱི་རྒྱུ་མཚན་ཅི་རེད་ཟེར་ན་དེ་དག་ཐམས་ཅད་སྙིང་རྗེ་གི་ཡོད་ས་རེད། སྙིང་རྗེ་སྲེད་པའི་དེ་ནས་ག་རེ་བར། སྙིང་རྗེ་བྲལ་བའི་སྲེད་པ་ནི་ཟེར། སྲེད་ཅིང་ལེན་པ་མ་ཡིན་ཏེ། རྣམ་ཤེས་ཟེར། རྣམ་པར་ཤེས་པ་རྡོ་རྗེ་སྒོམ་ཟེར་བ་དེ་ཏག་ཏག་རེད། འདི་ན་རྣམ་པར་ཤེས་པ་རྡོ་རྗེ་སྒོམ་གསུངས་ཡོད་པ། འོ་རྣམ་པར་ཤེས་པ་རྡོ་རྗེ་སྒོམ་ཟེར་དུས་གང་ཟེར་ན་རྣམ་པར་ཤེས་པ་དེ་རྡོ་རྗེ་ཟེར་གྱི་མི་ཤིགས་པ་མི་ཤིགས་པ་བརྟན་པ་བྲལ་བ་རབ་ཏུ་ནི་གང་ཟེར་བྲལ་བ་དེ་ལྟ་བུའི་ཡེ་ཤེས་ཀྱི་དོན་ཟེར་བ་རེད། རྣམ་པར་ཤེས་པ་རྡོ་རྗེ་སྒོམ་ཟེར་དུས་གང་ལ་གཤིན་པོ་གི་རྣམ་ཤེས་ཐམས་ཅད་དེ་ནི་ཁོ་རང་ང་རང་ཚོ་ཡིན་ན་དེ་རྣམ་པར་ཤེས་པ་སྤར་ནས་མ་རྟོགས་པའི་འཁྲུལ་བ་ཐམས་ཅད་ལས་སད་ནས་དེ་རང་བྱུང་གི་ཡེ་ཤེས་མངོན་དུ་གྱུར་པའི་དོན་ལ། དེ་ནི་ང་རང་ཚོའི་གི་ལྷ་ཁྲོ་བོ་ཚོ་གི་དགྲ་བགེགས་བསྒྲལ་བ་སོགས། དགྲ་བགེགས་བསྒྲལ་ཟེར་དུས་གང་ལ་ང་རང་ཚོ་ཅིག་གྲི་བཙུགས་མདུང་བཙུགས་བསད་མཁན་འདྲ་བོ་དེ་འདྲ་བསམ་བློ་འཁོར་སོང་། དཔེ་འཇིག་རྟེན་ཐ་མལ་གྱི་དེ་གི་སྐད་ཆ་རེད། འདི་དེ་འདྲ་ཟེར་མ་རེད། དེ་ནི་སྙིང་རྗེ་གི་སྒོ་ནས་དེ་ནི་དགྲ་བགེགས་བསྒྲལ་དགོས་ཡོད་རེད། འོ་སྙིང་རྗེ་ཡི་སྒོ་ནས་དགྲ་བགེགས་བསྒྲལ་འོང་དུས་དེ་མ་ཐག་ཏུ་དེ་ཁ་ཤས་ས་དང་པོ་གཉིས་པ་གསུམ་པ་ཡར་སྔོན་ཅིག་ང་རང་ཚོ་རྭ་ལོ་ཙཱ་བ་ཟེར་མཁན་གྱི་དཔེ་མང་པོ་ཅིག་སྐྱེ་བོ་གི་ས་ཐོབ་ཀྱི་སྐྱེ་བོ་11་ཡིན་ན་ཅིག་བཀྲོངས་རེད་ཟེར་སྐད་གྲགས་ཞུ་ཡོད་རེད། དེ་དུས་ཟེར་ན་ང་ཚོ་ཆུང་དུས་སྒང་ལ་རྣམ་རྟོག་ཟེར་གྱི་རྭ་ལོ་ཙཱ་བ་ཟེར་མཁན་དེ་དཔེ་མ་རབས་ཅིག་བྱུང་འདུག་དེ་འདྲ་གི་དེ་ནས་ང་རང་ཚོ་གི་དེ་ནས་མར་པ་ལོ་ཙཱ་གི་སྲས་དར་མ་མདོ་སྡེ་ཡང་དེ་ཁོ་རང་ཁོང་གིས་བཀྲོངས་རེད་ཟེར་ཚེ་ང་ཚོ་དཔེ་ཚིག་པ་འདྲ་ཅིག་ཟ་མྱོང་། དེ་གཤམ་ནས་ཡག་པོ་ཅིག་བལྟས་ནས་ང་རང་ཚོ་ཁོང་གི་རྣམ་ཐར་ལ་ཅིག་མཇལ་འོང་དུས་དེ་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་ཁོང་གིས་ཧོང་ཀོང་ནང་ལ་སློབ་དགེ་ཐམས་ཅད་དེ་ད་རྐྱེན་ཏོག་ཙམ་ལ་ཁོང་ལ་ཕྱག་མ་འཚལ་ནས་དགོངས་པ་ཚོམ་འགྲོ་བ་དང་ཅིག་ཁོང་ལ་ཅིག་ཅིག་མ་ཅིག་ཕེབས་ཀྱི་དེ་དུས་ཅིག་ང་རང་བསྙད་བཏགས་འགྲོ་བ་དེ་འདྲ་རེད་འདུག་སྟེ། ཡང་དེ་འདྲའི་སྒོ་ནས་དེ་ནས་དགྲ་བགེགས་བསྒྲལ་འགྲོ་བའི་གནས་སྐབས་སུ་ས་དང་པོ་ལ་ཡོད་མཁན་ཚོ་བསྒྲལ་འོང་གི་ས་གཉིས་པ་དང་ས་གཉིས་པ་ལ་བསྒྲལ་གི་ས་གསུམ་པ་ས་བརྒྱད་པ་ལ་ཡོད་མཁན་ས་དགུ་པ་ལ་ཡར་བསྒྲལ་ནས་འོ་དེ་འདྲ་གི་དེ་ནས་གང་ཟག་ཐ་མལ་པ་བསྒྲལ་འོང་དུས་རྣམ་པར་ཤེས་པ་དེ་དག་པའི་ཞིང་དུ་སྤར་བ་ཟེར་བའི་གི་ལོ་རྒྱུས་མང་པོ་འདུག་བ། ཨ་ཙི་དེ་འདྲ་ཧོང་ཀོང་ཅིག་ནང་ང་འཛུལ་ཡོད་ན་བསམ་གི་རེད་བྱུང་ང་། དེ་རྐྱེན་དེ་ཅིག་ཧོང་ཀོང་ཟེར་དུས་གང་སྡུག་ཅག་རེད། དངོས་གནས་བྱེད་ཀྱི་ཡིན་ན་དེ་སྡུག་ཅག་རེད་དེ། མཆོག་གི་བསྒྲལ་བ་ཟེར་བསྒྲལ་བ་གཉིས་ཡོད་རེད། དམན་པའི་བསྒྲལ་བ་དང་མཆོག་གི་བསྒྲལ་བ་ཟེར། དམན་པའི་བསྒྲལ་བ་ཟེར་མཁན་དེ་ང་རང་ཚོ་ད་ལྟ་གྲི་བཙུགས་མདུང་བཙུགས་བསད་དེ་མི་ལ་རྒྱབ་རྡུང་བྱེད་མཁན་འདྲ་བོ་དེ་རེད། དེ་དེ་འདྲ་མིན་ཡང་ཁ་ཤས་ཀྱིས་ཅིག་རྣམ་པར་ཤེས་པ་དེ་བསྒྲལ་ཐུབ་རྒྱུ་དེ་ལས་སླ་བོ་རེད་དེ་སྤར་ཐུབ་རྒྱུ་དེ་ཁག་པོ་རེད་ཟེར། རྣམ་ཤེས་དེ་བསད་རྒྱུ་དེ་བདེ་པོ་ཡིན་ས་རེད། ད་རྫས་དང་སྔགས་དང་ནུས་པ་གི་སྒོ་ནས་བསད་རྒྱུ་ཡོད་པ་རེད། ང་རང་ཚོ་འཇིག་རྟེན་ཐ་མལ་པ་ཡང་གི་གྲི་བཙུགས་མདུང་བཙུགས་ནས་མི་བསད་ཐུབ་ཀྱི་རེད་བ། རྣམ་པར་ཤེས་པ་ཤུགས་ཀྱིས་ཡར་སྤར་ཐུབ་རྒྱུ་རྣམ་པར་ཤེས་པ་ཡར་བསྒྲལ་རྒྱུ་དེ་ཁག་པོ་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ལ། འགྲེལ་བ་ལ་མཆོག་གི་འགྲེལ་བ་དང་དམན་པའི་འགྲེལ་བ་རྣམ་པ་གཉིས་འདུག་ཀྱང་མཆོག་གི་འགྲེལ་བ་ཡི་གང་མ་ཚད་རྩ་ཆེན་པོ་དེ་ཡིན་དུས། ད་ལྟ་ང་རང་ཚོ་མཆོག་གི་འགྲེལ་བ་ཟེར་མཁན་དེ་དེ་ནས་དཔེར་ན་རྭ་ལོ་ཙཱ་བའི་གི་འགྲེལ་བ་བྱེད་མཁན་ཚོ་མཆོག་གི་འགྲེལ་བ་རེད། རྣམ་པར་བཤད་པ་ཡར་གོང་ནས་གོང་ནས་ས་ནས་སར་ཡར་འཕར་རྒྱུ་ལ་སོགས་པ་དང་། རྣམ་པར་བཤད་པ་དེ་ནས་ལོག་གང་ལོག་པའི་ལམ་ལ་འཁྱམས་འགྲོ་དུས་དགྲ་ལོག་དུས་གང་ལ་དངོས་གནས་དག་པའི་ཞིང་ལ་འཕར་བ་ལ་སོགས་པ་དེ་ལྟ་བུའི་འགྲེལ་བ་རེད། ཨོ་ཡ། ད་དེ་རེད། དེ་ཁྲོས་ཟེར་མཁན་དེ་ཡང་ད་ཁྲོས་ས་ཟེར་མཁན་མ་གཅིག་ཁྲོས་མ་ནག་མོ་ཟེར་ཁྲོས་མ་ཟེར་མཁན་དེ། ཨོ་ད་ཁྲོས་ཟེར་མཁན་དེ་ཡང་གཙོ་བོ་དེ་ནི་ཆགས་སོགས་ཉོན་མོངས་པ། ཨོ་ཡ། དེ་ནི་སེམས་ཅན་མ་རུངས་པ་གི་དེ་ནི་དུག་གསུམ། ཨོ་ཡ། དེ་ནི་དེ་ལྟ་བུ་ལ་དེ་ནི་ཁྲོས་པའི་གི་རྣམ་པ་བསྟན་པ་རེད། ད་ཡང་དེ་ཡ་ཞིབ་པོ་ཞིབ་པོ་ཡར་འགྲོ་གི་ཡིན་ན་ངེས་ཟིན་སྒྱུ་འཕྲུལ་གསང་བ་སྙིང་པོ་ནང་ལ། སྤྱིར་བཏང་གི་ད་ང་རང་ཚོ་ད་ལྟ་དེ་ཚོ་ཡང་བཤད་པ་རྒྱ་ཆེ་བོ་ཡོད། ད་དེ་ཚོ་དེ་གཡུག་བཞག་ངས་དེ་ནས་ཅིག་དྲན་གྱི་མི་འདུག་ཅིག་དེ་ནས་མང་པོ་བཤད་དེ་ལ་ཅིག་ཡིན་ན་སྔ་མ་ང་རང་ཚོ་བོད་ཅིག་དཔེ་ཅིག་ཡོད་པ། ཡ་གི་ཨ་ཅེ་སྤོ་མོའི་འགྲོ་སྟངས་དེ་མ་ཤེས། མ་གི་དེ་ནས་ག་ར་བ་བུ་མོ་ང་རང་འགྲོ་སྟངས་དེ་ལྷག་ད་འདྲ་ག་འདྲ་ཞིག་འགྲོ་དགོས་ཟིན་འགྲོ། ཨོ་ཡ། དེ་འདྲ་བོ་ཅིག་དེ་ནས་ཡ་གི་ཅིག་དཔེ་ཞི་བོ་གི་རྒྱུད་ཀྱི་བཤད་སྟངས་དེ་ཡག་པོ་དེ་མ་ཆོག་ཡང་ད་ལྟ་བཤད་མཁན་དེ་ཡང་བརླག་དེ་ནི་བྱུང་སོང་ན་ཡང་ངོ་ཚ་བོ་ཆགས་རེད། དེ་འདི་གང་ཚ་བཞག་བཞག་ན་ཁྱེད་རྣམ་པ་གིས་ཉན་ཤེས་དགོས་ན་འདྲ། ངས་ཡང་ཅིག་དང་ལམ་སང་ལམ་སང་གི་བཤད་ཤེས་ས་མ་རེད། དེ་དུས་ཚོད་ཞུ་མི་འདུག་ངོ་དེ་དེ་ད་མ་གཅིག་ཁྲོས་མ་ནག་མོ་ཡིས་ཟེར། ནག་མོ་ཟེར་ན་གང་རེད། ནག་མོ་ཟེར་ན་སྐུ་གཟུགས་ནག་པོ་གི་ཞེས། འདི་ནག་པོ་མ་རེད། དངོས་གནས་བྱས་ན་སྐུ་གཟུགས་མཐིང་ག་གི་དོན་རེད། མ་གཅིག་ཁྲོས་མ་ནག་མོ་སྐུ་གཟུགས་མཐིང་ག་རེད། དེ་མཐིང་ག་དེ་ཡང་མཐིང་ནག་འདྲ་བོ་ཟེར། དེ་མཐིང་ནག་དེ་དེ་ལ་དེ་ནས་ནག་མོ་ཟེར་མཁན་གྱི་སྒྲ་དེ་མར་བྱུང་སོང་བ། དེ་སྤྱིར་བཏང་གི་མཐིང་ནག་ཡིན་པའི་རྒྱུ་མཚན་གང་རེད་ཟེར་ན། སངས་རྒྱས་ཐམས་ཅད་དེ་ཚུར་བསྡུས་བྱས་ན་རྒྱལ་བ་རིགས་ལྔ་ནང་དུ་འགྲོ་རེད། རྒྱལ་བ་རིགས་ལྔ་ནང་དུ། རྒྱལ་བ་རིགས་ལྔ་དེ་ནང་དུ། ཨོ་ཡ། མིའི་མགོ་དེ་ཆད་འགྲོ་བའི་ས་ནས་དེ་བསྡམས་ནས། མར་ཁོག་བསྡམས་ནས་ན་ཅིག་བསྡམས། དེ་ནས། དེ་དེ་འདྲ་རེད། དེ་བསྟན་དུས་ད་ག་འདྲ་རེད་ཟེར་ན། ནག་མོ་ཟེར་བའི་དོན་དག་དེ་གང་ལ་ཟེར་ན། རྒྱལ་བ་ཐམས་ཅད་དེ་རྒྱལ་བ་རིགས་ལྔ་ཡོད་རེད། རྒྱལ་བ་རིགས་ལྔ་དབུས་རྣམ་པར་སྣང་མཛད་སངས་རྒྱས་རིགས། ཤར་རྡོ་རྗེ་སེམས་དཔའ་རྡོ་རྗེ་རིགས། ལྷོ་རིན་ཆེན་འབྱུང་གནས་དེ་ནས་རིན་ཆེན་རིགས། ནུབ་སྣང་བ་མཐའ་ཡས་པདྨའི་རིགས། བྱང་དོན་ཡོད་གྲུབ་པ་ལས་ཀྱི་རིགས་ཟེར། རྒྱལ་བ་ཐམས་ཅད་རིགས་ལྔ་ཡོད་རེད། རྒྱལ་བ་ཐམས་ཅད་རིགས་ལྔ་ཡོད་ཡིན་དུས་གང་ལ་དེའི་ནང་ནས་རིགས་ལྔ་ནང་ནས་མ་གཅིག་ཁྲོས་མ་ནག་མོ་དེ་རིགས་གང་རེད་ཟེར་ན། མ་གཅིག་ཁྲོས་མ་ནག་མོ་ཁོ་རང་ཡང་དེ་དབུས་རྣམ་པར་དེ་སངས་རྒྱས་ཀྱི་རིགས་རེད། སངས་རྒྱས་ཀྱི་རིགས་དེ་ཁ་དོག་ལ་དབྱེ་ཤེ་ན་དབུས་རྣམ་པར་སྣང་མཛད་མཐིང་ག་རེད། ཤར་རྡོ་རྗེ་སེམས་དཔའ་དཀར་པོ་རེད། ལྷོ་རིན་ཆེན་སེམས་དཔའ་སེར་པོ་རེད། ནུབ་སྣང་བ་མཐའ་ཡས་པདྨའི་རིགས་དམར་པོ་རེད། བྱང་དོན་ཡོད་གྲུབ་པའི་རིགས་ལྗང་གུ་རེད། ཨོ་དེ་ཡིན་དུས་རིགས་ཀྱི་སྒོ་ནས་བཤད་ཡོང་དུས་གང་ལ་མཐིང་ནག་ཟེར་བའི་རྒྱུ་མཚན་དེ། ནག་ཟེར་བ་དེ་ནག་པོ་ཟེར་མཁན་རྒྱུ་མཚན་ནི་དེ་རེད། དེ་ཡིན་དུས་གང་ལ་འདི་དེ་ནས་རྒྱལ་བ་ཐམས་ཅད་ཀྱི་དེ་ནས་ཀར་པ་ད་མ་གཅིག་ཁྲོས་མ་ནག་མོ་ལ་ཡང་ད་ལྟ་མར་བཤད་ཀྱི་རེད། ཨོ་ཡ། དེ་ནས་ཀར་པ་དང་པོ་དེ་ནས་རིགས་ལྔ། དེ་ནས་ལས་བཞི་མཁའ་འགྲོ་ཁྲག་འཐུང་མ་བཞི་ལ་སོགས་པའི་གི་དེ་ནས་གཞི་ནས་ཡང་རང་རིགས་དང་ཁ་དོག་དང་རང་གི་ཕྱག་མཚན་དང་བྱ་ཡི་སྒོ་ནས་སོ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 ་ཡོད་རེད། འོ་དེ་ཟེར། དེ་ཡིན་དུས་མ་གཅིག་ཁྲོས་མ་ནག་མོ་ཡི། སྒྲུབ་པ་ཡེ་ཤེས་ཉི་མ་བཞུགས་སོ་ཟེར། སྒྲུབ་པ་ཟེར་ན་ད་རྒྱ་གར་སྐད་ཆ་ལ་སཱ་དྷ་ན་ཟེར། སྒྲུབ་པ་ཟེར། ད་སྒྲུབ་པ་ལ་བཤད་མཁན་ལ་མང་པོ་ཡོད་རེད། འོ་ཡ། དེ་ཡིན་དུས་གང་ལ་མཆོག་གི་སྒྲུབ་པ་དང་དེ་ནས་ཁོ་ལ་ཐུན་མོང་གི་སྒྲུབ་པ་ཟེར་མང་པོ་ཡོད་རེད། ད་དེ་ཡིན་དུས་གང་ལ་མ་ལུས་པའམ་བསྙེན་པ་སྐབས་ལ་བཤད་ཀྱི་རེད། སྒྲུབ་པ་དང་བསྙེན་པ་དང་སྒྲུབ་པ་དང་ལས་སྦྱོར་ཟེར་རེད། དེར་སྤྱིར་བཏང་གི་གང་སྒྲུབ་དགོས་རུང་སངས་རྒྱས་སྐུ་གསུང་ཐུགས་སྒྲུབ་དགོས་ད། དེ་ནས་རྒྱལ་ཡུམ་ཁྲོས་མ་ནག་མོའི་སྐུ་ཡི་སྒྲུབ་པ་གསུང་གི་སྒྲུབ་པ་ཐུགས་ཀྱི་སྒྲུབ་པ་གསུམ་ལ་སྒྲུབ་པ་ཟེར་ཡ། ད་འདི་སྒྲུབ་པ་དེ་ལ་བཤད་ཀྱི་ཡིན་ན་ད་ང་རང་ཚོ་ད་མ་འོག་ནས་བཤད་ཆོག་ད་ད་འདི་གཉིས་ལ་བཤད་བྱས་ན་འདི་རེད། གཞན་ང་རང་ཚོ་འཇིགས་མེད་གླིང་པ་གི་སྒྲུབ་པ་གསུངས་པ་ཡིན་ན་སྐབས་སུ་དེ་ནས་ཀར་པར་བསྙེན་དང་སྒྲུབ་པ་ལས་སྦྱོར་གསུམ། དཔེར་ན་ཞིང་པའི་སོ་ནམ་བྱེད། ས་མ་རྨོས་པར་ཞིང་མ་རྨོས་པར་ས་མི་འདུལ། དེ་ནས་ས་བོན་མ་བཏབ་སྐྱེ་མི་ཐུབ། ཨོ་ཡ། དེ་རྨོ་ཐག་མ་བཅད་ཟ་མི་ཐུབ་ཟེར། དཔེ་གསུམ་ལ་བཞག་ནས་བསྙེན་པ་དང་སྒྲུབ་པ་ལས་སྦྱོར་གསུམ་གྱི་དོན་བཤད་རེད། ད་དེ་བསྙེན་པ་དང་སྒྲུབ་པ་ལས་སྦྱོར་དེ་མ་གི་བསྙེན་པ་འདོན་པའི་སྐབས་སུ་ཞུ་རྒྱུ་བྱས། དེ་ཡིན་དུས་གང་ལ་སྒྲུབ་པ་ལ་ཡེ་ཤེས་ཉི་མ་ཟེར། ད་ཡེ་ཤེས་དེ་ཉི་མ་ལ་དཔེ་བཞག་ལ། ཡེ་ཤེས་ཟེར་མཁན་དེ་ད་ཡེ་ཤེས་དེ་ཡེ་ནས་གནས་པའི་ཤེས་པ་ཟེར་ལ་རེད། དེ་ཡེ་ནས་གནས་པའི་ཤེས་པའི་གི་མཚན་ཉིད་དེ་ག་འདྲ་རེད་ཟེར་བ་ཅིན་སྤྲོས་པ་ཐམས་ཅད་དང་བྲལ་བ། གཟུང་འཛིན་གྱི་སྤྲོས་པ་ཐམས་ཅད་དང་བྲལ་བསྡད་པའི་གི་རང་བཞིན་ཡེ་ཤེས་རེད། དེ་ཡིན་དུས་ཡེ་ཤེས་ཟེར་དེ་མ་རྨོངས་པ། ཨོ་ཡ། དེ་རེད། ད་ཡེ་ཤེས་ལ་ཡང་ད་མཚན་ཉིད་དེ་བཤད་མཁན་ལ་དཔེ་མང་པོ་བཤད་རྒྱུ་ཡོད་རེད། ཡིད་ལ་མི་བྱེད་ཡང་དག་སྟེ། ཉེ་བར་ཞི་དང་ཉེ་བར་མངོན་རྟགས་འཛིན་པ་བྲལ་བ་སྤང་བ་རང་གི་མཚན་ཉིད་དོ་ཟེར། ད་དེ་འདྲ་ཆོས་ཉིད་རྣམ་འབྱེད་ནང་ལ་ཡེ་ཤེས་ཀྱི་མཚན་ཉིད་མང་པོ་གསུངས་བཞག་རེད། ད་དེ་ནང་བཞིན་བྱེད་ཀྱི་ང་རང་ཚོ་ཡོན་ཏན་མཛོད་ན་སེམས་དང་ཡེ་ཤེས་ཀྱི་དབྱེ་འབྱེད་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད། ད་དེ་ཚོ་ཐམས་ཅད་དེ་ང་ཚོ་འདིར་དུས་ཚོད་ཀྱིས་འདང་གི་མ་རེད་ལ། ད་དེ་གི་དགོས་པ་ཟེར་ཆེ་བོ་ཆུ་དུས་ཚོད་མེད་དུས་གང་ཞེ་བོ་བཤད་ན་ཡང་ཚར་ས་ཡང་མ་རེད། དེ་ཡིན་དུས་གྲུབ་པ་ཡེ་ཤེས་ཉི་མ། ད་ཡེ་ཤེས་ཟེར་མཁན་དེ་ཉི་མ་ནང་བཞིན་རེད། ཉི་མ་དེ་འོང་ན་ཕྱོགས་བཞི་མཚམས་བརྒྱད་ཐམས་ཅད་ཀྱི་དེ་མུན་པ་ཐམས་ཅད་སེལ་འགྲོ་གི་རེད། རང་གི་དེ་ནས་ཡེ་ཤེས་ཀྱི་ཉི་མ་དེ་ཡར་ཤར་སོང་ན་རང་གི་དེ་ནས་ཆགས་སོགས་ཉོན་མོངས་པའི་གི་རྨོངས་པ་ཐམས་ཅད་ཡང་སེལ་འགྲོ་གི་རེད། རང་གི་དེ་ནས་བདག་འཛིན། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན། ད་ཁམས་གསུམ་འཁོར་བའི་གི་རྩ་བ་དེ་བདག་འཛིན་རེད། བདག་འཛིན་གཅོད་པར་བྱེད་པ་ལ་ཡེ་ཤེས་ཀྱི་དེ་རྣམ་པ་དེ་ཡར་སད་དགོས་པ་རེད། དེ་ཡིན་དུས་གང་ལ་སྒྲུབ་པ་ཡེ་ཤེས་ཉི་མ་བཞུགས་སོ་ཟེར། དེ་ནས་ད་བཞུགས་སོ་ཟེར་དེ་ནང་བཞིན་བརྗོད་བྱ་དེ་ཡོད་ཟེར། ཡ། ད་འདིར་ད་ཡིག་གཅིག་ད་ཡིག་གཉིས། ད་ཡིག་གསུམ། ད་ཡིག་བཞི། ད་ཡིག་ལྔ། ད་ཡིག་དྲུག་ཟེར། ད་ད་ཡིག་དྲུག་འདུག་ཨ་ཡ། ད་ད་ཡིག་ཚོ་ཅིག་དེ་ལ་འདོན་བསྡད་རྒྱུ་མ་གཏོགས་སྐད་ཆ་ད་དངོས་གནས་འདི་ཅིག་གཏེར་ཆེན་གྱི་གཏེར་ཚོ་འདི་ད་ཡིག་ཚོ་བཏགས་ཏེ་ད་ང་རང་ཚོ་ཆ་ཚང་དེ་གཏེར་ཆེན་དཔའ་བོ་ཟེར་ད་ཁྱད་མཚར་པོ་འདྲ་བོ་ཅིག་ད་ང་ཚོ་རྟགས་འདི་འདྲ་ཅིག་ཐང་ཅིག་གང་དེ་ད་ཐམས་ཅད་དཔའ་བོ་གི་ཆོས་སྐུ་ཐམས་ཅད་ནི་མ་དཔའ་བོ་གི་དེ་འདྲ་ཡིན་ས་རེད། དེ་ཡིན་དུས་གང་ད་ན་མོ་གུ་རུ་ཟེར། ན་མོ་གུ་རུ་པདྨ་ཀ་ར་ཡེ་ཟེར། ན་མོ་ནི་ཕྱག་འཚལ་ལོ། གུ་རུ་ནི་བླ་མ་རེད། པདྨ་ཀ་ར་ནི་གུ་རུ་རིན་པོ་ཆེ་རེད། ཡེ་ཟེར་ནི་འཕྲད་རེད། ནི་གུ་རུ་རིན་པོ་ཆེ་ལ་ཕྱག་འཚལ་ལོ་ཟེར། མ་གཅིག་ཁྲོས་མ་ནག་མོ་ཡི། སྒྲུབ་པ་ཡེ་ཤེས་ཉི་མ་འདི། ཉམས་སུ་ལེན་པའི་རིམ་པ་ལ། དཀྱིལ་འཁོར་བཀོད་ལེགས་ཟླ་གམ་སྟེང་ཟེར། ད་འདི་ཚོ་མི་དགོས་མི་འདུག་དེ་ཡིན་དུས་གང་ད་ཡེ་ཤེས་ཉི་མ་ཡག་ཆགས། ཉམས་སུ་ལེན་པའི་རིམ་པ་ལ་ད་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་པའི་རིམ་པ་ལ་དཀྱིལ་འཁོར་བཀོད་ལེགས་ཟླ་གམ་སྟེང་ཟེར། དཀྱིལ་འཁོར་བཀོད་ལེགས་པ་ད་ད་ལྟ་ང་རང་ཚོ་དཀྱིལ་འཁོར་འདུག་བ། ད་དེ་ནང་བཞིན་རེད། དེ་ནང་བཞིན་གྱི་ཟླ་གམ་སྟེང་ཟེར། མེ་ཏོག་ཚོམ་བུ་མ་འདྲེས་བཀོད་ཟེར། ད་ལྷ་གྲངས་ནང་བཞིན་གྱི་ལྷ་གཙོ་འཁོར་18ཡིན་ན་གཙོ་འཁོར་18། གཙོ་འཁོར་ལྔ་ཡིན་ན་གཙོ་འཁོར་ལྔ། དེ་ནས་གཙོ་འཁོར་13ཡིན་ན་གཙོ་འཁོར་13། དེ་གཙོ་འཁོར་18ཡིན་ན་ད་གཙོ་འཁོར་ལྔ་ཟེར་དུས་གང་ལ་ཁྲོས་མ་རིགས་ལྔ་དེ་ལ་གཙོ་འཁོར་ལྔ་ཟེར། དེའི་ཐད་ལ་ལས་བཞི་ཐམས་ཅད་དེ་བརྩིས་ན་དེ་གཙོ་འཁོར་དགུ་པ་རེད་འགྲོ་རེད། དེའི་སྟེང་ལ་དེ་ནས་ཁྲག་འཐུང་ང་བཞི་བརྒྱབ་ན་གཙོ་འཁོར་13རེད་འགྲོ་རེད། དེའི་སྟེང་ལ་དྲེགས་པ་སྡེ་ལྔ་དེ་བཞག་ཡིན་ན་དེ་གཙོ་འཁོར་18རེད་འགྲོ་རེད། 13གང་ལ་ལྔ་བཞག་ན་གཙོ་འཁོར་18རེད་བ། འོ་ད་དེ་ཟེར་རེད། ལྷ་གྲངས་ནང་བཞིན་གྱི་མེ་ཏོག་ཚོམ་བུ་མ་འདྲེས་བཀོད་ཟེར་ལབ་རེད། འབྱོར་ཚོགས་འདོད་ཡོན་སྣ་ཚོགས་བཤམས་ཟེར། ད་མཆོད་པ་ཕྱི་མཆོད་ནང་མཆོད་གསང་མཆོད་ཟེར། ད་ཕྱི་མཆོད་ཟེར་དུས་གང་ལ་ང་རང་ཚོ་ཡིན་ན་དེ་ནས་འདི་རེད། ད་ཅིག་ང་རང་ཚོ་ཡིན་ན་མཆོད་པ་སྣ་ལྔ་ལ་སོགས་པའི་མཆོད་ཡོན་ཆབ་གསང་མེ་ཏོག་བདུག་སྤོས་སྣག་ཚོན་དྲི་ཆབ་ལ་སོགས་པ་རེད། ནང་མཆོད་ཟེར་དུས་གང་ལ་དེ་སྨན་དང་སྨན་རཀ་རེད། གསང་མཆོད་ཟེར་དུས་གང་ལ་ད་གསང་མཆོད་དེ་ལ་མང་པོ་ཞིག་ཡོད་རེད། སྒྱུ་འཕྲུལ་གྱི་མཆོད་པ་ཡང་རེད། དེ་ཁོ་ན་ཉིད་ཀྱི་མཆོད་པ་ཡང་རེད། དེའི་ལྟེ་བའི་གི་འབྱོར་ཚོགས་ཟེར་ལབ། ད་དེ་ཡང་གང་མང་མང་གང་ཡག་ཡག་གང་གཙང་གཙང་ང་རང་ཚོ་མཆོད་པ་ཚོགས་ཀྱི་ཕུལ་བ་ཡིན་ན་ཡང་དེ་ནས་མཆོད་པ་གང་མང་མང་ཅིག་གང་ཡག་ཡག་ཅིག་གང་གཙང་གཙང་ཅིག་བཀོད་དགོས་རེད། དེ་ཡིན་དུས་གང་ལ་དེ་ལྟ་བུ་གི་མཆོད་པ་ཕུལ་བ་ཡིན་ན་དེ་མཆོད་པ་དེ་བསམ་གྱིས་མི་ཁྱབ་པ་གི་ཡག་པོ་རེད། ད་དེ་དང་ད་ཚོགས་མཆོད་ལ་སོགས་པ་མཆོད་འབུལ་གྱི་རིགས་ཟེར་ཏེ་བཤམས་ཟེར་ལ། ད་དེ་ཚོ་མ་དབང་ཤེས་རེད། སྒྲུབ་གནས་ཤིན་ཏུ་དབེན་པའི་ཚལ་ལ། ད་སྒྲུབ་གནས་ཤིན་ཏུ་དབེན་པའི་ཚལ་དགོས་རེད་ཟེར། སྒྲུབ་པའི་གི་གནས་ཤིན་ཏུ་དབེན་པའི་ཚལ། ད་མིའི་སྐད་མེད་པ་བྱ་དང་བྱིའུ་གི་དེ་ནས་རི་བྲག་མ་གཏོགས་ཀྱི་དེ་ནས་མིའི་ཀུ་ཅོ་དང་དེ་འདྲ་གི་སྒྲ་ཡི་གི་ཀླག་ཅོར་ལ་སོགས་པ་དེ་ལྟ་བུའི་མེད་ས། སྒྲུབ་གནས་དེ། དེ་ཡང་དེ་ནས་བྱུང་གསུམ་བྱུང་ན་གུ་རུ་རིན་པོ་ཆེ་གི་གནས་ལ་སོགས་པ་དང་སྐྱེས་ཆེན་དམ་པའི་གི་གནས་དེ་འདྲ། དེ་ནས་སྔོན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་ཞབས་བཅགས་ས་དེ་འདྲ་གནས་ཆེན་བཞི་ལྟ་བུ་དང་། གུ་རུ་རིན་པོ་ཆེ་གི་དེ་ནས་གི་གནས་དང་། ཨོ་ད་དེ་འདྲ་གི་དེ་རྒྱ་གར་གྲུབ་ཆེན་80ལ་སོགས་པའི་གི་གནས་ཕུན་སུམ་ཚོགས་པ་ཅིག་ལ་ཆོས་སྒྲུབ་པ་ཉམས་སུ་ལེན་གི་ཡིན་ན། བར་ཆད་མེད་པ་དང་བྱིན་རླབས་མྱུར་དུ་འཇུག་པའི་དགོས་པ་ཡང་ཡོད་རེད། ད་ད་ལྟ་ང་རང་ཚོ་བོད་པ་མི་ཐམས་ཅད་ཅིག་གནས་སྐོར་ལ་འགྲོ་གི་ཡིན་ཟེར་མཁན་མང་པོ་ཟེར་བ་རེད། དེ་གནས་སྐོར་ལ་འགྲོ་བའི་དགོས་པ་དེ་ཡང་དེ་དེ་ལྟ་བུ་རེད། དེ་ཡིན་དུས་གང་སྒྲུབ་གནས་ཤིན་ཏུ་དབེན་པའི་ཟེར། དབེན་པའི་ཚལ་ཟེར། ད་དབེན་པའི་ཚལ་ཟེར་ནགས་ཚལ་ཟེར། དེ་ཡིན་དུས་སྒྲུབ་གནས་ཤིན་ཏུ་དབེན་པའི་ཚལ་ཟེར། ད་ང་རང་ཚོ་ཅིག་ཁྲོས་མ་གི་སྒྲུབ་མཁན་ཚོ་བྱུང་གསུམ་བྱུང་ན་རི་ཁྲོད་ལ་འགྲོ་བ་རེད། ལྷག་པར་དུ་ཡང་གཅོད་བཏང་དུས་གང་ལ་རི་ཁྲོད་ལ་འགྲོ་བ། ད་རི་ཁྲོད་ལྟ་བུ་ཅིག་ལ་དེ་ནས་འདི་རུ་དྲི་རུ་སྤྲོ། ཆོས་སོང་ན་དཔེ་མེད་ཀྱི་བྱེད་རབས་བྱེད་མོ། ད་རྒྱ་ས་ང་ཨ་ཏྲ་འོ་འདྲེ་ག་རི་འགྲོ་ས་དེ་ནས་གསང་སྔགས་སང་ཉིན་ཀ་ར་ཕྱོགས་བཞི་མཚམས་བརྒྱད་ནས་ཀ་ར་པ་ང་རང་ཚོ་ཟིང་ལོག་སྨྱོན་པ་ཟིང་ལོག་ས་འདྲ་བོ་ཅིག་ལ་གཅོད་བཏང་གི་ཡིན་ན་ཡང་། ད་ཅིག་ད་ཐབས་ཤེས་བ་མ་ལ་ད་ང་རང་ཚོ་ཐབས་ཤེས་མེད། དེ་འདྲ་མ་བྱེད་བམ་ཆོས་ཅིག་སུ་ལ་ཡིན་ན་ཐབས་ཤེས་མེད་མཁན་འདྲ་བོ་ཆགས་དུས་གང་ལ་མ་བྱེད་རང་བྱེད་རེད་མ་གཏོགས། ད་ལྷག་པར་དུ་ཡང་དེ་ནས་ཆོས་གང་སྒྲུབ་ན་ཡང་དབེན་པ་ལ་གནས་དགོས་རྒྱུ་དེ་གལ་ཆེན་པོ་རེད། གང་དང་གང་ལ་ཡིན་ན་ཡང་ཞི་གནས་བསྟེན་དགོས་རེད། ཞི་གནས་དེ་དབེན་པ་ལ་མ་གཏོགས་པའི་དེ་ནས་ཅིག་ཟང་ངེ་ཟིང་ངེ་ལ་འོང་གི་མེད་རེད། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཐོག་མར་ཞི་གནས་རྩ་ཆེར་བསྟེན་ཡང་། འཇིག་རྟེན་ཆགས་པ་མེད་པའི་དངོས་གནས་གྲུབ་ལགས་རེད། དེ་ཡིན་དུས་གང་འཇིག་རྟེན་ཆགས་པ་མེད་པའི་དངོས་གནས་གྲུབ་ཟེར། ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་སྒྲུབ་པར་བྱ་བ་ལ་ཞི་གནས་དེ་རྒྱུད་ལ་སྐྱེ་དགོས་རེད། ཞི་གནས་སྐྱེ་བར་བྱ་བ་ལ་དབེན་པ་ཅིག་ལ་མ་བསྟེན་ན་ཞི་གནས་དེ་ཐོབ་རྒྱུ་དཀའ་ལས་ཁག་པོ་རེད་འདོད། ལྷ་ཅིག་སྒོམ་མཁན་ཡིན་ན་ཡང་དེ་ནས་དངོས་གནས་དབེན་པའི་གནས་སུ་དེ་ནས་ང་རང་ཚོ་སྒོམ་མཁན་ཡིན་ན། དེ་གི་ཟིག་ཅིག་གི་དེ་ལྷ་དེ་ས་ལམ་ལ་འགྲོ་རྒྱུ་དེ་ཡག་ག་ཡོད་རེད། དེ་ཡིན་དུས་གང་ལ་གང་དང་གང་ལ་ཡང་དེ་ནི་ང་རང་ཚོ་གདམས་ངག་གང་དང་གང་སྔར་གྱི་གདམས་ངག་གང་དང་གང་ལ་བལྟ་གི་ཡོད་ན་དབེན་པའི་རི་ཁྲོད་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་ཤག་དབེན་པའི་གི་ཡོན་ཏན་བསམ་གྱིས་མི་ཁྱབ་པ་གསུངས་ཤག་རེད། དཔལ་སྤྲུལ་རིན་པོ་ཆེ་གིས་ཀུན་བཟང་བླ་མའི་ཞལ་ལུང་ན་ང་རི་ཁྲོད་ལ་འགྲོ་གི་ཡིན་ཟེར་ནས་གོམ་པ་བདུན་གྱི་ཀུན་སློང་བྱས་ནས་འགྲོ་གི་ཡིན་ན། བསྐལ་པ་གང་ལ་ཁྲི་གཅིག་གི་ཚོགས་རྫོགས་སོང་ཡང་གཅིག་རྫོགས་པའི་གསུངས་པ་བསམ་གྱིས་མི་ཁྱབ་པ་ཅིག་རི་ཁྲོད་ལ་འགྲོ་གི་ཡིན་ཟེར་ནས་གོམ་པ་བདུན་གྱི་ཁུར་བུ་ཁུར་ནས་འགྲོ་གི་ཡིན་ན། ཨོ་ཡ། དེ་ནི་ཁུར་བུ་བསམ་གྱིས་མི་ཁྱབ་པའི་བསྐལ་པ་ཁྲི་གཅིག་གི་ཚོགས་རྫོགས་འགྲོ་ཟེར་དེ་འདྲས་གསུངས་ཀྱང་རི་ཁྲོད་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། འོ་ད་ཕན་ཡོན་ཡོད་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ཆོས་དེ་ལ་སྒྲུབ་པ་ཡིན་ན་ཆོས་སྒྲུབ་པ་ནང་བཞིན་གྱི་བྱིན་རླབས་ཆེ་བ་རེད། ང་རང་ཚོ་འོམ་ལོ་རོང་ཚོ་དང་འདི་ཚོ་ལ་བལྟས་ན་དཔེ་མི་གི་ཁོ་རང་ཡུལ་ནང་བསྡད་བསྡད་ན་ཡང་ཅིག་ཁར་པ་རི་ཁྲོད་ནང་བཞིན་རེད། ང་རང་ཚོ་ཏིལ་འདྲ་བོ་དང་ཨ་ཙི་འདྲ་བོ་དང་མཛངས་འདྲ་བོ་བསམ་བློ་བཏང་གི་ཡིན་ན་ཡང་དཔེ་མི་གི་དེ་ནས་ཕར་དབེན་པོ་རེད། དགུན་ཁ་ཚེ་ཧ་ལམ་མི་མང་ན་མི་20་30་དང་ཐུག་ས་ཡོད་མ་རེད། རེད་དེ་ད་རུང་དེ་ལས་ལྷག་གི་ཡང་རི་ཁྲོད་ལ་ཡ་མཚམས་ཁང་ཟེར་ཡ་མཚམས་ཁང་ནང་ཚོ་འགྲོ་བ་རེད། དེ་ཚོ་ཐམས་ཅད་ཡང་དངོས་གནས་རེད། མི་ཚོ་ང་ནང་སྡོད་ན་འགྲིག་གི་རེད། ད་ཚེ་རི་ཁྲོད་འགྲོ་ན་ད་ཁྱེད་རང་རི་ཁྲོད་འགྲོ་ན་དགེ་བ་ཆེ་རེད་ཟེར་ལབ་དགོས་པ་རེད། དེ་ངས་ལབ་རྒྱུ་ཟེར་ཅང་མ་རེད། ཀུན་བཟང་བླ་མའི་ཞལ་ལུང་དང་དེ་ནས་ད་ང་རང་ཚོ་ག་ས་ག་ལ་གདམས་ངག་སོགས་གནང་བ་ལྟ་དང་ཡང་དེ་རི་ཁྲོད་ཀྱི་ཕན་ཡོན་ག་འདྲས་སོང་དུ་དྭགས་པོ་ཐར་རྒྱན་ནང་ལ་སོང་། དགོངས་འགྲེལ་ནང་ལ་ག་འདྲས་གསུངས་བཞག་འདུག་དེ་ནང་བཞིན་གྱི་ང་རང་ཚོ་གི་འདི་ནང་ལ་གང་འདྲས་གསུངས་བཞག་འདུག་ཨོ་ཡ། དེ་ནས་གང་ཟེར་རྗེ་ཡི་ལམ་རིམ་ཆེན་པོ་ནང་ལ་ག་འདྲས་གསུངས་བཞག་འདུག་དཀོན་པའི་གི་ཕ་ཡིན་ཟེར་བསམ་གྱིས་མི་ཁྱབ་པ་བྱུང་། དེ་དེ་ཡིན་དུས་གང་དེ་ལ་དེ་ནས་ཉམས་སུ་ལེན་མཁན་ཡིན་ན་ཅིག་དངོས་གནས་ཀྱི་མ་ཎི་འབྲུ་གཅིག་བཏོན་མཁན་ཡིན་ན་ཡང་ཕན་ཡོན་ཆེན་པོ། ཐུན་གཅིག་གི་བར་དུ་མ་ན་མ་བྱས་ན་ཡང་དེ་ནས་ག་རེ་བྱིན་རླབས་ཀྱི་འགྱུར་བ་ཡག་པོ་ཡོང་། དེ་འགྱུར་བ་ཡག་པོ་ཟེར་ན་གང་ཟེར་ཡིན་ན་ཟེར་ན། དཔེར་ན་ང་རང་ད་ནང་ལ་ཆུ་རགས་ཡོད་མ་རེད་བ། ང་རང་ཚོ་ལུང་པ་ལ་ཆུ་རགས་ཡོད། ཆུ་རགས་ཟེར་ན་རྩམ་པ་འཐག་པ་ཆུ་རགས་འདུག་བ། ཆུ་རགས་ནང་ལ་བ་ཅིག་ཡོད་རེད། བ་ནང་ལ་ཆུ་བླུགས། ཆུ་དེ་མ་གི་འཁོར་ལོ་འདུག་འཁོར་ལོ་འདུག་བ། དེ་ཡ་གི་ཕུར་པ་དེ་འཁོར་རེད། དེ་ཡ་གི་ལག་འཁོར་དེ་འཁོར་ཐུབ་ཀྱི་རེད་བ། དང་པོ་ཆུ་ནང་ལ་ཡོད་མཁན་ཆུ་དེ་ཕུར་པ་དེ་གང་ཟེར་ཆུ་གི་དེ་ནས་བ་ནང་ལ་མ་བླུགས་ཟེར་མ་དེ་དེར་བཏང་བཞག་ན་ཁོ་འཁོར་ཐུབ་ཀྱི་མ་རེད་བ། ཆུ་ཐམས་ཅད་དེ་ཚུར་བསྒྲིལ་ནས་བ་ནང་བླུགས། བ་དེ་གཟར་པོ་ཅིག་གཏན་མ་རེད། དེ་མ་གི་ཕུར་པ་ལ་འཁོར། ཕུར་པ་དེ་སྐོར་ར་ཁོང་ཚོས་དཔེ་རྡོ་ཆེན་པོ་འདི་ག་ཟེར་སྐོར་རྒྱག་དང་། དཔེ་དེ་ནང་བཞིན་བྱེད་མཁན་སེམས་དེ་ཡག་པོ་ཅིག་མ་འགྲིམ་ན་བྱིན་རླབས་ཀྱི་འཇུག་ཐབས་རྩ་ནས་ཡོད་མ་རེད། དེ་ཡིན་དུས་སེམས་ཡག་པོ་འགྲིམ་པར་བྱེད་པ་ལ་རྣམ་རྟོག་ཐམས་ཅད་ཇེ་ཉུང་དུ་འགྲོ་དགོས་པ་རེད། རྣམ་རྟོག་ཇེ་ཉུང་འགྲོ་བར་བྱེད་པ་ལ་ཡུལ་དབེན་པ་ལ་བསྟེན་དགོས་རེད་མ་གཏོགས་ཟང་ངེ་ཟིང་ངེ་ལ་བསྟེན་ནས་ང་ཚོ་རྣམ་ཤེས་དེ་དཔེ་ཁྱིམ་འཁྱམ་དེ་ནང་བཞིན་གྱི་རྟག་པར་འཁྱམ་དགོས་རེད་པ། ཁོ་ང་རང་ཚོ་རྣམ་ཤེས་རྩ་ནས་ནང་བསྡད་ཀྱི་མེད་རེད། དེ་ཡིན་དུས་གང་ལ་དེ་ནས་རི་ཁྲོད་ལ་བསྡད་དགོས། རྗེ་བཙུན་མི་ལ་རས་པ་སོགས་ཐམས་ཅད་ཡང་རི་ཁྲོད་ལ་སོང་ནས་དེ་ནས་གྲུབ་པ་བརྙེས་པ་རེད། དེ་ནང་བཞིན་རེད། དེ་ནང་བཞིན་ད་ཀུན་མཁྱེན་ཀློང་ཆེན་རབ་འབྱམས་བསམ་བློ་བཏང་ན་ཡང་དེ་ནས་དེ་ནང་བཞིན་རེད། གངས་རི་ཐོད་དཀར་ཟེར་མི་ཁྱི་གཅིག་ཀྱང་མེད་པའི་ས་ཆ་ལ་དེ་ནས་གྲུབ་པ་བརྒྱབ་ནས་དེ་ནས་མཛོད་བདུན་ལ་སོགས་པ་དང་ཉེར་བདུན་ལ་སོགས་པ་ཐམས་ཅད་དེ་བསྟན་བཅོས་བརྩམས་པ་དང་དེ་ནས་དེ་ལྟ་བུ་དེར་མཛད་པ་རེད། དེ་ཡིན་དུས་གང་ལྟར་ང་སྔར་རྒྱལ་བ་གོང་མ་རྣམས་ཀྱི་རྣམ་ཐར་ལ་ལྟ་བ་ཡིན་ན་རི་ཁྲོད་ལ་མ་སོང་བའི་གྲུབ་པ་ཐོབ་ཀྱི་དེ་ཕལ་ཆེར་གཅིག་ཀ་མེད་རེད་ཟེར་ན་ད་ཕལ་ཆེར་ཕལ་ཆེར་ཡིན་གྱི་རེད། རྒྱ་གར་གྱི་གྲུབ་ཆེན་80་སོགས་ད་མ་གཏོགས་རྒྱ་གར་གྲུབ་ཆེན་80་ཁ་ཤས་དེ་ནས་ཅིག་ཁོ་ལ་ས་བརྐོ། ཁ་ཤས་དེ་ནས་ཅིག་གི་ཞིང་ཁ། ཁ་ཤས་ཡང་ཆང་བཙོང་། ཁ་ཤས་ཡང་ཅིག་གི་ང་རང་ཇ་འཛིན། ཁ་ཤས་ཉ་འཛིན། དེ་གི་འདི་འདྲ་ཡང་འདི་འདྲ་ཁ་ཤས་ཁ་ཤས་མཐོང་རྒྱུ་ད་དེ་ཚོ་དམིགས་བསལ་རེད། སྤྱིར་བཏང་བ་ལ་དམིགས་ཀྱིས་བསྟན་བཅོས་ཀུན་ལ་དཔྱད་པ་ཡིན་ཟེར་མཁན་ན་དམིགས་བསལ་རེད་མ་གཏོགས་དེ་མ་ཡིན་པ་གི་ཅིག་དངོས་གནས་ཀྱི་དབེན་པའི་རི་ལ་གྲུབ་པའི་རྒྱལ་མཚན་མ་གཏོགས་གྲུབ་པ་ཐོབ་རྒྱུ་ཕལ་ཆེར་ཡོད་མ་རེད་བ། ད་དེ་འདྲ་བ་རེད། དེ་ཡིན་དུས་གང་ལ་ཟེར་སྒྲུབ་གནས་ཤིན་ཏུ་དབེན་པའི་སར། གྲོགས་མེད་རྣལ་འབྱོར་གཅིག་པུར་གནས་ལ། ད་མི་མང་པོ་ཆ་ལ་མ་བསྡད་ལ་རང་གཅིག་པུ་ནང་བཞིན་གྱི་བསྡད་དགོས་རེད་ལབ་རེད། གྲོགས་མེད་རྣལ་འབྱོར་གཅིག་པུར་གནས་ལབ་རེད། ཨོ་ཡ་དེ་ཡིན་དུས་གང་ལྟར་མི་དང་གཉིས་དང་གསུམ་ཡན་ཆོད་བྱུང་ན་ཨོ་ཡ་དེ་ནས་ག་རེ་བ་ར་དེ་ནས་འགྲིག་གི་མ་རེད་ལབ་རེད། དེ་ཡིན་དུས་གང་ལ་དེ་ཡིན་ད་དཔེར་ན་དེ་ནས་ག་རེ་ང་འདི་ནང་བཞིན་དགོས་རེད་ཟེར། ད་ཅེ་དཔེ་སྙན་པོ་བརྗོད་ད་ངེད་ཀྱི་དྲན་གྱི་མེད་དེ། གཞོན་ནུ་མ་ཡི་གི་ལག་གདུབ་གསུམ་ཡོད་ན། ཁྲོག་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 མང་པོ་ཟེར་གི་རེད་ལབ་རེད། དེ་ནས་ལག་གདུབ་གཅིག་དཔེ་བཞག་ན་དེ་ནས་ཁྲག་ཁྲག་ཟེར་ན་གཉིས་མ་ཐུག་གི་མ་རེད་ལབ་རེད། གཅིག་མ་གཏོགས་མེད་པ་རེད། དེ་གཅིག་ལ་ཐུག་རྒྱུ་མེད། དཔེ་མི་བདེ་བོ་ཆགས་སོང་། དེ་ཟེར་མཁན་ནང་བཞིན་གྱི་དབེན་པའི་རི་དེ་ལ་མཆེད་གྲོགས་གསུམ་ཡན་ཆད་ཡོད་ན་ལབ་རྒྱུ་མང་གི་མང་སེ་ཡོད་རེད་ལབ། གཉིས་ཡོད་མཁན་མཆེད་གྲོགས་གཉིས་ཡོད་ན་ཡང་ད་དེ་ལུགས་པ་བའི་གི་གཅིག་མ་གཅིག་ཐུན་དང་ཆོས་ལ་བར་ཆད་བྱེད་མཁན་ཟེར། གཅིག་མ་གཏོགས་རང་གཅིག་པ་མེད་ན་དེ་ནི་ཉིན་མཚན་ཁོར་ཡུག་ཁོ་རང་ཆོས་མ་ཆོས་ལ་བྲིས་རོགས་རེད་གསུངས་རེད། དེ་ཡིན་དུས་གང་ལ་དབེན་པའི་གི་མཆེད་གྲོགས་དེ་ཡང་ཇེ་ཉུང་ཇེ་ཉུང་ཡོད་ན་ཡག་གི་རེད་གསུངས་འདུག་དེ་ཡིན་དུས་སྒྲུབ་གནས་ཤིན་ཏུ་དབེན་པའི་གནས། གྲོགས་མེད་རྣལ་འབྱོར་གཅིག་པུར་གནས་ཟེར། རང་གཅིག་པུར་གནས་དེ་སྒྲུབ་པ་རྒྱག་པ་རེད་ཟེར་ལ། ད་སྒྲུབ་པ་རྒྱག་མཁན་དངོས་གནས་ཀྱི་ཁྲོ་མེད་ཀྱི་རྣལ་འབྱོར་བྱེད་མཁན་ཅིག་ཡིན་ན། གནས་དང་ས་ཡི་བདག་པོ་ལ་ཟེར། དཀར་གསུམ་གཏོར་མ་ཕུལ་ནས་ཟེར། དང་པོ་དེ་ནས་མཚམས་རུ་ལྡན་པའི་གནས་སྐབས་ན་དེ་དཀར་བགེགས་བཏང་དགོས་རེད། ཡ་དེ་ནས་དཀར་བགེགས་སྡེ་བརྒྱད་ལ་དེ་ནས་ང་རང་སྡེ་བརྒྱད་གསེར་སྐྱེམས་དེ་འདྲ་བཏང་། དེ་ནས་གཏོར་མ་དེ་འདྲ་ཕུལ། དེ་འདྲ་བྱེད་དགོས་རེད། ས་ཡི་བདག་པོ་ལ་སློང་དགོས་རེད་ལ། ས་ཡི་བདག་པོ་ལ་ཟེར། ད་རྒྱལ་པོ་འདྲ་བོ་ཡིན་ན་ང་ས་དེ་ལ་བསྡད་ཆོག་གི་ཆོག་མཆན་ཞུ་དགོས་རེད་གསུངས་རེད། རྐུན་མ་རྒྱག་རྒྱུ། དཀར་གསུམ་གཏོར་མ་ཕུལ་ནས་ཟེར། སྒྲུབ་པའི་གྲོགས་སུ་ཕྲིན་ལས་བཅོལ་ཟེར། ད་སྒྲུབ་པའི་གྲོགས་སུ་དཀར་ཕྱོགས་ཀྱི་གཞི་བདག་ཐམས་ཅད་ལ་ངས་འདི་རུ་དེ་ནས་སྒྲུབ་པ་རྒྱག་མཁན་ཁྱེད་ཚོ་ཐམས་ཅད་ཀྱིས་ང་ལ་དེ་ནས་ཁོ་ར་བར་གྲོགས་བྱེད་རོགས་གྱིས་ཟེར། བར་ཆད་མེད་པ་དང་མཐུན་རྐྱེན་འཛོམས་པའི་གི་གྲོགས་ལ་སོགས་པ་བྱེད་དགོས་རེད། བྱེད་རོགས་གྱིས་ཟེར་ནས་བཅོལ་ལོ་ཟེར་དུས་གང་ལ་ད་ལས་ལ་གང་། དང་པོ་སྐྱབས་འགྲོ་སེམས་བསྐྱེད་ལ་ཟེར། ད་སྐྱབས་འགྲོ་དང་སེམས་བསྐྱེད་ཟེར་ནས་རེད། ད་དེ་རེད། ད་ངས་འདི་མགོ་ནས་དཔེ་རྒྱས་པ་མང་པོ་བཤད་སོང་། ད་དེ་ཚོ་ཐམས་ཅད་བཤད་བསྡད་ཀྱི་ཡིན་ན་ང་ཚོ་ནིའུ་ཡོག་ཟླ་བ་གཅིག་བསྡད་རྒྱུ་གི་འཆར་གཞི་རེད། ང་ནི་ཟླ་བ་གཅིག་བསྡད་རྒྱུའི་འཆར་གཞི་མེད། དེ་རིང་དགོང་དག་ཆ་ཚང་ཆ་ལ་ཚིག་པ་དེ་བཤད་སྟངས་འདིར་ལྟ་དུས་ང་ནི་ཟླ་བ་གཅིག་བཤད་རྒྱུ་གི་འཆར་གཞི་ཞིག་བཤད་འགྲོ་འདུག་ཡ། ད་དང་པོ་སྐྱབས་འགྲོ་རེད། དེ་ཡིན་དུས་གང་ལྟར་སྐྱབས་འགྲོ་དང་སེམས་བསྐྱེད་ཟེར་མཁན་དེ་ཆོ་ག་ཆོས་ཐམས་ཅད་ཀྱི་རྩ་བ་དེ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ལ་ཐུག་བསྡད་པ་རེད། སྐྱབས་འགྲོ་དང་སེམས་བསྐྱེད་དེ་མེད་ན་ཆོས་ག་རེ་ཡིན་ན་ཡང་མདོ་དང་སྔགས་ཆོས་གང་ཡིན་ན་ཡང་དེ་ནས་ཡང་དག་པ་ཆགས་ཀྱི་མ་རེད། ལྷག་པར་དུ་ཡང་དེ་ནས་སེམས་བསྐྱེད་དེ་མེད་བསྡད་ན་འོ་དེ་ནས་ཆོས་དེ་རྣམ་དག་རྩ་བ་འགྲོ་ཐབས་ཡོད་མ་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་གསུངས་འདུག་བ། ཁྱད་པར་ཐེག་ཆེན་དགེ་བ་རླབས་པོ་ཆེ། སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད། སྦྱོར་ལ་བསྔོ་བ་ཡོངས་སུ་ཟིན་པ། ཐར་ལམ་བགྲོད་པའི་བྱེད་པ་རྣམ་གསུམ་ཡིན། དེ་ཡིན་དུས་གང་ལ་དངོས་གནས་ཀྱི་དེ་ནས་གང་ཐེག་པ་ཆེན་པོའི་གི་ཆོས་ལ་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། རྗེས་བསྔོ་བ་དམ་པ་གསུམ་གྱིས་རྩིས་ཟིན་པ་ཅིག་ཡིན་གཅིག་མིན་གཅིག་དགོས་པ་རེད་མ་གཏོགས་དེ་མ་བྱུང་ན་ཆོས་རྣམ་དག་དེ་རྩ་བ་ཉིད་འགྲུབ་ཐབས་རྩ་ནས་ཡོད་མ་རེད། ག་འདྲས་ཅིག་ཟབ་པོ་དང་རྫིག་པོ་ཅིག་སྒྲུབ་ཡིན་ན་ཡང་དེ་ཉན་ཐོས་ཀྱི་ལམ་དང་རང་སངས་རྒྱས་ཀྱི་ལམ་མ་གཏོགས་ཆགས་མཁན་ཡང་མ་རེད། སྐྱབས་འགྲོ་དེ་མེད་ན་ད་དེ་ནང་པ་སངས་རྒྱས་ཀྱི་ཆོས་ཡང་ཆགས་ཀྱི་མ་རེད། འོ་དེ་ཡིན་དུས་གང་སྐྱབས་འགྲོ་དེ་མེད་ན་ནང་པ་སངས་རྒྱས་ཀྱི་ཆོས་ཡང་ཆགས་ཀྱི་མ་རེད། སེམས་བསྐྱེད་དེ་མེད་ན་ཐེག་པ་ཆེན་པོའི་ཆོས་ཡང་ཆགས་ཀྱི་མ་རེད། སེམས་བསྐྱེད་དེ་མེད་ན་དེ་ཐེག་པ་ཆེན་པོ་གི་ཆོས་དེ་ཕར་ཞོག་ཞོག་དེ་དེ་ནི་ག་རེ་བར་ཨོ་ཡ་དེ་ནི་ག་རེ་གསང་སྔགས་རྫོགས་པ་ཆེན་པོ་ཡིན་ཟེར་ག་བྱས་ན་ཡང་ནང་པ་སངས་རྒྱས་ཀྱི་ནང་ན་ཆོས་སུ་རྫོགས་པ་ཆེན་པོ་ཟེར་བ་ཐེག་པ་ནང་རྫོགས་པ་ཆེན་པོ་རྫོགས་པ་ཆེན་པོའི་ཆོས་ཡང་ཨོ་ཡ་སེམས་བསྐྱེད་རྣམ་པར་དག་པའི་མ་ཟིན་ན་རྫོགས་པ་ཆེན་པོའི་ཆོས་ཀྱང་དེ་ནི་གོ་མི་ཆོད་ཆགས་འགྲོ། ད་དང་པོ་སྐྱབས་སུ་འགྲོ་བ་རེད། ཕཊ་ལབ་རེད། ད་འདི་ཕཊ་ཟེར་མཁན་དེ་རྒྱ་གར་སྐད་ཆ་ལ་བཤད་ན་ཕཊ་ཟེར་ཟེར། ཕཊ་ཟེར་ན་གཤགས་པའི་དོན་རེད་བ། ཨོ་ཡ། དེ་ནས་ཕ། འདུལ་བྱེད་ཐབས་ཀྱི་ཡི་གེ་ཕ་ཟེར། གཏོར་བྱེད་ཤེས་རབ་ཀྱི་ཡི་གེ་ཊ་ཟེར། ཐབས་ཤེས་གཉིས་ཀྱི་ཡི་གེ་གཉིས་དེ་ལ་ཕཊ་ཟེར་ལབ་རེད་ཟེར། ཕཊ་ཟེར་རྒྱུ་དེ་དེ་རེད། དེ་ཡིན་དུས་གང་ལྟར་ང་རང་གཟུང་འཛིན་གྱི་རྟོག་པ་ཐམས་ཅད་རྣམ་པར་བཤིག་དགོས། ད་ང་ཚོ་གཟུང་འཛིན་གྱི་རྟོག་པ་ནང་བཅིངས་འཐུམས་བསྡད་ཡོད་རེད་བ། ད་དེ་ཐམས་ཅད་བཤིག་དགོས་ན་ཕཊ་ཟེར་ལབ་རེད། ཡ། ད་དེ་གཟུང་འཛིན་གྱི་རྟོག་པ་ཐམས་ཅད་དེ་མར་བཤིག་དེ་ཡིན་དུས་གང་ལ། གཞི་སྣང་ལྷུན་གྲུབ་རྫོགས་པ་ཆེ་བའི་འཁྲུལ་འཁོར་ཞིག་ཕྱིར་སྐྱབས་སུ་མཆི་ཟེར། གཞི་སྣང་ལྷུན་གྲུབ་རྫོགས་པ་ཆེ་ཟེར། མ་གཅིག་ཁྲོས་མ་ནག་མོ་ཟེར་མཁན་དེ་རང་གི་མདུན་དུ་གསལ་ནས། ངོ་བོ་རང་གི་རྣམ་པ། ངོ་བོ་རང་གི་རྩ་བའི་བླ་མ་ཡིན། རྣམ་པ་མ་གཅིག་ཁྲོས་མ་ནག་མོ། ད་ལྟ་ཁྱོད་ཚོ་ཞལ་དང་ཕྱག་དང་མ་གི་དབང་ཤེས་འོང་དེ་ནི་རང་གི་མདུན་ལ་བཞུགས་ཏེ་ཡོད་བསམ་པ། དེའི་ཐོག་ལ་ཆོས་སྐུ་ལོངས་སྐུ་རྡོ་རྗེ་ཕག་མོ། དེའི་ཐོག་ལ་ཆོས་སྐུ་ཀུན་ཏུ་བཟང་མོ། མཐའ་ལ་དེ་ནི་གཙོ་འཁོར་18ལ་སོགས་པའི་རང་བཞིན་རང་གི་མདུན་ལ་བཞུགས་ཏེ་ཡོད་བསམ་པ་དེ་ལ་གཞི་སྣང་ལྷུན་གྲུབ་རྫོགས་པ་ཆེར།